ཨ་ནི་ཐོག་མ་དེ་ལ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་ཚོགས་ཐེངས་གསུམ་པ་དེ་དགེ་བཤེས་སྨོན་ལམ་ལགས་ཀྱི་སྨོན་ལམ་ཚིག་མཛོད་ཆེན་པོ་དང་འབྲེལ་བའི་ཁ་སང་གི་ལྷག་འཕྲོ་དེ་མར་ཞུ་གི་རེད། ཨ་ནི་རྒན་ལགས་ལ་ཨ་ནི་ཆུ་ཚོད་11་དང་སྐར་མ་40་ནས་12་དང་སྐར་མ་40་བར་དུ་ཆུ་ཚོད་1་གི་རིང་ལ་གཏམ་བཤད་གནང་ཡ་བྱེད། ཨ་ནི་དེ་ནས་12་དང་40་ནས་དང་པོ་དང་སྐར་མ་10་བར་དུ་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཡིན། དྲི་བ་དྲིས་ལན་བྱས་ཏེ་དྲི་བ་བཏང་དུས་དྲི་བ་ཐུང་ཐུང་རེ་རེ་བཏང་རོགས་གནང་། གཅིག་མ་གཞི་ཐོབ་ཐང་ཆོད་ནི་མེད། དྲི་བ་གཉིས་བཏང་སོང་ན་ཡང་ལྟ་མཁན་མང་པོ་ཡོད་ན་གཞན་པ་གིས་དེ་ཡང་བཏང་ཡ་རག་གི་མ་རེད་བ། བྱས་ཙང་དེ་བྱེད་རོགས་བྱེད། ཡང་མཐའ་མ་དུ་བ་དྲི་བ་གཅིག་བཏང་བསྡད་དུས་སྐབས་སུ་ལན་དེ་མ་ཕུལ་མ་བཅུག་ན་འགྲིག་གི་མ་རེད། ཨ་ནི་ཡང་དུས་ཚོད་མང་པོ་ཞིག་ཟ་འགྲོ་གི་འདུག་བྱས་ཙང་དྲི་བ་གཅིག་གཅིག་བཏང་རོགས་གནང་། ཨ་ནི་དེ་རིང་ད་ཁ་སང་ངས་རོབ་རོབ་བྱས་མདོར་བསྡུས་ཅིག་ཤོད་རེད་བ་ཁོ། ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། གཅིག་གཅིག་གཉིས་གཉིས་བྱས་ནས་དཔེ་གསལ་བོ་ཞིག་ཤོད་དགོས་ན་ནི་ཕལ་ཆེར་བདུན་ཕྲག་གཅིག་ཞུ་ནས་ཤོད་འདུག་དེ་གང་ཟེར་ན་ཤོག་གུ་དེ་དེའི་སྒང་ལ་ང་ཚོས་མདོར་བསྡུས་བྲིས་བཞག་པ་ཁོ་རང་དཔེ་ཧ་ལམ་ཤོག་གུ་100་ལྷག་ཅིག་ཡོད་རེད། ཁོ་ཆ་ཚང་ངོ་སྤྲོད་བྱས་པ་ལ་དེ་ཁག་པོ་ཡིན་ནའི་ད་དེའི་ནང་ནས་ངས་དེ་ནས་རྣམ་པ་ཚོ་ཆེ་ཕྲ་བ་གཅིག་རྣམ་པ་ཚོ་ངོ་སྤྲོད་དེ་ཞུས་པ་ཡིན་ན་དེ། ཐུགས་ཕན་གསོས་ཡ་མེད་འགྲོ་དྲན་སོང་། ད་འདི་ཡང་ཚིག་མཛོད་གཅིག་པོ་མ་རེད། འགྲེལ་བཤད་རྒྱབ་སྟངས་སྒང་ནས་རེད་བ། གཙོ་བོ་ངས་འདི་སྒང་ནས་འགྲེལ་བཤད་ཅིག་རྒྱབ། འདི་ནི་དུས་ཚོད་འཁྱོངས་པ་ཡིན་ན། ཨ་ནི་བརྡ་སྤྲོད་ཀྱི་དབྱེ་བ་སྒང་ནས་མིང་ཟེར་དེ་མིང་ཚིག་ཟེར་དེ་གཅིག་པུ་སྒང་ནས་ང་ཚོས་འགྲེལ་བཤད་འགྲོ། ད་དེ་གཅིག་པོ་ལས་དགའ་རོགས་ཅིག་དགོས་འགྲོ་གི་རེད། དེ་གཅིག་གཙོ་བོ་དེ་འགྲེལ་བཤད་རྒྱབ་སྟངས་དེ། དཔེར་ན་ང་ཚོའི་ཚིག་མཛོད་དེ་ལ་འགྲེལ་བཤད་ག་འདྲས་ཅིག་རྒྱབ་དགོས་ཀྱི་རེད་ཟེར་ན་ཁོ་རྒྱབ་སྟངས་ཀྱི་ཚད་གཞི་ཅིག་བཟོས་ཡོད་རེད་བ་ཁོ། ད་འདི་ཡིན་གཅིག་མིན་ཚིག་མཛོད་གཅིག་པུ་དོན་དག་མ་རེད། ཁོ་ག་རེ་ནས་ཁོ་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ཁོ། དེ་བྱེད་དུས་ཨོ་ད་འདི་སྨོན་ལམ་ཚིག་མཛོད་ཆེན་མོ་གི་རྩོམ་སྒྲིག་གནང་མཁན་དེ་རྗེས་ལ་ང་ཚོས་ཀྱི་ལམ་སྟོན་ཟེར་ནས་མི་འདུག་སྒྲིག་གཞི་ཟེར་ནས་མི་འདུག་ག་འདྲས་བཟོས་བཞག་རེད་བ། འགྲེལ་བཤད་རྒྱབ་སྟངས་དེ། འགྲེལ་བཤད་དེ་ག་འདྲས་ག་འདྲས་རྒྱབ་དགོས་རེད། ད་འདི་ཚིག་མཛོད་ཀྱི་ནང་ལོགས་ལ་ཡ་ནི་ཐ་སྙད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རིག་ཚན་འདྲ་མི་འདྲ་གི་ཁོ་འབྲེལ་བ་ཡོད་བསྡད་མཁན་མང་པོ་ཞིག་ཆགས་དགོས་ཀྱི་ཡོད་དུས་ད་ང་ཚོས་ག་འདྲས་ཞིག་གཏན་འབེབས་བཟོས་ཡོད་མེད་རེད་བ། ཡིན་ནའི་སྨོན་ལམ་ཚིག་མཛོད་ཀྱི་ནང་ལོགས་ཡོད་བསྡད་པའི་ཐ་སྙད་ཡོངས་རྫོགས་ལ་འགྲེལ་བཤད་དེ་ཚང་གི་ཡོད་རེད་པ་ཟེར་ན་དེ་ཡོད་མེད་ཅི་རིགས་རེད། ཡིན་ན་ཡང་ང་ཚོས་ཀྱི་ཕར་ཁྲིམས་དང་མ་སོང་ལམ་སྟོན་རེ་བྱེད་སྟངས་དེ་དེ་འདྲས་ཅིག་ཡིན་ཟེར་ངས་རྣམ་པ་ཚོ་ངོ་སྤྲོད་ཅིག་མདོར་བསྡུས་ཅིག་ཞུས་བཞག་པ་ཡིན་ན་གཅིག་བྱས་ན་ཡང་ཁོ་ང་ཚོ་དེ་སློབ་མ་ཁ་ཤས་ལ་དེ་གཅིག་བྱས་ན་ཕན་ཐོགས་སྲིད་ཀྱི་རེད་དྲན་སོང་། དེའི་ཆེད་དུ་ད་གཙོ་བོ་དེ་ཚིག་མཛོད་དེ་གལ་ཆེ་ཡ་གཅིག་དེ་ད་གིན་ཁ་སང་ཞུ་ཡ་དེ་རེད། བརྡ་སྤྲོད་ཀྱི་དབྱེ་བ་དགར་ཡ། ཨ་ནི་བརྡ་ཆད་ཀྱི་དབྱེ་བ་དགར་ཡ། ཨ་ནི་ད་དེ་ནི་གལ་ཆེ་ཡ་དེ་ག་རེ་ཟེར་ན་འགྲེལ་བཤད་རྒྱག་ཡ་དེ་རེད་བ། ད་ཁོ་འགྲེལ་བཤད་ཡག་པོ་ཅིག་རྒྱབ་དགོས་ཡ་དེ་རེད། ད་དེ་འགྲེལ་བཤད་རྒྱབ་པ་ལ་ཁོ་ཚད་གཞི་ཅིག་དགོས་ཀྱི་རེད་ངེས་པར་དུ། དེ་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་བྱེད་དུས་ད་ང་ཚོས་འགྲེལ་བཤད་ཀྱི་ཚད་གཞི་ཁག་ཅིག་དེ་ག་འདྲས་ག་འདྲས་བཟོས་ཡོད་མེད། ད་དཔེར་ན་ང་ཚོས་དེ་ཚད་གཞི་མ་འདྲ་བ་ཁག་30་སོ་གྲངས་ཅིག་ཡོད་རེད། དེ་ལ་ཅིག་དོན་དག་མ་འདྲ་བ་དེ་འདྲས་ཅིག་སྒང་ནས། ད་དཔེར་ན། གནད་དོན་ཆེ་ཕྲ་བ་འགྲེལ་བཤད་ཀྱི་ཚད་གཞི་དེ་ག་འདྲས་ཟེར་ན། ད་དང་པོ་དེ་དེ་རེད། ལོ་རྒྱུས་དང་འབྲེལ་བའི་སྐོར། དཔེར་ན་ད་ལོ་རྒྱུས་དང་འབྲེལ་བའི་ནང་ལོགས་ལ་ཡ་ད་མི་ཞིག་ཡོད་རེད་བ། ད་ཁོ་མི་སྣ་དང་འདྲ་མི་འདྲ་སླེབས་ཀྱི་རེད་བ། ད་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་གི་ཐ་སྙད་དེ་ཚོ་ལ་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ཟེར་ན། དང་པོ་དེ་ང་ཚོས་ད་མི་སྣ་ཟེར་དུས་མི་གཅིག་གི་འགྲེལ་བཤད་རྒྱག་དགོས་ཡོད་ནི་རེད་བ། ད་མི་སྐད་གྲགས་ཆེན་པོ་དང་སྔོན་མ་མཁས་པ་དང་ད་དེ་འདྲའི་འདྲ་མི་འདྲ་ཡོད་རེད་བ། རྒྱལ་པོ་དང་བློན་པོ་དང་དེ་འདྲའི་འགྲེལ་བཤད་རྒྱག་པ་ལ་ཡ་ད་དེ་ཁྱད་ཆོས་རེ་ག་རེ་ཚང་དགོས་རེད་ཟེར། ད་སྒྲིག་གཞི་ནང་ན་ཡོད་ཚད་པོ་བྲིས་བཞག་ནས་འགྲིག་གི་མ་རེད་བ་ཁོ། ངོ་སྤྲོད་བྱེད་ཡ་ཙམ་རེད་མ་གཞི་དེ་ཡོད་མ་རེད། དེ་བྱེད་དུས་ད་ང་ཚོས་ག་རེ་ཚང་དགོས་རེད་ཟེར་ན། དང་པོ་དེ་མི་དེ་གི་འཁྲུངས་ལོ་བྱས། ཨ་ནི་ཡབ་ཡུམ་གྱི་མཚན་ག་རེ་ཡོད་མེད། ཨ་ནི་འཁྲུངས་ཡུལ་དེ་ག་བ་ཡིན་མེད། ཨ་ནི་ཁོ་རང་གི་མཛད་རྗེས་གཙོ་བོ་དེ་ག་རེ་ཡིན་མེད། ཨ་ནི་ཅིག་ཁོ་རང་གི་ཅིག་སློབ་དཔོན་དང་དེ་ཚོ་དགེ་རྒན་དང་དེ་ཚོ་སུ་ཡིན་མེད། ཨ་ནི་ཁོ་རང་ལ་མིང་གི་མཚན་གྱི་རྣམ་གྲངས་མ་འདྲ་གི་ག་རེ་ག་རེ་ཡོད་མེད། ཨ་ནི་ཁོ་རང་ལ་ཅིག་འཁོར་གྲགས་དང་དེ་ནས་ཡང་ན་ཅིག་སློབ་མ་དང་དེ་འདྲའི་གྲགས་ཅན་ག་རེ་ཡོད་མེད། ཨ་ནི་འདས་ལོ། ད་འདི་རྗེས་ཀྱི་དོན་ཚན་བདུན་དེ་ཚང་བ་ཡིན་ན། ད་ང་ཚོའི་གི་ཚིག་མཛོད་ནང་ལོགས་ལ་མི་སྣ་ཅིག་ངོ་སྤྲོད་བྱེད་པ་གི་ད་ཁོ་མཐུན་རྐྱེན་འགྲོ་ཆ་ཚང་ཚང་བ་ཡིན། ང་ཚོས་འགྲེལ་བཤད་འདི་རྒྱབ་པ་རེད། ཡིན་ནའི་འདི་ཆ་ཚང་རག་པའི་ངེས་པ་ད་གང་ཡང་ཡོད་མ་རེད་བ་ཁོ། ཡིན་ནའི་ད་ཅིག་ཕུན་སུམ་ཚོགས་པ་ཅིག་བྱུང་ན། མི་སྣ་ཅིག་ངོ་སྤྲོད་བྱེད་དགོས་ཀྱི་ཡིན་ན་དེ་འདྲ་ཞིག་ཚང་དགོས་ཀྱི་འདུག་ཟེར་བ་ད་དེ། དེ་ཅིག་ད་དཔེར་ན་མི་སྣ་ཅིག་དེ་རེད། ད་དཔེ་རུ་བཞག་པ་ཡིན་ན་འདི་ད་ང་ཚོ་འདི་ཚོ་སློབ་མ་ལོ་བྱས། དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་ན་ཁོ་ག་འདྲས་ག་འདྲས་བྱས་རེད་ཟེར། ད་འདི་གི་འགྲེལ་བཤད་འདི་བར་ལ་ཡོད་དུས་ཀྱི་ད་ང་ཚོ་འབེབས་ཅིག་པེ་ར་གྷ་ར་ཕི་གཅིག་དེ་འདི་གི་ནང་ལོགས་ལ་ཡ་ཁོ་ག་རེ་ཚང་བ་ཟེར་ན་ད་གིན་དོན་ཚན་བདུན་འདི་ཚང་དགོས་ཡ་ཅིག་དེ་འདྲ་ཞིག་ཚང་གི་ཡོད་རེད་ད། ཡིན་ནའི་ང་ཚོ་བོད་ཀྱི་ལོ་རྒྱུས་ལ་ད་ད་གིན་རྒན་ལགས་ཀྱིས་མང་པོ་གསུངས་ཚར། ད་ཁ་ཤས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་ཤས་ལོ་ཚིགས་འགྲིག་གི་ཡོད་མ་རེད། ཁ་ཤས་ལོ་ཚིགས་ཡོད་མ་རེད། ད་ཁོ་འདྲ་མི་འདྲ་གང་བྱུང་མང་བྱུང་དེ་འདྲ་མང་པོ་ཡོད་རེད། ད་རྩ་བའི་རྩ་དོན་ཚང་དགོས་རེད། ཅིག་མི་སྣ་ཅིག་ངོ་སྤྲོད་བྱེད་དགོས་ན་ཁྱད་ཆོས་བདུན་འདྲ་ཞིག་ཚང་དགོས་ཀྱི་འདུག་ད་འདི་ཅིག་ད་ཁོ་རྗེས་རེ་བཏང་བྱས་དེ་ནས་ང་ཚོ་ཞིབ་འཇུག་གི་རྩོམ་བྲིས་ཀྱི་ན་རེད། ག་རེ་བྲིས་ཀྱི་ན་ཁོ་མི་སྣ་ཅིག་ལ་དེ་འདྲ་ཞིག་ཚང་དགོས་ངེས་འདྲ་ཞིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་དེ་རེད། གྲུབ་མཐའ་དང་ཆོས་བརྒྱུད། ད་གྲུབ་མཐའ་ཅིག་ངོ་སྤྲོད་བྱེད་དགོས་ཡོད་ན་རེད། ཨ་ནི་ཡང་ང་ཚོ་བོད་ཀྱི་ཆོས་བརྒྱུད་ཟེར་དགོས་རེད་བ། ཆོས་བརྒྱུད་འདི་འདྲའི་ཅིག་ངོ་སྤྲོད་བྱེད་དགོས་ལ་ཡང་ཆ་རྐྱེན་འདྲ་བོ་ཞིག་ག་རེ་ཚང་དགོས་རེད་ཟེར་ན། ད་དེ་ལ་གྲུབ་མཐའ་འདི་དང་ཆོས་བརྒྱུད་འདི་སྲོལ་འབྱེད་མཁན་གྱི་མཁན་པོ་འདི་སུ་རེད། ཨ་ནི་ཁོ་ལ་ཐུན་མོང་མ་ཡིན་པའི་ལྟ་གྲུབ་ག་རེ་ཡོད་རེད། ཨ་ནི་བརྒྱུད་པའི་ལོ་རྒྱུས་དེ་ག་རེ་ཡོད་རེད་ཟེར། ད་ཁོ་བརྒྱུད་རིམ་ཅིག་ཡོད་རེད་བ། ཁོ་བརྒྱུད་པའི་ལོ་རྒྱུས་དེ་ག་རེ་ཡོད་རེད་ཟེར། ཨ་ནི་ཡུལ་དང་ཅིག་ལུང་པ་ས་ཆ་འདྲ་བོ་དེ་ག་བ་ག་བ་ལ་དར་ཡོད་རེད་ཟེར་འདྲ་བོ་ཅིག་འོ་ད་འདི་འདྲའི་ཅིག་བྱུང་བ་ཡིན་ན། ཨ་ནི་ཆོས་བརྒྱུད་དང་གྲུབ་མཐའ་འདི་འདྲའི་ཅིག་ངོ་སྤྲོད་བྱས་པ་ལ་འདི་འདྲའི་ཅིག་འགྲིག་གི་འདུག་ཟེར། ད་གཙོ་བོ་ཅིག་འདི་རེད། དཔེར་ན་དབུ་མ་པ་ཟེར་ན། ཨ་ནི་ཅིག་དབུ་མ་པ་ཟེར་ཡ་དེ་ག་རེ་ག་རེ་ཚང་དགོས་ཟེར་ན། ད་གིན་བཞི་དེ་རེད། བཞི་དེ་ཚང་སོང་ན་ཨ་ནི་ཆོས་བརྒྱུད་གྲུབ་མཐའ་ཅིག་ངོ་སྤྲོད་བྱས་ལ་དེ་འགྲིག་གི་འདུག་ཟེར་བ། ད་ཚིག་མཛོད་ཅིག་གི་ནང་ལོགས་ལ་ཡོང་བ་ལ་རེད། ད་དེ་རེད། ཨ་ནི་གསུམ་པ་དེ་ལོ་རྒྱུས་དོན་ཆེན། ལོ་རྒྱུས་དོན་ཆེན་ཟེར་དེ་ལོ་རྒྱུས་ཀྱི་ཐ་སྙད་ཡིན་པ་གང་ཞིག་ལ་དོན་དག་ཅིག་བྱུང་བསྡད་མཁན་རིགས་ཅིག་ཡོད་རེད་བ། ཁོ་འདི་ཚོ་འགྲེལ་བཤད་རྒྱག་དགོས་ཡིན་ན་ག་རེ་དགོས་ཟེར་ན། དང་པོ་དེ་དུས་ག་དུས་ཅིག་ལ་བྱུང་བ་རེད། ཨ་ནི་ཡུལ་ག་བ་ལ་བྱུང་བ་རེད། ཨ་ནི་མི་སྣ་སུ་རེད་ཟེར་དེ་དོན་ཆེན་བྱུང་མཁན་དེ་རེད་བ། ཨ་ནི་བྱུང་རྐྱེན་དེ་ག་རེ་རེད། དེ་མཇུག་འབྲས་དེ་ག་རེ་བྱུང་ཡོད་རེད་ཟེར་རེད་བ། དང་པོ་གི་རྐྱེན་ཅིག་བྱས། ཨ་ནི་མཐའ་མ་དེ་དོན་དག་དེ་ཐོན་ནས། ཨ་ནི་གཞུག་གུ་དེའི་གྲུབ་འབྲས་ནི་མཇུག་འབྲས་དེ་ཡག་ག་ཡིན་ན་སྡུག་ག་ཡིན་ན་ག་ནས་དེ་བྱུང་བ་རེད། ཨ་ནི་དེ་ནས་དེ་ཡིག་ཚང་གི་ཁུངས་ལུང་གསལ་པོ་ཞིག་བཀོད་དགོས་རེད་ཟེར་གོ། ཡིག་ཚང་ཅིག་ད་ང་ཚོས་ད་ལྟ་ཡིག་ཚང་ཟེར་དེ་ཡ་དེ་1950་ཐམ་པའི་སྔོན་ལ་ཅིག་པར་སྐྲུན་བྱས་བཞག་པའི་དཔེ་ཆ་ཅིག་ཡིན་ན་ང་ཚོས་དེ་ཁས་ལེན་གྱི་ཡོད་རེད། ད་རྡོག་རྡོག་བྱས་ན་ཡིག་ཚང་དེ་འདི་འདྲ་ཞིག་འདི་འདྲ་ཅིག་ན་གལ་སྲིད་ལབ་ཡོད་པ་ཡིན་ན། འོ་ད་དེའི་ཆེད་དུ་ལོ་རྒྱུས་ཀྱི་དོན་ཆེན། དཔེར་ན་ཁོ་དེ་རེད་བ། ཕྱི་གླིང་སྡེ་གསར་ཟེར་ཡ་འདྲ་བོ་ད་ང་ཚོའི་ལོ་རྒྱུས་དེ་དོན་ཆེན་ཅིག་རེད་བ། འདི་ག་དུས་ག་རེ་བྱས་རེད། དོན་དག་ག་རེ་བྱུང་རེད། ག་དུས་བྱུང་རེད་ཟེར། ད་དོན་དག་གི་དོན་ཆེན་འདི་བཅས་ཅིག་ཚང་པ་ཡིན་ན། ཁོ་ལོ་རྒྱུས་ཀྱི་དོན་ཆེན་གྱི་ཐ་སྙད་ཅིག་ཚིག་མཛོད་ནང་ལོགས་སླེབས་དགོས་ཡིན་ན་ད་འདི་འདྲ་ཞིག་ཚང་དགོས་འདུག་ད་ང་ཚོས་འགྲེལ་བཤད་དེ་བརྒྱབ། ད་འདི་དཔེ་འདི་བཅས་རེ་རེ་རེ་བྱས་རྣམ་པ་ཚོ་བཀོད་མང་པོ་བྱས། འདི་མང་པོ་ཆགས་འགྲོ་རེད་བ་ཁོ། ཨ་ནི་དེ་ནས་རྒྱལ་ཁབ་ཅིག་ངོ་སྤྲོད་བྱེད་དགོས་ཡོད་ན་ག་འདྲ་ཞིག་དགོས་ཀྱི་འདུག་ཟེར། ད་ང་ཚོ་འདི་རེད། ད་དེང་སང་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ད་དེ་ཁག་གཉིས་ཆགས་དགོས་རེད་བ། ད་སྔ་རབས་ཀྱི་དེང་སང་མཐོང་ཡ་མེད་རྒྱུ་གི་གནའ་སྔ་མོ་གི་རྒྱལ་ཁབ་དེ་འདྲའི་མང་པོ་ཡོད་རེད་བ། ཁོ་འདི་རེད། ད་དེང་སང་འདྲ་བ་ཅིག་ཡིན་པ་ཡིན་ན་ཡོད་དེ་ངེས་ཅིག་ཡིན་པ་ན་དང་པོ་དེ་ས་ཁྱོན། ས་ཆ་དེ་རྒྱ་ཆེ་ཆུང་ག་འདྲ་ཅིག་ཡོད་རེད། མི་འབོར་ག་ཚོད་ཅིག་ཡོད་རེད། ག་དུས་དབུ་བརྙེས་རེད། ཆབ་སྲིད་ཀྱི་ལམ་ལུགས་དེ་ག་རེ་རེད། ཁོ་རང་གི་རྒྱལ་རྟགས་ཅིག་ཡོད་རེད་བ། རྒྱལ་ཁབ་རྟགས་དེ་ག་རེ་རེད། རྒྱལ་དར་དར་ཆ་དེ་ག་རེ་རེད། འོ་ད་དེ་གཙོ་བོ་རོ་ཅིག་དེ་འདྲའི་ཅིག་སྒང་ནས་ངོ་སྤྲོད་བྱས་རེད། ཨ་ནི་ད་ཅིག་གནའ་རབས་ཀྱི་རྒྱལ་ཁབ་ཅིག་ན་གནའ་བོའི་གི་དེ་སྒང་ལ་ཡ་ཅིག་ག་རེ་ཟེར། གནའ་བོའི་བྱུང་རབས་བྱས། ཨ་ནི་དེང་སང་འདི་རྒྱལ་ཁབ་དེ་བྱུང་ས་དེ་ས་ཆ་དེ་ག་བ་རེད་ཞིག་རེད། དཔེར་ན་ཅིག་ས་ཆ་འདི་ལ་སྔོན་མ་རྒྱལ་ཁབ་དེ་ཡོད་རེད་ཟེར་ཡ་འདྲ་བོ་ཅིག་ཁོ་དེང་སང་དེ་ཡོད་མ་རེད་དེ། ཡིན་ནའི་དེང་སང་གི་ས་ཆ་འདི་ལ་བྱུང་རེད་ཟེར་ཡ་འདྲ་བོ་ཅིག་འདི་སྒང་ལ་སྣོན་པ་དགོས་ཀྱི་རེད། ད་ཁོ་རྒྱལ་ཁབ་ཅིག་ངོས་འཛིན་བྱས་པ་ལ་སྔ་མ་རྒྱལ་ཁབ་ཡིན་པ་གང་ཞིག་ལ་དེང་སང་ཡོད་མ་རེད་བ། ཁོ་དེ་རེད། ད་འདི་འདྲ་བོ་ཆ་བཞག་པ་ན་ད་ང་ཚོས་དེའི་གི་རྒྱལ་ཁབ་དང་ད་རྒྱལ་ཁབ་ད་ཁོ་ལས་སླ་པོ་རེད་ཅིག་རེད། དེའི་སྒང་ལ་ད་ས་ཆ་ཡུལ་ལུང་ལུང་པ་སོ་སོ་གི་ངོས་འཛིན་བྱས་ཀྱི་རེད་བ། ད་དེའི་བྱེད་སྟངས་དེ་ཚོ་ང་ཚོས་དེ་ཚིག་མཛོད་ཀྱི་ནང་ལོགས་ལ་དེ་ང་ཚོས་བལྟས་སོང་གི་ག་རེ་ཟེར་དགོས་རེད། རིག་པ་རོ་ཅིག་འཁྲབ་བྱས་མཐའ་མ་དེ་ང་ཚོས་ཐག་གཅོད་རོ་ཅིག་དཔེར་ན་ངའི་ཕ་ཡུལ་ཨ་མདོ་རྔ་པ་རེད་བ། རྔ་པ་ཟེར་ལབ་པས་དེ་ངོས་འཛིན་བྱས་པ་ལ་ག་འདྲས་བྱས་པ་རེད་ཟེར་ན། དེང་སང་རྒྱ་ནག་གི་ཆབ་སྲིད་ལམ་ལུགས་ཀྱི་སྲིད་འཛིན་ལམ་ལུགས་ཀྱི་ཁོ་ས་ཁུལ་གྱི་དབྱེ་བ་དགར་བཞག་མཁན་གྱི་ཁོ་རང་འགྲོ་སྟངས་གཅིག་ཡོད་རེད་བ། ཁོ་ད་འདི་འདྲ་བ་ཅིག་བྱས་པ་ཡིན་ན་ང་ཚོ་དེ་འཚོལ་ཡ་དེ་ལས་སླ་པོ་ཞེ་པོ་རེད། རྔ་པ་ས་ཁྱོན་ཆེ་ཆུང་ག་རེ་ཡོད་རེད། དེ་ལ་ཐོན་ཁུངས་ག་རེ་ཡོད་རེད། འོ་ད་མིའི་གྲངས་འབོར་ག་རེ་ཡོད་རེད། ད་དགོན་པ་ག་ཚོད་ཡོད་རེད། ཚང་མ་ཁོ་ཚོ་ཏག་ཏག་ཡོད་རེད། ཡིན་ནའི་ད་ང་ཚོའི་ལོ་རྒྱུས་སྒང་ནས། རྒྱ་ནག་གི་སྲིད་འཛིན་ལམ་ལུགས་ཀྱི་ས་ཁུལ་དབྱེ་བསྡུ་བྱས་བཞག་པ་དེ་གཞི་ལ་བཞག་གི་ཡིན་དང་མིན་ཟེར་གནད་དོན་གཅིག་དེ་རེད། ད་ང་ཚོས་མཐའ་མ་དེ་དེ་མ་དགོས་བྱས། ས་ཆ་འདི་གུ་གུལ་གྱི་སའི་གོ་ལ་གི་འཕྲེད་ཐིག་དང་གྱེན་ཐིག་གི་ཁོ་རང་སྐོར་བྱས་པ་དེ་གཞི་ལ་བཞག་བྱས། ཨ་ནི་གཞུག་གུ་དེ་སྒང་ལ་ཅིག་བསྣན་པ་ཡིན་ན་བོད་འདྲ་བོ་ཅིག་ཡིན་ན་ད་ལྟ་ཁོ་ཚོ་གི་ག་རེ། རྒྱ་ནག་གི་གུ་གུལ་འདྲ་བོ་བྱས་པ་རེད། དེའི་ནང་འཛུལ་ཡ་བྱས། རྒྱ་གར་ཕྱི་ལོགས་ལྟ་བ་ཡིན་ན་ང་ཚོ་གུ་གུལ་ནང་འཛུལ་ཡ་བྱས། དེ་བྱེད་དུས་དེ་ས་ཆ་གི་ས་མཚམས་དང་དབྱེ་བ་དེ་བྱས། ད་ང་ཚོ་འདྲ་བོ་བྱས་ན་ང་ཚོས་དེ་འགན་དེ་འཁྱེར་མ་དགོས་བྱས། སྐབས་ཐོབ་སྐབས་ཐོབ་ཀྱི་ཁོ་རང་ཚོས་འགྲེལ་བཤད་ག་རེ་རྒྱག་དགོས་ན་དེ་ནང་ཕར་བླུགས་བཞག་ཡ་བྱས། རེད་བ། དེ་བྱེད་དུས་ང་ཚོས་དཔེར་ན་ཚིག་མཛོད་རུ་ཆ་བཞག་པ་ཡིན་ན། རྒྱ་ནག་གི་སྲིད་འཛིན་ལམ་ལུགས་ཀྱི་ས་ཁུལ་དབྱེ་བསྡུ་དེ་བྱེད་དགོས་ཡ་མི་འདུག་ལ། ཨ་ནི་ཡང་གཞན་པ་ཅིག་ང་ཚོས་ཅིག་གསར་པ་ཅིག་བཟོས་ནས་ཡོང་ཡ་ཁྱད་མི་འདུག་ཁོ། དེ་བྱེད་དུས་གཙོ་བོ་ད་ཁོ་ས་ཆ་དེ་ག་བ་ཡིན་མིན་དེ་ང་ཚོ་གུ་གུལ་གྱི་ད་ལྟ་ས་བཀྲ་ཅིག་ཡོད་རེད་བ། དེ་ག་ངོས་ཟིན་གྱི་ཡོད་རེད། དེ་བྱེད་དུས་ཨ་ནི་སའི་གོ་ལ་གི་ས་ཆ་ག་བ་ཡོད་མེད་དེ་གསལ་པོ་རེད། ད་དེ་ག་དུས་ནས་འགྱུར་བ་འགྲོ་ཡ་ཅིག་གང་ཡང་ཡོད་མ་རེད་བ། ཁོ་གཅིག་བྱས་ན་ཆབ་སྲིད་ཟེར་མཁན་དེ་ཡར་འགྱུར་བ་འགྲོ་སྲིད་ཀྱི་རེད། མར་འགྲོ་སྲིད་ཀྱི་རེད། ཡིན་ནའི་ད་ངོས་ཟིན་སྟངས་ཡག་ཤོས་ཅིག་ང་ཚོས་དེ་གཅིག་ག་རེ་ཟེར་དགོས། སྲིད་དོན་གྱི་འབྲེལ་བ་མེད་མཁན་འདྲ་བོ་ཅིག་ཡག་ཤོས་ཅིག་སྒང་ལ་ད་ང་ཚོས་དེ་མཐའ་མ་དེ་ང་ཚོས་ད་ལྟ་གཞུག་གུ་ཚིག་མཛོད་ཐོན་ད་ལྟ་དེ་རྗེས་མ་དེ་ཚོའི་ནང་ལོགས་ལ་ས་ཆ་དེ་ཚོ་ངོས་འཛིན་བྱས་སྟབས་བདེ་རུ་ཡོང་དེ་ང་ཚོས་འདི་སྒང་ལ་ད་ཁོ་གཙོ་བོ་དེ་གུ་གུལ་སྒང་ལ་བཞག་ ང་ཚོ་ཕྱི་ལོགས་བསྡད་པ་ཡིན་ན། ཨ་ནི་གུ་གུལ་ནང་ལོགས་འགྲེལ་བཤད་བརྒྱབ་བཞག་པ་འདི་ང་ཚོས་ཀྱི་འགྲེལ་བཤད་རྒྱབ་ཕྱོགས་ཁེལ་མ་རེད། ཁོ་རང་ཚོ་ག་རེ་ལབ་ནས་དེ་ང་ཚོ་འགན་འཁྱེར་ཐུབ་ཀྱི་མ་རེད་ལ། འཁྱེར་དགོས་ཡ་ཅིག་གང་ཡང་ཡོད་མ་རེད་ཁོ། ད་འདི་འདྲའི་གི་ཐོག་ནས་ཡང་ཁོ། ང་ཚོ་ལོ་རྒྱུས་འཁྲིད་མཁན་ཡིན་ན་འདྲ། ཚིག་མཛོད་བཟོ་མཁན་ཡིན་ན་འདྲ། ག་རེ་ཡིན་ན་ཡང་ཁོ། དེའི་འགྲོ་སྟངས་དེ་གཅིག་པ་རུ་ཆགས་བསྡད་ཀྱི་ཡོད་རེད་ཁོ། འདི་བྱས། ད་དེ་ཡི་ཞོར་འཕྲོས་རུ་ཆགས་སོང་། ཨ་ནི་དགོན་སྡེ་དང་རི་ཁྲོད། དཔེར་ན་དགོན་པ་གཅིག་ངོ་སྤྲོད་བྱས་ན་ག་རེ་བྱེད་དགོས་རེད། རི་ཁྲོད་དེ་འདྲ་མང་པོ་ཡོད་རེད་བ། དགོན་པ་ཡང་མིན་པ་བྱས་རི་ཁྲོད་དེ་འདྲ། ད་དེ་འདྲ་གཅིག་ལ་ག་རེ་ཚང་དགོས་རེད་ཟེར་ན། འདི་ཕྱག་འདེབས་མཁན་དེ་སུ། འདེབས་མཁན་དེ་སུ་རེད། ཨ་ནི་ལོ་དུས་དེ་ག་དུས་རེད། ཨ་ནི་གནས་ཡུལ་གྱི་ས་ཆ་དེ་ག་བ་རེད། ཨ་ནི་དེ་ལ་ཡང་ཨ་ནི་གདན་རབས་འདྲ་དེ་འདྲ་ག་འདྲས་ཞིག་འདུག་ཨ་ནི་ཆོས་བརྒྱུད་ག་བ་གཏོགས་ཀྱི་རེད་ཟེར་ཅིག་ད་དེ་འདྲས་ཅིག་གི་སྒང་ནས་ང་ཚོས་ཀྱི་དགོན་པ་དང་རི་ཁྲོད་དང་དེ་འདྲས་ཅིག་ངོ་སྤྲོད་བྱས་ཡོད་ན་དེ་འདྲས་ཅིག་འགྲིག་གི་འདུག་ཟེར་ཞུ་གི་རེད། ཨ་ནི་རི་དང་ཆུ། ད་ནི་ས་མིང་། ཨ་ནི་གནས། ད་འདི་འདྲའི་ཅིག་ངོ་སྤྲོད་བྱས་པ་ལ་ཡང་ག་རེ་ག་རེ་ཚང་དགོས་རེད། ད་ང་ཚོ་ཚིག་མཛོད་ནང་འདྲ་མི་འདྲ་ཡོང་དགོས་རེད་བ་ཁོ། དེའི་གཙོ་བོ་དེ་དང་པོ་དེ་གནས་འདྲ་བོ་བྱས་ན་ཁོ་གནས་བཤད་མདོར་བསྡུས་ཅིག་ད་ཁོ་གནས་ག་རེ་ན་གནས་ཟེར་ཡིན་གཅིག་མིན་གཅིག་ཡང་ཅིག་མཆོད་མཇལ་ཞུ་ཡ་གི་གནས་དེ་གཅིག་པོ་མ་རེད་ཁོ། ཁོ་དེ་གཅིག་བྱས། ཨ་ནི་ཆུ་འདྲ་བོ་བྱས་ན་ཆུ་བོའི་རིང་ཚད་ག་རེ་རེད། སྟོད་སྨད་ཀྱི་མིང་གི་ཁྱད་པར་ག་རེ་ག་རེ་ཡོད་རེད། ད་དེ་གཅིག་འགྲེལ་བཤད་གཙོ་བོ་རེད་བྱས། ཨ་ནི་རི་འདྲ་བོ་ན་རིའི་གི་མཐོ་ཚད་དེ་ག་འདྲ་ཡོད་རེད། ས་གནས་ག་བ་ཡོད་རེད། ཨ་ནི་གཅིག་གནའ་སྔ་མོ་དང་ཨ་ནི་དེང་རབས་ཀྱི་འབོད་ཚུལ་མ་འདྲ་བ། མིང་མ་འདྲ་བ་ག་འདྲ་ག་རེ་ཆགས་ཡོད་རེད་ཟེར། ད་གཙོ་བོ་རུ་ཅིག་དེ་འདྲའི་ཅིག་གི་སྒང་ནས་ཅིག་རི་དང་ཆུ་དང་ཨ་ནི་ས་མིང་དང་ཨ་ནི་དེ་ནས་ཅིག་གནས་དང་དེ་འདྲའི་ལ་སོགས་པ་འགྲེལ་བཤད་རྒྱག་པ་ལ་ཁོ་ཆ་རྐྱེན་འདྲ་བོ་ཚང་དགོས། དེ་འདྲ་ཞིག་ཚང་དགོས་འདུག་ད་ང་ཚོ་དེ་ཅིག་ཞུ་བསྡད་དགོས་རེད། དཔེར་ན་ཧི་མ་ལ་ཡ་ཟེར་ན་ག་འདྲའི་འདྲ་བོ་ཅིག་རེད་ཟེར་ན། ད་ད་གི་དེ་ང་ཚོ་དེ་རེ་རེ་སྐྱོར་དེ་ང་ཚོ་དུས་ཚོད་རྫོགས་ཡ་མ། ད་ད་གི་དེ་ཅིག་ཆ་ཚང་འདྲ་བོ་ཅིག་ནང་ཚང་ངེས་བྱས་ཁོ་འདུག་སེ་འགྲོ་གི་ཡོད་རེད། འདིའི་སྒང་ལ་ཡང་ད་ལྟ་ང་ཚོ་སའི་གོ་ལ་གི་ཁོ་ས་ཐིག་སྦྱོར་བ་ཁོ་འདི་གི་ཨང་ཀི་དེ་ང་ཚོ་འདི་ན་ཞུ་གི་ད་གློག་ཀླད་ནང་བླུགས་བཞག་དུས་འདི་སྒང་ལ་མནན་ན་ཧྲག་ཁོ་དེ་འཁྱོམ་འགྲོ་གི་རེད་བ། ཁོ་གལ་སྲིད་གསལ་བོ་དགོས་ངེས་ཅིག་ཡིན་པ་ཡིན་ན་ཁོ་འོ་ད་འདི་འདྲ་ཅིག་འགྲོ་ཡ་ཡོད་པ་བྱས། ཨ་ནི་འདི་ནི་འདི་རེད། བླ་བྲང་། ད་ང་ཚོ་བོད་ལ་བླ་བྲང་ཟེར་དེ་འདྲ་མང་པོ་ཡོད་རེད་བ་ཁོ། བླ་བྲང་ཅིག་ལ་འགྲེལ་བཤད་རྒྱབ་ཡིན་ན་ག་འདྲའི་འགྲེལ་བཤད་རྒྱབ་དགོས་རེད་ཟེར། ད་དེ་འདི་རེད། ཁོ་རང་འདི་དང་པོ་བཙུགས་དུས་ཀྱི་དུས་ཚོད་དེ་བྱས། ཨ་ནི་འདི་གི་བླ་བྲང་འདིའི་ནང་ལོགས་ལ་མི་སྣ་གྲགས་ཆེན་པོ་དེ་འདྲ་སུ་སུ་ཕེབས་ཡོད་རེད། ཨ་ནི་བླ་བྲང་འདི་ཆོས་བརྒྱུད་གྲུབ་མཐའ་ག་བ་གཏོགས་ཀྱི་རེད་ཟེར་རུ། ད་འདི་འདྲའི་ཅིག་སྒང་ནས་བླ་བྲང་ཅིག་ངོ་སྤྲོད་བྱས་ལ་ད་འདི་དགོས་ཀྱི་འདུག་དཔེར་ན་བླ་བྲང་རྒྱལ་མཚན་མཐོན་པོ་ཟེར་འདྲ་ཅིག་ཡིན་པས་ན་ནི་ག་འདྲ་ག་འདྲ་བྱུང་རེད་ཟེར་ན་ཁོ་འདིའི་འགྲེལ་བཤད་ཅིག་སྒང་ནས་ཁོ་འགྲོ་ཡ་ཅིག་རེད། ཨ་ནི་ལྷ་ཁང་ཅིག་ལ་ཡང་འགྲེལ་བཤད་བརྒྱབ་པ་ཡིན་ན་ལྷ་ཁང་དེ་ལ་ད་ལྷ་ཁང་མང་པོ་ཡོད་རེད་བ་ཁོ། དེའི་ལྷ་ཁང་དང་དགོན་པ་དང་དེ་ཚོ་རྦད་ལོགས་རེད་བ་ཁོ། དེའི་ཆེད་དུ་ཨ་ནི་ལྷ་ཁང་དེ་དུས་ཚོད་ག་དུས་བྱུང་བ་རེད། གཙོ་བོ་དེ་སྦྱིན་བདག་དེ་སུ་རེད། ཨ་ནི་གནས་ཡུལ་དེའི་ས་ཆ་དེ་ག་བ་རེད། ཨ་ནི་ཁོ་གི་རྟེན་གྱི་གཙོ་བོ་ག་རེ་རེད་ཟེར། ད་གཙོ་བོ་ཅིག་དེ་འདྲའི་ཅིག་སྒང་ནས་ཁོ་ལྷ་ཁང་ཅིག་འགྲེལ་བཤད་བརྒྱབ་ཡ་དེ་ད་ཆ་རྐྱེན་འདྲ་བོ་དེ་འདྲ་ཅིག་ཚང་དགོས་ཀྱི་ཡོད་རེད་ད་ཁོ། ཨ་ནི་དེ་ནས་སྐུར་པ་དེ་གསུང་རྩོམ། ད་མི་གཅིག་གིས་ད་ང་ཚོའི་ཚིག་མཛོད་ནང་ལོགས་ལ་གསུང་རྩོམ་དང་དེ་འདྲའི་གི་ཐ་སྙད་ད་དེ་འདྲའི་འདྲ་མི་འདྲ་མང་པོ་ཡོང་གི་རེད་པ། ད་ཁོ་དེ་འདྲའི་ཅིག་ཡོང་པ་ཡིན་ན་འགྲེལ་བཤད་ག་རེ་རྒྱག་དགོས་རེད། ད་དེའི་གཙོ་བོ་རྩོམ་པ་པོ་ཟེར་ནའི་འདྲ། མཛད་པ་པོ་དེ་སུ་ཡིན། ཨ་ནི་བརྗོད་བྱ་གི་གཙོ་བོ་དེ་ག་རེ་ཡིན་མེད། ཨ་ནི་ལེ་ཚན་འདྲ་བོ་དེ་ད་ཁོ་ག་རེ་ག་རེ་ཡོད་མེད། ཨ་ནི་ག་དུས་ཅིག་ལ་རྩོམ་ཡོད་མེད། ཨ་ནི་ཅིག་གི་སྡེ་ཚན་ག་རེ་གཏོགས་ཟེར་དེ་ད་ང་ཚོ་ད་ལྟ་སྡེ་ཚན་དབྱེ་འབྱེད་བྱེད་བཞག་མཁན་བརྡ་ཆད་ཀྱི་དབྱེ་བ་སྦྱོར་བ་ཁོ་ཡང་ཆོས་ལུགས་ཀྱི་ནང་ནས་སྡེ་ཚན་མང་པོ་ཅིག་ཡོད་དུས་ད་དེ་ཚོ་ག་ག་ཁོངས་གཏོགས་ཀྱི་ཡོད་མེད། ཨ་ནི་རྒྱ་གཞུང་འདྲ་བོ་ཅིག་ཡིན་པས་ན། གཞན་པ་ནི་རྒྱ་གཞུང་མིན་ནས་ད་གང་ལྟར་ཅིག་རྒྱ་ནག་ནས་བསྒྱུར་ཡོད་ན་ར་ག་བ་ནས་བསྒྱུར་ཡོད་ན་འདི་ཡིན་ན། ཨ་ནི་དེ་བསྒྱུར་མཁན་ད་ལོ་ཙཱ་བ་དང་ཅིག་དེ་འདྲའི་བར་ལ་འདྲ་མི་འདྲ་སྦྱོར་བ་ཁོ་དེ་འདྲའི་ཡོད་པ་ཡིན་ན་དེ་རྗེས་སུ་སུ་ཡོད་མེད་ཅིག་རེད། ད་འདི་ཚོའི་འདྲ་བོ་ཅིག་ན་ཁོ་ཅིག་གསུང་རྩོམ་ད་དཔེ་ཆ་ཟེར་དགོས་རེད་བ། ཁོ་དེབ་དང་དེ་འདྲའི་ཅིག་ངོ་སྤྲོད་བྱས་པ་ལ་ཡང་ཁོ་ཚང་དགོས་ཡ་དེ་དེ་འདྲའི་ཅིག་ཚང་དགོས་ཀྱི་འདུག་ཟེར་ད་ང་དེ་ངོ་སྤྲོད་བྱས་པ་ཅིག་རེད། ཨ་ནི་དེ་ནས་ཡིག་ཚགས། ད་ང་ཚོ་ཅིག་གསུང་རྩོམ་འདི་འདྲ་མིན་ནས་ཡིག་ཚགས་འདི་འདྲ་གི་ད་ཁོ་གལ་ཆེན་པོ་ཡིན་ངེས་འདི་འདྲ་གི་ཐ་སྙད་ཡོད་དེ་ངེས་འདི་འདྲ་མང་པོ་འདུག་ད་འདི་ཚོ་ལ་ཅིག་འགྲེལ་བཤད་རྒྱག་པ་ལ་དུས་ཚོད་ག་དུས་རེད། དོན་དག་དེ་ག་རེ་རེད། ག་རེའི་ཆེད་དུ་ཁོ་དེ་ཡིག་ཚགས་དེ་རེད་ཟེར་ཁོ་རོ། གཙོ་བོ་ཅིག་དེ་འདྲའི་ཅིག་སྒང་ནས་ཨ་ནི་ཡིག་ཚགས་ཅིག་ལ་ཡ་འགྲེལ་བཤད་རྒྱབ་ཡ་དེ་ད་ཁོ་ཁྱད་ཆོས་རུ་ཚང་དགོས་ཡ་དེ་དེ་འདྲའི་ཚང་དགོས་འདུག་ཞུ་ཡ་ཅིག་དེ་རེད། ཨ་ནི་དེ་ནས་དེ་རེད། 11པ་དེ་རྫོང་གཞིས་དང་ས་ཁུལ། དཔེར་ན་རྫོང་དང་དེ་ནས་གཞིས་ཀ་དང་ཨ་ནི་གཅིག་ས་ཁུལ་ཆེ་ཆུང་དང་འདྲ་མི་འདྲ་མང་པོ་ཅིག་ཁོ་འགྲེལ་བཤད་རྒྱག་དགོས་རེད། དེ་འདྲས་ཅིག་འགྲེལ་བཤད་རྒྱག་པ་ལ་ག་རེ་ག་རེ་ཚང་དགོས་རེད། ད་ང་ཚོ་གི་སྤྱི་བཏང་གི་བོད་སྐད་ཀྱི་སྔ་མོའི་འགྲོ་སྟངས་ཀྱི་རྫོང་ཟེར་ཡ་དེ་དེང་སང་གི་རྫོང་གཉིས་དེ་རྦད་ལོགས་ཀ་རེད་ཞིག་རེད་བ་ཁོ། དེ་ཅིག་ད་ང་ཚོའི་འགྲོ་སྟངས་དེ་ད་སྔ་མོའི་ད་ཅིག་དགའ་ལྡན་ཕོ་བྲང་དང་ཁོ་ཚོའི་སྐབས་ཀྱི་རྫོང་གི་སྐད་ཆ་བཤད་སྟངས་འདི་སྒང་ནས་འགྲོ་གི་ཡོད་རེད། དེ་བྱེད་དུས་ཨ་ནི་དེ་རྫོང་ཟེར་དེ་མ་གཏོགས་དེ་མིན་པའི་གི་རྫོང་འདྲ་བོ་དཔེར་ན་རྔ་བ་རྫོང་ཟེར་འདྲ་བོ་དེ་འདྲ་ང་ཚོའི་ཚིག་མཛོད་ནང་ལ་བླུག་གི་ཡོད་མ་རེད། ད་ཁོ་གཙོ་བོ་དེ་ཐ་སྙད་ཀྱི་བྱུང་སྟངས་ཀྱི་ཆ་ནས་ཁོ་ག་རེ་ཟེར་ད་ཆེད་ཀྱི་ཐ་སྙད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཁོ། དེ་བྱེད་དུས་ད་ལྟ་ང་ཚོ་འདི་ན་དེ་བླུག་གི་ཡོད་མ་རེད། དེ་བྱེད་དུས་ད་འདི་གཞུང་སྒེར་ཆོས་གསུམ་གར་གཏོགས་ག་བ་གཏོགས་རེད་རྫོང་ཟེར་གྱིན་པ་ཡིན་ན། ཨོ་ད་གཞུང་གི་དེ་རེད། སྒེར་ཆོས་གསུམ་ད་ང་ཚོ་དེ་ཅིག་ང་ཚོ་ཅིག་སྡེ་པ་གཞུང་ཡར་མར་གྱི་ལོ་རྒྱུས་དེ་ཚོ་ཚིག་ངན་དེ་ཚོ་གི་གཞུང་སྒེར་ཆོས་གསུམ་ཟེར་དེ་ག་རེ་ཡིན་མིན་ད་རྣམ་པ་ཚོ་ང་ཚོ་ངོ་སྤྲོད་བྱེད་མི་དགོས་དེ་བཤད། ཨ་ནི་ས་ཆ་དེ་ག་བ་རེད། ག་དུས་བཙུགས་རེད། ཨ་ནི་ཁོ་རང་གི་ཅིག་མངའ་ཁོངས་ཀྱི་ཁྱབ་ཁོངས་རེད་དེ་ག་རེ་ག་རེ་ཡོད་རེད་ཟེར་ཅིག་རྫོང་ཅིག་ངོ་སྤྲོད་བྱེད་པ་ལ་དེ་འདྲ་ཞིག་དགོས་ཀྱི་རེད། བྱེད་དུས་འདི་རེད། དཔེར་ན་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ཀྱི་རྫོང་ཕལ་ཆེར་གཉིས་གསུམ་ཅིག་མ་གཞི་ད་གནའ་སྔ་མོའི་རྫོང་རང་རེད། གཉིས་གསུམ་ཅིག་གསར་པ་ཡོད་རེད་ད་ཁོ། དེ་འདྲ་ཅིག་བྱེད་དུས་ཁོ། དེ་ནས་ས་ཆ་དང་དེ་འདྲའི་གི་ངོ་སྤྲོད་བྱེད་པ་དེ་འདྲའི་ཚང་དགོས་འདུག་ཨ་ནི་དེ་ནས་གོ་གནས། རོ་ད་མི་གི་གོ་གནས་ཀྱི་གནས་རིམ་དེ་འདྲའི་འདྲ་མི་འདྲ་ཡོད་རེད། ཁོ་དེ་ཚོ་འགྲེལ་བཤད་རྒྱག་པ་ལ་ག་རེ་ཚང་དགོས་རེད། དང་པོ་དེ་ཁོ་གོ་གནས་དེ་ལ་ཡོད་ཆ་རྐྱེན་ག་རེ་ག་རེ་ཡོད་རེད་ཚང་དགོས་ཀྱི་རེད། ཨ་ནི་དུས་ཡུན་དེ་ག་འདྲ་རེད་ཅིག་རེད། ཨ་ནི་ཁོ་རང་གི་དེ་གོ་གནས་དེ་གི་ཁྱབ་ཁོངས་དེ་ག་འདྲ་རེད། ཨ་ནི་གོ་གནས་དེ་གི་དབང་ཚད་དེ་ག་འདྲ་རེད་ཅིག་རེད། དཔེར་ན་སྤྱི་ཁྱབ་མཁན་པོ་ཟེར་འགྲོ། ཡང་ན་ང་ཚོའི་གི་དགེ་བཤེས་ཟེར་འགྲོ། ལྷ་རམས་པ་ཟེར་འགྲོ། ད་དེ་འདྲའི་འདྲ་མི་འདྲ་གི་ཁོ་གནས་རིམ་དང་གོ་གནས་འདྲ་མི་འདྲ་བྱས་རོགས་ཁོ། ད་དེ་འདྲའི་གི་མིང་དེ་ཚོ་འགྲེལ་བཤད་རྒྱག་པ་ལས་ཁོ་ལ་ཁྱད་ཆོས་འདྲ་ཞིག་ག་རེ་ཚང་དགོས་རེད། ད་ག་ཚོད་ཁོ་ད་མི་གང་བྱུང་མ་བྱུང་འགྲེལ་བཤད་བྲིས་ནས་འགྲིག་མ་རེད་པ། ད་ཁོ་འོ་དེ་བྱས་སོང་ཙང་ཁོ་ཁྱད་ཆོས་ཚང་དགོས་པ་འདྲ་ཞིག་དེ་འདྲ་ཞིག་གང་ཅིག་འགྲོ་ཡ་རེད། ཨ་ནི་དེ་ནི་13པ་དེ་དེ་རེད། ཚོ་སྡེ་ལབ་དུས་ད་ཚོ་བ་དང་སྡེ་བ་བྱས། ཨ་ནི་ཤོག་པ། ཤོག་པ་ངས་དེ་ཡི་གེ་དེ་ན་ཤོག་ཁ་རེད། ཤོག་ཁ། ད་ཤོག་ཁ་བྱས་ཚོ་བ་སྡེ་བ་ད་འདི་ཚོའི་འགྲེལ་བཤད་རྒྱག་པ་ལ་ག་རེ་དགོས་རེད་ཟེར་ན། ད་འདི་རྗེས་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་གྱི་འགྲོ་སྟངས་རེད་ཅིག་གི་ད་དབུས་གཙང་ངོས་ལས་ན་རྫོང་དང་དེ་འདྲའི་གི་འགྲོ་སྟངས་མང་པོ་ཡོད་རེད། མར་ཡོང་དུས་ད་དེ་ཚོ་བ་དང་སྡེ་བ་དང་ཤོག་ཁ་དང་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་དེ་འདྲའི་གི་ཐ་སྙད་ལ་འགྲེལ་བཤད་རྒྱབ་དུས་ག་རེ་ཟེར་ན། སྡེ་བ་དེ་ཅིག་འགྲེལ་བཤད་བརྒྱབ་ན་སྡེ་དཔོན་དེ་སུ་རེད། ཨ་ནི་དེ་ལ་དུད་གྲངས་ཁྱིམ་ཚང་ག་འདྲ་རེ་ཅིག་ཡོད་རེད། ཨ་ནི་ག་དུས་ཅིག་གནས་པ་རེད། ཨ་ནི་ཁོ་རང་གི་ལོ་རྒྱུས་རེ་ག་རེ་ག་རེ་ཅིག་མདོར་བསྡུས་ཅིག་ཡོད་རེད་ཟེར་ཅིག་ད་དེ་འདྲའི་ཅིག་གི་སྒང་ནས་སྡེ་བ་དང་ཅིག་ཚོ་བ་ཟེར་དེ་ཚོ་གི་འགྲེལ་བཤད་རྒྱབ་སྟངས་ཅིག་སྒང་ལ་འདུག་སེ་འགྲོ་བ་རེད། དཔེ་རུ་བྱས་ན་ཆའང་རིགས་སྡེ་བཞི་ཟེར་རོ། ད་ཁོ་དེ་སྡེ་བ་ཅིག་སྒང་ནས་འགྲོ་གི་རེད་པ་ཁོ། དེ་འདྲ་ཅིག་བྱས་པ་ལ་ནི་ས་ཆ་དེ་ག་བ་རེད། འུ་གི་བྱང་གི་ཕྱོགས་སུ་ཡོད་པའི་སྡེ་བ་བཞིའི་མིང་ཡིན་ཟེར། ཨ་ནི་གཞུང་ཚོ་དྲུག་སྒེར་ཚོ་གསུམ་ཤོང་ཆ་གཅིག་གཅིག་ད་དེ་ཁོ་འགྲེལ་བཤད་དེ་ཅིག་དེ་འདྲ་བྱས། ཨ་ནི་དེ་ནི་དེའི་གཞུག་གུ་དེ་ད་ཁོ་དེ་རེད། སྒྲིག་འཛུགས་ཅིག་ཡང་འགྲེལ་བཤད་རྒྱབ་པ་ཡིན་ན་ག་འདྲས་རྒྱབ་དགོས་རེད་ཟེར། ཨ་ནི་སྒྲིག་འཛུགས་ད་སྒྲིག་འཛུགས་ལ་ཆེ་ཆུང་འདྲ་མི་འདྲ་གཞུང་ཡོང་ཆོག་གི་རེད། སྒེར་ཡོང་ཆོག་གི་རེད། ཚོགས་པ་འདྲ་ད་དེ་འདྲ་ཡོང་གི་རེད་པ་ཁོ། དེ་འདྲའི་ཅིག་འགྲེལ་བཤད་རྒྱབ་པ་ལས་ཨ་ནི་ཁོ་རང་གི་རྩ་བའི་གི་སྒྲིག་འཛུགས་དེ་གི་ངོ་བོ་ག་རེ་རེད། ཨ་ནི་དུས་ཚོད་ག་དུས་འཁྱོངས་རྒྱུ་རེད། ཨ་ནི་ཁོ་རང་སྒྲིག་འཛུགས་དེ་བཙུགས་དགོས་ཡ་གི་དགོས་དམིགས་དེ་ག་རེ་རེད། ཨ་ནི་དེའི་གི་ཁྱབ་ཁོངས་དེ་ག་འདྲ་ཞིག་རེད། ད་དེ་འདྲའི་ཅིག་སྒང་ནས་འགྲེལ་བཤད་རྒྱབ་བཞག་པ་ཡིན་ན་ཁོ་སྒྲིག་འཛུགས་ཅིག་ངོ་སྤྲོད་བྱེད་ཡ་ལ་འགྲིག་གི་འདུག་ཟེར། ད་ཁོ་གཙོ་བོ་རུ་ཅིག་ཁོ་ཚང་དགོས་ཡ་དེ་དེ་འདྲ་ཞིག་ཚང་དགོས་འདུག་ཟེར་ཅིག་དེ་རེད། དཔེར་ན་རྩིས་ཁང་ཟེར་ཡ་འདྲ་ད་དེ་འདྲའི་གི་ཁོ་ཚོགས་པ་ཞིག་གི་འགྲོ་སྟངས་འདྲ་བོ་བྱས། ཨ་ནི་དེ་ནས་གསུམ་པ་དེ་ཁྲིམས། ཁྲིམས་ཀྱི་ཐ་སྙད་མང་པོ་ཡོད་རེད་པ། ད་ང་ཚོ་ཁྲིམས་ཀྱི་ཐ་སྙད་གཅིག་པའི་འགྲེལ་བཤད་རྒྱག་དགོས་ན་ཁོ་ལ་ག་རེ་ཚང་དགོས་རེད། ཨ་ནི་ཁྲིམས་དེ་གི་ངོ་བོ་བྱས་དགོས་པ་བྱས་ཆོག་མཆན་བྱས། དེ་འདྲའི་ཅིག་གསུམ་ག་ནས་ད་ང་ཚོ་ཅིག་འདུལ་བའི་ཁྲིམས་འདྲ་བོ་ཅིག་ན་འགྲོ་སྟངས་འདྲ་བོ་གཅིག་པ་རེད་པ། ད་ཁོ་དང་པོ་གླེང་གཞི་ཅིག་བྱས། ཨ་ནི་དེ་ནས་དེའི་དོན་དག་བྱུང་། ཨ་ནི་ཁོ་གཞུག་གུ་དེའི་ཁྲིམས་དེ་བྱས་ཁོ་རང་ཁོ་རྒྱུ་མཚན་བཤད་ཡ་རེད་པ། ད་དེའི་ནང་གི་འགྲོ་སྟངས་འདྲ་བོ་གཅིག་པ་རེད་པ་ཅིག་རེད་པ། སྤྱིར་བཏང་གི་ཁྲིམས་ཁོ་རང་། ཨ་ནི་ཁྲིམས་ཀྱི་ཐ་སྙད་དེ་འདྲས་ད་ང་ཚོ་བོད་སྐད་ནང་ལོགས་ལ་ཅིག་ལུང་པ་གཞན་པ་ལ་བལྟས་པ་ཡིན་ན་ད་མང་པོ་ཡོད་མ་རེད་དེ། གང་ལ་གང་འཚམ་ཅིག་ཡོད་རེད་ད་ཁྲིམས་ཀྱི་ཐ་སྙད། ད་དེ་བྱས། ཨ་ནི་དེ་ནས་16པ་དེ་དེ་རེད། ཆོས་ལུགས་དང་ལྟ་གྲུབ་ཀྱི་ཐ་སྙད། ཆོས་ལུགས་ཀྱི་ཐ་སྙད་བྱས། ཨ་ནི་དེ་ད་ཁོ་དེ་གང་ད་ག་རང་གཞན་པ་ལྟ་གྲུབ་ཀྱི་ཐ་སྙད། ད་དེ་ཆོས་ལུགས་ཀྱི་ཐ་སྙད་འདྲ་བོ་ཅིག་ན་ཁོ་རང་དེ་གི་ཐ་སྙད་ཀྱི་ད་རབ་བྱུང་བས་ན་འབྱུང་ཁུངས་བྱས། ཨ་ནི་དེ་གི་ཐ་སྙད་དེ་གི་འགྲེལ་བཤད་བྱས། ཨ་ནི་རབ་བྱུང་བས་ན་མཚན་ཉིད་བྱས། རེད་པ། ཨ་ནི་དེ་ནས་དེ་ལ་ཁོ་བཞེད་ཚུལ་མ་འདྲ་བ་ག་རེ་ག་རེ་ཡོད་མེད། ད་འདི་རྗེས་ཀྱི་ཆོས་ལུགས་དང་ལྟ་གྲུབ་ཀྱི་ཐ་སྙད་དེ་ཚོ་ལ་འགྲེལ་བཤད་རྒྱབ་སྟངས་དེ་ཞུ་གི་ཡོད་རེད་ད། དེ་འདྲ་ཞིག་བྱས། ཨ་ནི་17པ་དེ་ད་སེམས་ཁམས་དང་འབྲེལ་བ་དེ་རེད། ཨ་ནི་དཔེར་ན་བདག་རྐྱེན་དབང་པོ་ཡུལ་དབྱེ་བ་ཆེད་ལས་ངོ་བོ་རྣམ་པ། ད་དེ་འདྲས་ཅིག་ག་ནས་མི་བསམ་བློ་གི་ང་ཚོ་སེམས་དང་འབྲེལ་བ་ཡོད་དེ་ངས་དེ་འདྲས་ཀྱི་ཅིག་དངོས་པོ་ཅིག་ལ་འགྲེལ་བཤད་རྒྱག་པ་ལ་ག་རེ་ག་རེ་དགོས་ཀྱི་རེད་ཟེར་ན། ད་ཁོ་འདིའི་ཁྱད་ཆོས་རུ་ཚང་དེ་གཙོ་བོ་རུ་ཅིག་ང་ཚོ་འདིའི་དོན་ཚན་བདུན་སྒང་ནས་བཤད་ཡོད་རེད་ད་ཁོ། དཔེར་ན་ཀུན་གཞི་རྣམ་ཤེས་ཟེར་རོ། ཀུན་གཞི་རྣམ་ཤེས་འདྲ་བ་ཅིག་ཡིན་པས་ན་ཁོ་ག་འདྲས་ཚང་དགོས་རེད། ཨ་ནི་བདག་རྐྱེན་གྱི་དབང་པོ་ག་འདྲས་ག་འདྲས་ཞིག་ལ་བརྟེན་གྱི་རེད། ཡུལ་དེ་ག་འདྲས་ཆགས་ཀྱི་རེད། ཨ་ནི་ཁོ་ལ་དབྱེ་བ་ག་རེ་ག་ཚོད་ཅིག་ཡོད་རེད། ཨ་ནི་ཁོ་རང་གི་ཆེད་ལས་དེ་ག་རེ་རེད། ཨ་ནི་ཁོ་རང་གི་ངོ་བོ་ཡིན་ན་རེད། མཚན་ཉིད་ཡིན་ན་དེ་ག་འདྲས་ཅིག་ཡོད་རེད། ཨ་ནི་རྣམ་པ་རོ་དེ་ག་འདྲས་རོ་ཅིག་ཡོད་རེད་ཟེར། ད་དེ་འདྲས་ཅིག་གི་སྒང་ནས་ཁོ་ང་ཚོས་དེ་གི་མཐོང་ཡ་མེད་རྒྱུ་གི་བསམ་བློའི་རིགས་ཀྱི་ཁོ་ཐ་སྙད་ཀྱི་དེ་རྗེས་ལ་ཡ་འགྲེལ་བཤད་རྒྱབ་སྟངས་དེ་དེ་འདྲས་ཅིག་ཚང་དགོས་འདུག་ད་དེ་གཅིག་བྱས། ཨ་ནི་དེ་ནས་18པ་དེ་ལུས་ཁམས་དང་རྩ་འཁོར། ད་ང་ཚོ་ལུས་ཀྱི་ཅིག་ ག་རེ་ཟེར་དགོས་རེད། ད་དབང་པོ་ལ་ག་རེ་ཟེར་དགོས་རེད། ང་ཚོ་དོན་ལྔ་སྣོད་དྲུག་ལ་སོགས་པ་དང་དེ་འདྲས་བྱས། ཨ་ནི་ཅིག་རྩ་དང་ད་དེ་ནས་ཅིག་རྩ་འཁོར་ཟེར་དུས་ཙ་ན་ཡང་ང་ཚོ་ཆོས་ལུགས་ནང་ལོགས་ལ་དེ་སྐད་ཆ་དེ་མང་པོ་བྱུང་བ་རེད། ད་འདི་ཚོའི་གི་འགྲེལ་བཤད་དེ་ག་འདྲས་རྒྱག་དགོས་ཀྱི་རེད་ཟེར་དུས་ད་ང་ཚོ་དེ་དེ་རེད། གཙོ་བོ་ཅིག་དེ་དཔེ་རིས་དང་འགྲེལ་བཤད་གཉིས་ཀ་གཙོ་བོ་དེ་དཔེ་རིས་དེ་ཡག་ཤོས་འདུག་ད་འདི་སྒང་དཔེ་རིས་ཟེར་ན་ད་ཁོ་རི་མོ་བྲིས་ཡ་དེ་ད་གཙོ་བོ་དེ་འདི་སྒང་བྱས། དེ་ནས་ཁོ་རང་འགྲེལ་བཤད་བྱས་རོགས་ཁོ་འདི་སྒང་ནས་འགྲོ་ཡ་ཅིག་བྱས། འདི་ནས་ལུས་རྩལ་དང་འཕྲུལ་འཁོར་ཕྱག་རྒྱ། ལུས་རྩལ་དེ་དེང་སང་ང་ཚོ་ལུས་རྩལ་རྩེ་ཡ་དེ་དེ་རེད། ཨ་ནི་འཕྲུལ་འཁོར་ཟེར་ལབ་དུས་ཙང་ད་ང་ཚོ་རྩ་རླུང་དང་དེ་འདྲའི་སྒོམ་དུས་ཀྱི་ཡང་ཁོ་འཕྲུལ་འཁོར་གྱི་ཕྱག་རྒྱ་དེ་འདྲའི་མང་པོ་དེ་ཚོའི་འགྲེལ་བཤད་དེ་ད་ད་ག་རང་གཙོ་བོ་རེད། དཔེ་རིས་དང་འགྲེལ་བཤད་སྒང་ནས་འགྲེལ་འགྲོ་ཡ་བྱས། ཨ་ནི་དེ་ནས་20་པ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ། དེ་འདྲས་ཀྱི་ད་ཁོ་ལྷ་ཟེར་དགོས་ར། ད་འདི་ལ་མི་ཟེར་ཁོ། འདི་ཚོ་ལ་འགྲེལ་བཤད་རྒྱག་པ་ལ་ཁྱད་ཆོས་ག་རེ་ཚང་དགོས་རེད། ད་ང་ཚོས་ཀྱི་མི་ལ་འགྲེལ་བཤད་རྒྱག་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་འགྲེལ་བཤད་རྒྱག་པ་གང་ཚོ་རྦད་དེ་ལོགས་ཀ་བཞག་དགོས་རེད། མ་གཞི་ང་ཚོ་བོད་པ་འདི་འཁྲུག་བསྡད་རེད་བ། ད་ཁོ་ཚོ་འགྲོ་སྟངས་རེ་བ་གཅིག་པ་བཟོས་དུས་ཙང་ནས་ད་ཁོ་མཚམས་ལ་མི་ཡིན་པའི་བཟོ་འདྲ་མཚམས་ལ་ལྷ་ཡིན་པའི་བཟོ་འདྲ་འདི་ཆགས་དུས་ད་ང་ཚོས་འདི་ན་དབྱེ་བ་རོ་གསལ་བོ་རོ་ཞིག་ག་ཡོད་རེད། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཅིག་ཡིན་པ་ཡིན་ན་ཁོ་མདོ་རྒྱུད་ག་བ་ནས་བྱུང་རེད་ཟེར། ད་གཙོ་བོ་རོ་ཅིག་རེད་བ། མདོ་ནས་བྱུང་ཆོག་ཅིག་རེད། ཡང་ན་རྒྱུད་སྡེ་ནས་བྱུང་ཆོག་ཅིག་རེད་ཟེར་ཁོ་རང་དེ། ཨ་ནི་ཁོ་རང་གི་གཙོ་བོ་ལྷ་ཅིག་དེ་གི་ཡིན་པའི་ཞིག་ཁོ་རང་འཕྲིན་ལས་ཀྱི་གཙོ་བོ་རོ་དེ་ག་རེ་རེད། ཨ་ནི་ཁོ་རང་མཚན་གྱི་རྣམ་གྲངས་དེ་ག་འདྲས་འབྲེལ་བ་བྱས་ཡོད་རེད། ཨ་ནི་སྐུ་མདོག་ཕྱག་མཚན་ག་རེ་ཡོད་མེད་རེད། ད་འདི་གཙོ་བོ་དེ་ལྷ་ཅིག་འགྲེལ་བཤད་རྒྱག་དགོས་ན་ངེས་པར་དུ་འདི་ཚང་དགོས། ལྷ་མ་ལབ་ད་ག་རེ་ཚང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་འགྲེལ་བཤད་རྒྱག་པ་ལ། མདོ་རྒྱུད་ཡིན་གཅིག་མིན་གང་རུང་ཅིག་ཁོ་ཁོང་ལ་གཏུག་དགོས་རེད་བ། ཁོ་དེ་ནས་བྱུང་བ་ཅིག་དགོས་ཀྱི་རེད། ཨ་ནི་21་པ་དེ་དེ་རེད། ལྷ་སྲུང་དང་ཡང་ཡུལ་ལྷ་གཞི་བདག་འདི་ཚོའི་འགྲེལ་བཤད་རྒྱག་པ་ལ། ད་ལྷ་སྲུང་དང་ང་ཚོ་ཡུལ་ལྷ་གཞི་བདག་དེ་འདྲས་དེ་ཚོ་ད་ག་རེ་ཟེར་ན། ཡང་ན་མདོ་ནས་བྱུང་དགོས་རེད། ཡང་ན་རྒྱུད་ནས་བྱུང་དགོས་རེད། ཡང་ན་གཏེར་ནས་བྱུང་དགོས་རེད། ཡང་ན་དག་སྣང་ནས་བྱུང་དགོས་རེད། ད་དེ་འདྲས་ཅིག་མ་ཤེས། ང་ཚོ་ཡོང་ས་ཁོ་ཡོད་མ་རེད་བ། ད་དངོས་གནས་བྱས་ན། ད་དེའི་ཁུངས་དེ་ག་བ་ཡོད་མེད་དེ་དགོས་ཀྱི་རེད། ཨ་ནི་ལྷ་ལ་ཡ་ད་ཡིན་དེ་གི་ཡུལ་ལྷ་གཞི་བདག་དང་སྲུང་མ་དེ་ཚོ་ཡིན་ན་ཅིག་ཕོ་ལྷ་དང་མོ་ལྷ་དང་ཨོ་ད་དེ་འདྲས་ཀྱི་མ་ནང་གི་ལྷ་དེ་འདྲས་ཀྱི་ག་གི་རིགས་གང་ལ་གང་རུང་ཅིག་ལ་འདུས་དགོས་ཀྱི་ཡོད་རེད་ཁོ། འདི་ག་བ་རོ་ཅིག་རེད་འདུག་རེད། ཨ་ནི་དེ་ནས་ཁོ་རང་ཅིག་སྐུ་མདོག་ཕྱག་མཚན་ཅིག་ཡོད་རེད་བ། ཁོ་ད་ཡུལ་ལྷ་གཞི་བདག་ཡིན་ན་ག་རེ་ཡིན་ན་ཨོ་ད་འདི་ཅིག་ཚང་དགོས་འདུག་ཟེར་དེ་ཅིག་རེད། ཨ་ནི་དེ་ནས་22་པ་དེ་འབྱུང་བོའམ་གདོན་འདྲེ། ད་ང་ཚོ་འདྲེ་དེ་འདྲ་ཡོད་རེད་བ། ཁོ་དེ་འདྲའི་འགྲེལ་བཤད་རྒྱག་པ་ལ་ག་རེ་ག་རེ་ཚང་དགོས་ཟེར་ན། ད་དེ་དཔེར་ན་འབྱུང་བོ་དང་གདོན་འདྲེ་དེ་ཚོ་ལ་ཁོ་རང་ཁྱད་ཆོས་རེ་གཙོ་བོ་དེ། རྒྱུ་ངོ་བོ་བྱེད་ལས་མིང་གཞན། རྒྱུ་ག་འདྲས་ཅིག་ལ་བརྟེན་ནས་ཁོ་གདོན་འདྲེ་ཆགས་པ་རེད་རོ། ཨ་ནི་ཁོ་རང་ངོ་བོ་རོ་དེ་ག་རེ་རེད། བཟོ་ལྟ་རོ་དེ། ཨ་ནི་ཁོ་རང་གི་ཆེད་ལས་དེ་ད་ཅིག་མ་རུང་བ་ག་རེ་ཡིན་ན་སྡུག་ཅག་ཆེ་དེ་འདྲའི་ཆེད་ལས་དེ་ག་འདྲས་རེད། ཨ་ནི་ཁོ་ལ་མིང་གཞན་པ་ག་འདྲས་དགོས་ཀྱི་རེད། ད་དེ་ངེས་པར་དུ་ཚང་དགོས་ཀྱི་ཡོད། ད་ཁོ་ང་ཚོས་གདོན་འདྲེ་ཅིག་ལ་འགྲེལ་བཤད་བརྒྱབ་ན་རེད་བ། གཅིག་གི་ག་གདོན་འདྲེ་ཟེར་རོ་ཞུས་ན། ཁོ་གདོན་འདྲེ་ད་ལྟ་འབྱུང་པོ་ཟེར་དེ་ཚོ་ཁོ་རང་ཚོ་གཙོ་བོ་དེ་རྒྱུ་ངོ་བོ་ཆེད་ལས་གསུམ་གྱི་སྒང་ནས་འགྲོ་དགོས་རེད་བ། ཁོ་དེ་གཅིག་བྱས། འདི་སྒང་ལ་ཡོད་གི་ད་ཁོ་མིང་གཞན་པ་ག་རེ་ག་རེ་ཡོད་མེད་དེ་འདྲ་ཅིག་སྒང་འགྲོ་ཡ་བྱས། 23་པ་དེ་སྐྱེ་དངོས། ད་ང་ཚོ་ཅིག་གི་ས་ལ་སྐྱེ་ཡ་དང་རི་ལ་སྐྱེ་ཡ་ད་ག་བ་ག་བ་ནས་སྐྱེ་དངོས་ཀྱི་རིགས་དེ་བཅས་འགྲེལ་བཤད་རྒྱག་པ་ལ་ཡ་ད་ང་ཚོ་ག་འདྲ་རེ་བ་ཅིག་ཚང་དགོས་འདུག་ཟེར། ད་ང་ཚོ་དེ་སྔའི་ཚིག་མཛོད་འདི་འདྲའི་མང་པོ་ཅིག་གི་ནང་ལ་ཅིག་ཅིག་ངོ་བོ་ཞིག་སྨན་ཞིག་ཟེར་འགྲོ་འདི་འདྲའི་ཅིག་གི་སྒང་ནས་ཧ་ལམ་མང་པོ་ཅིག་དེ་ཁོ་འགྲེལ་བཤད་ཁ་གསལ་བོ་མེད་འདི་ངེས་ཅིག་སྐྱེ་དངོས་ཀྱི་རིགས་དེ་བཅས། ད་ང་ཚོ་དེང་སང་གི་ཅིག་ནུབ་ཕྱོགས་ཀྱི་ཅིག་ག་རེ་ཟེར་དགོས་རེད། བ་ཡོ་ལོ་ཇི་ནི་ཅིག་ཟེར་གི་འདུག་དེ་ཚོའི་ནང་ད་ཞེ་པོ་གསལ་པོ་འདུག་ག་ད་ཚིག་མཛོད་ནང་འདི་འདྲའི་རང་དེ་དགོས་ཡ་ཡོད་མ་རེད། ཡིན་ནའི་ཚང་དགོས་ཡ་ག་རེ་ཚང་དགོས་ཟེར་ན། སྤྱིར་བཏང་གི་སྐྱེ་དངོས་རོ་ཅིག་ཡིན་པ་ན་ཅིག་རྩ་བ་བྱས། སྡོང་པོ་བྱས། ཡལ་ག་བྱས། ལོ་འདབ་བྱས། འབྲས་བུ་བྱས། དབྱིབས་བྱས། མདོག་བྱས། ཨ་ནི་དུས་ནི་གང་དུ་སྐྱེ་མིན། ཨ་ནི་དུས་ག་དུས་ཅིག་ལ་སྐྱེ་གི་རེད་ཟེར་གོ། ཟླ་བ་འདི་ནས་འདི་བར་སྐྱེ་གི་རེད། ཡང་དེ་ནས་གནས་ས་ཆ་དེའི་དྲོ་ས་ལ་སྐྱེ་གི་རེད། ཡང་ན་རི་མཐོ་ས་ལ་སྐྱེ་གི་རེད། དམའ་ས་ལ་སྐྱེ་གི་རེད། དེ་ནས་དགུ་པ་དེ་དཔེ་རིས་བྱས། ཨ་ནི་མིང་གཞན་པ་ག་རེ་ཡོད་མེད། ཨ་ནི་གལ་སྲིད་དེའི་སྨན་ལ་བེད་སྤྱོད་བཏང་ཡ་རེད་བ་དང་དེ་འདྲས་འགྲིག་གི་ཡོད་ན་མེད་ན། འགྲིག་གི་ཡོད་པ་ན་ཁོ་རང་གི་རོ་ག་འདྲས་རོ་ཅིག་རེད། རང་བཞིན་དེ་ག་རེ་ཡོད་རེད། ཨ་ནི་དེ་ཟས་པ་ཡིན་ན་དེའི་གི་ནུས་པ་ཞུ་རྗེས་ཀྱི་ནུས་པ་དེ་ག་རེ་ཐོན་གི་ཡོད་མ་རེད། གལ་སྲིད་སྨན་འདྲ་བོ་ཅིག་ཡིན་པ་ཡིན་ན་སྨན་མིན་ན་དེ་གསུམ་དེ་ཚང་མ་དགོས་པ་བྱས། ད་འདི་འདྲས་ཅིག་སྒང་ནས་སྐྱེ་དངོས་ཀྱི་རིགས་དེ་ཅིག་ད་འགྲེལ་བཤད་དེ་ཚང་དགོས་ཀྱི་རེད། ད་ང་ཚོས་ངོ་སྤྲོད་དེ་ཞུ་དེ་དགོས་རེད། ཨ་ནི་དེ་ནི་སྲོག་ཆགས་རེད། ད་ང་ཚོ་སྲོག་ཆགས་ཟེར་བ་སེམས་ཅན་ཟེར་བ་ད་ག་སྲོག་ཆགས་ཀྱི་ལས་འགྲེལ་བཤད་རྒྱབ་པ་ལ་ཨ་ནི་དེའི་གནས་ཡུལ་དེ་གཙོ་བོ་དེ་ས་ཆ་དེ་ག་བ་ལ་བསྡད་ཀྱི་ཡོད་རེད། ཨ་ནི་བོངས་ཚད་དེ་དཔེ་གལ་ཆེན་པོ་ཆགས་རེད། སེམས་ཅན་དེ་ཚོ་ངོ་སྤྲོད་བྱས་པ་ལ་ཆེ་ཆུང་བྱེད་རོགས་གཟུགས་པོ་སྟོབས་ཆེ་ཆུང་ཆེ་ཆུང་རོགས་དེ་ག་འདྲས་བྱེད་ཡོད་རེད། ཨ་ནི་ཁ་དོག་དེ་ག་འདྲས་བྱེད་ཡོད་རེད། ཨ་ནི་ཁོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རོགས་ཅིག་ག་འདྲས་བྱེད་ཡོད་རེད། ཨ་ནི་མིང་གཞན་པ་ག་རེ་ཡོད་རེད། འོ་ད་འདི་འདྲའི་ཅིག་སྒང་ནས་སྲོག་ཆགས་ཀྱི་སེམས་ཅན་འདི་ཚོ་འགྲེལ་བཤད་རྒྱག་ལ་ད་འདི་འདྲའི་ཅིག་ཚང་དགོས་ཀྱི་འདུག་དེ་ཞུ་གི་ཡོད་རེད། ཨ་ནི་25་དེ་སྨན། སྨན་འདི་ད་རྒྱུ་ཆ་བྱས། ཕན་ནུས་བྱས། བསྟེན་ཚུལ་བྱས། ཉར་སྟངས་བྱས། རྒྱུ་ཆ་ག་རེ་རེད་ལ་བརྟེན་ནས་སྨན་དེ་བཟོས་རེད་ཟེར་བ། ང་ཚོ་རཏྣ་བསམ་འཕེལ་ཟེར་ན་རཏྣ་བསམ་འཕེལ་དེ་རྒྱུ་ཆ་ག་རེ་ག་ལ་བྱུང་རེད། ཁོ་རང་ཕན་ནུས་ག་རེ་ཡོད་རེད། དེ་ནི་དེ་མཐོང་སྟངས་དེ་ག་འདྲས་ཞིག་རེད། ཨ་ནི་བདག་པོ་བརྒྱབ་ནས་ཉར་སྟངས་ཅིག་ཡོད་རེད་བ། ཁོ་འདི་ག་འདྲས་ཞིག་དགོས་ཀྱི་རེད་ཟེར། ད་སྨན་གཙོ་བོ་རུ་ཅིག་དེ་འདྲས་ཅིག་གང་བྱུང་བ་ཡིན་ན་ད་སྨན་ཅིག་ངོ་སྤྲོད་བྱེད་པ་ལ་ཁོ་ཆ་ཚང་བ་རུ་ཅིག་ཆགས་འགྲོ་གི་འདུག་ད་ང་ཚོའི་འགྲོ་སྟངས་འདི་རེད། ཨ་ནི་26་པ་དེ་ནད་ཀྱི་ད་ནད་ན་ཚ་དང་དེ་འདྲས་ཡོད་རེད་བ། ཁོ་ད་འདི་ཚོའི་གི་མིང་དེ་འདྲས་འགྲེལ་བཤད་བྱེད་པ་ལ་ཨ་ནི་ངོ་བོ་བྱས། དབྱེ་བ་བྱས། ནད་རྟགས་བྱས། བཅོས་ཐབས་བྱས། ད་གཙོ་བོ་གཙོ་བོ་རབ་ཅིག་དེ་ནད་རྟགས་དེ་བྱས། ཁོ་ནད་རྟགས་དེ་འདྲས་དེ་འདྲས་བྱུང་ཅིག་ན་ཚ་དེ་ཡོང་གི་རེད། ཨ་ནི་དེ་ལ་བཅོས་ཐབས་དེ་འདྲས་བྱས་ཡོད་རེད་ཟེར། ད་དེའི་སྒང་ནས་ཁོ་ནད་ཀྱི་དེ་བྱས། ཨ་ནི་27་པ་དེ་བཟའ་བཏུང་ད་ང་ཚོ་ཁ་ལག་ཟ་ཡ་དང་དེ་ཚོའི་རིགས། དེ་ཚོའི་རིགས་ལ་འགྲེལ་བཤད་རྒྱག་པ་ལས་ཨ་ནི་ཁོ་ཁ་ལག་འདིའི་བཟོ་བ་ལས་ཨ་ནི་རྒྱུ་ཆ་བྱས། བཟོ་ཐབས་བྱས། རོ་བཅུད་བྱས། ཡུལ་ལུང་གང་དུ་དར་མིན་ཟེར། ད་ང་ཚོ་རྩམ་པ་ཟེར་ན་རྩམ་པ་འདི་རྒྱུ་ཆ་ག་རེ་ཅིག་ནས་དང་ཅིག་ལ་བརྟེན་ནས་བྱུང་བ་རེད། ཨ་ནི་བཟོ་ཐབས་དེ་ག་རེ་ཟེར་ན་ཨ་ནི་དེ་ཆུ་ཚ་བོའི་ནང་ཇ་ནས་བླུགས། དེ་ནས་མར་བླུགས། དེ་ནས་བརྫི་བོར་ཟེར་བ་རེད་བ། ཁོ་དེ་ཅིག་རེད། ཨ་ནི་ཁོ་རང་འདི་གི་རོ་དང་བཅུད་འདི་ཚོ་ག་འདྲ་ཞིག་ཡོད་མེད། ཨ་ནི་དེ་ལུང་པ་ག་བ་ལ་དེ་དར་ཡོད་རེད་ཟེར་རོ། ད་དེ་འདྲ་ཞིག་རེད། དེ་འདྲ་ཞིག་གང་ད་དཔེར་ན་ཁ་ལག་གི་རིགས་དེ་ཅིག་འགྲེལ་བཤད་རྒྱག་པ་ལ་དེ་འདྲ་ཞིག་ཚང་དགོས་འདུག་ཟེར་བ་དང་། ཨ་ནི་དེ་ནས་ད་ཁོ་བརྡ་སྤྲོད་ཀྱི་ང་ཚོ་རྩོམ་རིག་གི་ཐ་སྙད་སྦྱར་བ་ཁོ་བརྡ་སྤྲོད་གཙོ་བརྡ་སྤྲོད་ཀྱི་དབྱེ་བ་ད་འདི་ཚོ་ལ་ཡང་ན་ཁོ་སྡེ་ཚན་རེ་རེ་ད་ཁོ་ཁ་སང་ང་ཚོ་ཞུས་བསྡད་པ་ནང་བཞིན་གྱི་དབྱེ་བ་དགར་ཡ་དང་འདི་ཚོ་ལ་ངེས་པར་དུ་ཅིག་དཔེ་བརྗོད་བཞག་དགོས་ཡ་དང་ད་འདི་ཚོའི་སྒང་ལ་ཤེས་དགོས་རེད། ཨ་ནི་ཡི་གེ་རྐྱང་པ་རུ་ཅིག་འདི་འདྲ་ཞིག་སླེབས་ན་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་རྟགས་ཀྱི་དབྱེ་བ་དང་བཅད་ནུས་དང་དེ་གི་ཆེད་ལས་དང་རྩོལ་བ་དང་འདི་ཅིག་ངེས་པར་དུ་དགོས་ཀྱི་རེད། ཡི་གེ་རྐྱང་པ་རུ་ཅིག་ད་དཔེར་ན་ག་ཟེར་འདྲ་བོ་ཅིག་ཚིག་མཛོད་ནང་སླེབས་ཀྱི་རེད་བ། ཁོ་དེ་འདྲའི་སླེབས་པ་ཡིན་ན་འདི་བྱེད་དགོས་ཀྱི་རེད། ཨ་ནི་30་པ་དེ་མིང་གི་རྣམ་གྲངས་རེད། ད་མིང་གི་རྣམ་གྲངས་ཡོད་པ་དང་མངོན་བརྗོད་དང་འདི་ཚོའི་རིགས་ལ་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། འདི་ཚོ་ལ་ངེས་པར་དུ་ཁོ་རང་གི་མངོན་བརྗོད་ཡིན་པ་ན་ཁོ་ལ་ངེས་ཚིག་ཅིག་ཡོད་པས་ཁྱབ་རེད་བ་ཁོ། དེ་དང་དེ་དང་མཉམ་དུ་འགྲོགས་ནས་སྒྲུང་ཅིག་ཡོད་པས་ཧ་ལམ་ཁྱབ་སོ་རོགས་ཀྱི་རེད། མངོན་བརྗོད་ཡིན་པས་ན་ད་འདི་ཅིག་ངེས་པར་དུ་དགོས་ཀྱི་རེད། ཁོ་རང་ངེས་ཚིག་བྱས། ཨ་ནི་དེ་ནས་གཏམ་རྒྱུད་དེ། དེ་ལ་བཀོད་བྱས། ཨ་ནི་དེ་ནས་མིང་གི་རྣམ་གྲངས་ཀྱི་ནང་གཙོ་བོ་ད་མངོན་བརྗོད་རེད། མངོན་བརྗོད་ཀྱི་རིགས་དེ་ཅིག་དེ་འདྲ་བྱེད་དགོས་ཀྱི་རེད་ཟེར་འགྲེལ་བཤད་རྒྱག་ཡ་དེ། ཨ་ནི་31་པ་དེ་འདོད་རྒྱལ་གྱི་མིང་འདི་ཚོ་ལ་ཡང་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་རེད་ཟེར། ད་སྤྱི་ཡོངས་ཀྱི་ཆ་ནས་བཤད་དགོས་རེད་དེ། ཨ་ནི་ཁོ་རང་ངོ་བོ་དང་ཆེད་ལས་རང་སྒང་ནས་འགྲེལ་བཤད་རྒྱག་མ་གཏོགས་ཞེ་དྲག་ཆགས་ཀྱི་ཡོད་མ་རེད། ད་འདོད་རྒྱལ་གྱི་མིང་འདི་ཚོ་ལ་ཞེ་པོ་ཞེ་པོ་ལབ་ཡ་དེ་གལ་ཡོད་མ་རེད་གོ། འདི་སྒང་ལ་འགྲེལ་བཤད་རྒྱག་དགོས་རེད། དཔེར་ན་མི་ཟེར་ཡ་འདྲ་བོ་ཅིག་ཨ་ནི་རྗེས་གྲུབ་ཀྱི་མིང་འདི་ཚོ་སྒང་ལ་འགྲེལ་བཤད་རྒྱག་དུས་གཙོ་བོ་དེ་ངེས་ཚིག་གི་སྒང་ནས་འགྲེལ་བཤད་རྒྱག་དགོས་རེད་ཟེར་ད། དེ་རེད། ཨ་ནི་འཕྲུལ་ཆས་འདྲ་བོ་ཅིག་དེ་འདྲས་ཅིག་སླེབས་པ་ན་ག་རེ་བྱེད་དགོས་རེད་ཟེར་ན། དེ་གསར་གཏོད་པ་སུ་རེད། བཀོལ་སྤྱོད་ག་འདྲས་བྱེད་དགོས་རེད། ཨ་ནི་དེ་ནས་ཁོ་རི་མོ་ཞིག་དཔེ་རིས་བྱེད་དགོས་རེད། དཔེ་རིས་ཅིག་བཀོད་བཞག་ན་དེ་འགྲིག་གི་འདུག་ཟེར། ད་ང་ཚོ་འགྲོ་སྟངས་དེ་འདྲས་རེད། ཨ་ནི་34་པ་དེ་ཅ་དངོས། ད་ང་ཚོ་ཅ་ལག་དང་ཁང་པ་དང་དེ་འདྲས་ཡོད་རེད་བ། ད་ཁོ་ཅ་དངོས་ཀྱི་རིགས་དེ་འགྲེལ་བཤད་རྒྱག་པ་ལ་པར་རིས་དང་བེད་སྤྱོད་ག་འདྲས་ཅིག་ཡོད་མེད་ད་གཙོ་བོ་འདི་སྒང་ལ་འགྲེལ་བཤད་རྒྱག་ཡ་རེད་ཁོ། དེ་འདྲས་ཅིག་སྒང་འགྲོ་དགོས་རེད། ཨ་ནི་35་པ་དེ་རྩེད་རིགས་རྩེད་མོ་རྩེ་ཡ་གི་རིགས། འདི་འདྲས་ཅིག་ལ་འགྲེལ་བཤད་རྒྱག་པ་ལ། ག་བ་ནས་དར་རེད། ཨ་ནི་ཅིག་རྒྱལ་སྤྱིའི་གི་རྩེད་མོ་ཆེན་པོ་འདི་ནང་ཚུད་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་རྩེད་མཁན་གྱི་ཅིག་གྲངས་ཚད་འདྲ་བོ་ཅིག་ག་འདྲས་དགོས་ཀྱི་རེད། ཡུལ་ལུང་ག་བ་དར་ཡོད་རེད། ཁོ་ལ་རྩེད་མོ་རྩེ་ན་ངེས་པར་དུ་སྒྲིག་ཁྲིམས་ཅིག་ཡོད་རེད་བ་ཁོ། ཨ་ནི་སྒྲིག་ཁྲིམས་དེ་ག་རེ་རེད། གཙོ་བོ་རེད་ཅིག་འདི་སྒང་ནས་ད་ཁོ་རྩེད་རིགས་འདི་ཚོ་འགྲོ་སྟངས་འདི་རེད། ཨ་ནི་འདི་ནས་ད་ང་ཚོ་བོད་ལ་ཐུན་མོང་མ་ཡིན་པའི་དཔེ་ཆོས་ཟེར་ཡ་འདི་ཞེ་པོ་ཅིག་སླེབས་ཡོད་རེད། ད་འདི་ཚིག་མཛོད་ནང་སླེབས་ཀྱི་འདུག་འདི་འདྲའི་གི་ཐ་སྙད་འདི་ཚོ་ལ་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ཟེར་ན། དཔེ་ཡི་དོན་ཇི་ལྟར་བསྟན་པའི་འགྲེལ་བཤད་དང་བཀོལ་སྤྱོད་དོན་མཐུན་གྱི་དཔེ་བརྗོད་ཅིག་ད་འདི་འདྲ་ཅིག་སྒང་ནས། དཔེ་ཆོས་ཟེར་དེ་ད་ང་ཚོ་བོད་ལ་ཞེ་པོ་མང་པོ་ཡོད། ད་རྣམ་པ་ཚོས་ཧ་གོ་ར། དཔེ་ཆོས་ཟེར་ན་ད་འདི་དཔེ་མང་པོ་རེད་ཅེས། ཨ་ནི་བརྡ་རྙིང་པ་དེ་ཚོ་ད་འདི་དཔེ་དཀའ་ལས་ཁག་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ང་ཚོ་འདྲ་བོ་བྱས་ན་དཔེ་ཅིག་བརྡ་རྙིང་པ་ཟེར་ཡ་འདི་གི་ས་མཚམས་དེ་ཁྱོན་ནས་བཞག་ས་ཅིག་རྙེད་ཀྱི་མི་འདུག་རེད་བ། བརྡ་རྙིང་པ་ཟེར་ན་ག་འདྲས་ཅིག་ལ་བརྡ་རྙིང་པ་ལབ་དགོས་ཀྱི་རེད། ད་ལྟ་བར་དུ་ང་ཚོས་འདི་རྙེད་མ་བྱུང་། གཅིག་བྱེད་དུས་ན་བརྡ་རྙིང་པ་རེད་ལབ་དེ་ཡང་མང་པོ་ཅིག་དེང་སང་ལུང་པ་ཁ་ཤས་ལ་ག་ས་ག་ལ་བེད་སྤྱོད་བཏང་བས་རྒྱ་གྲགས་བོད་གྲགས་བྱེད་བསྡད་རེད་བ་ཁོ། ཡང་འདིའི་དཔེ་ཆ་ནང་ལོགས་ལ་བརྡ་རྙིང་པ་རེད་ཟེར་ལབ་ཡོད་རེད་ད། བརྡ་རྙིང་པ་ཡིན་པའི་ཡིན་ལུགས་ཀྱི་ད་ཁོ་ང་ཚོ་ས་མཚམས་འདྲ་བོ་ཅིག་དགོས་རེད་བ་ད་ཁོ། ཁྱོན་ནས་ས་མཚམས་དེ་རྙེད་ཀྱི་མི་འདུག་ད་འདི་འདྲའི་ཞིག་ནི་དེ་བརྡ་རྙིང་པ་ཡིན་ད་ཟེར། འདི་འདྲའི་ཞིག་ནི་བརྡ་གསར་པ་ཡིན་ད་ཟེར་འདི་འདྲའི་སྐད་ཡོད་མ་རེད། དཔེར་ན་ང་ཚོ་དུས་རབས་བརྒྱད་པ་དགུ་པའི་ནང་ལོགས་ཡོད་དེ་ངའི་ཡིག་ཆ་དེ་ཅི་ད་ལྟ་ང་ཚོ་བོད་པའི་དེ་བརྒྱ་ཆ་དང་མ་སོང་ན་མང་ཤོས་ཅིག་ང་ཚོ་ད་ལྟ་རང་བེད་སྤྱོད་བཏང་བསྡད་རེད། དེ་ཚོ་ལ་ཡང་ཁོ་བརྡ་རྙིང་པ་ཟེར་སྐད་ལབ་གི་མི་འདུག་གོ། དེ་བྱེད་དུས་ད་བརྡ་རྙིང་པ་དེ་གཙོ་བོ་དེ་ང་ཚོས་དེའི་ནང་ལོགས་ལ་གོ་དོན་དེ་བྱས། ཨ་ནི་ཚད་ལྡན་གྱི་གཞུང་རྙིང་པ་དེ་ཚོའི་ནང་ལོགས་ལ་ཁོ་ག་འདྲས་སེ་བེད་སྤྱོད་བཏང་འདུག་གཙོ་བོ་དེའི་སྒང་ནས་འགྲོ་ཡ་རེད་ད་ཁོ། དཔེར་ན་རྣམ་པ་ཚོའི་ནང་ལོགས་ལ་ཅིག་བརྡ་རྙིང་པའི་སྒང་ལ་ཞིབ་འཇུག་གནང་མཁན་དང་འདི་འདྲས་བྱེད་མཁན་ཡོད་ན་མེད་ན་གང་ལྟར་ང་ཚོས་འདི་སྒང་ལ་ཞིབ་འཇུག་མང་པོ་བྱས་ནས་རྒྱུན་ནས་རྙེད་མ་བྱུང་། བརྡ་རྙིང་གི་ས་མཚམས་ཀྱི་སྐོར་རེད་བ་ད་ཁོ། ད་ང་ཚོ་སྐད་གསར་བཅད་དང་འདི་ཚོ་གི་སྐད་ཁོངས་འགྲོ་ཆོག་གི་མི་འདུག་ཁོ་ས་མཚམས་འདྲ་བོ་དང་དེ་འདྲའི་ཅིག་ཁ་ཤས་དང་དེ་འདྲའི་བཤད་ཡ་ཡོད་རེད་དེ། བརྡ་རྙིང་པ་ཟེར་ན་ག་འདྲས་ལ་ཟེར་གི་ཡོད་རེད་ར། འོ་དེ་དེ་གཅིག་བྱས། ད་འདི་རྗེས་ཡང་ད་དེ་37་དེ་ད་ང་ཚོ་གི་ཐ་སྙད་ཅིག་འཁྱེར་ཡོང་དུས་དེ་ཐ་སྙད་དེ་ག་བ་ཁོངས་ག་བ་རེད་འདུག་དེ་འགྲེལ་བཤད་རྒྱབ་ཡ་ལ་ཚད་གཞི་འདྲ་བོ་ཅིག་ག་འདྲས་ཅིག་ཚང་དགོས་ཀྱི་རེད་ཟེར་ཡ་ཅིག་ང་ཚོ་གི་ད་ཁོ་དེ་ང་ཚོའི་གཙོ་བོ་དེ་རྩོམ་སྒྲིག་གནང་མཁན་དེ་བཅས་ཀྱི་འགྲོ་སྟངས་ཀྱི་ང་ཚོའི་ཁྲིམས་འདྲ་བོ་དང་ཅིག་འགྲོ་ལུགས་འགྲོ་སྟངས་ལམ་སྟོན་འདྲ་བོ་ཅིག་དེ་འདྲས་ཅིག་རེད། ཡིན་ནའི་འདི་ཐ་སྙད་ཡོངས་རྫོགས་ལ་འདི་ཚང་གི་ཡོད་རེད་ཟེར་ན་ད་ཡོད་མ་རེད། ཁོ་ཁ་ཤས་ལ་རྩ་བ་ནས་ཉེ་ཡ་ཡོད་མ་རེད། ད་ཁོ་ཁ་ཤས་ལ་ཉེ་གི་ཡོད་མ་རེད། ཁ་ཤས་ཟད་རྒྱུ་རེད། ཁ་ཤས་ལ་ཚང་ཡོད་རེད། ད་ཁོ་དེ་འདྲའི་འདྲ་བོ་ཅིག་གང་ནས་འགྲོ་གི་ཡོད་རེད། ཡིན་ནའི་ད་ཁོ་ད་འགྲེལ་ཚུལ་གྱི་རྣམ་གཞག་ལ་ད་འགྲེལ་བཤད་རྒྱབ་པ་ད་ད་གི་དེ་ཅིག་ཁོ་རང་ལ་ཚང་དགོས་ཡ་དེ་ཅིག་རེད། རྒྱུ་ཆ་དང་མ་སོང་ཚང་དགོས་ཡ་དེ་ཅིག་རེད། ད་འགྲེལ་བཤད་དེ་ག་འདྲ་ཞིག་རྒྱག་དགོས་རེད། གཙོ་བོ་དེ་འགྲེལ་ཚུལ་གྱི་རྣམ་གཞག་བྱེད་དུས་ད་ང་ཚོ་བོད་ལ་འགྲེལ་ཚུལ་དཔེ་མང་པོ་རེད། དོན་འགྲེལ་ཟེར་ཡ་འདྲ་བོ། ཚིག་འགྲེལ་ཟེར་ཡ་འདྲ་བོ། དེ་ནས་བོད་སྐད་གྲངས་འགྲེལ་ཟེར་ཡ་འདྲ་བོ། རིགས་འགྲེལ་ཟེར་ཡ་འདྲ་བོ། སྐབས་འགྲེལ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་འགྲེལ་ཚུལ་ཧ་ཅང་མང་པོ་རེད་ད་ཁོ། ད་དེའི་ཆེད་དུ་རྣམ་པ་ཚོ་ལ་ངས་ཡང་དེ་ངོ་སྤྲོད་འདྲ་བོ་མ་གཏོགས་ཞུས་བཞག་པ་ཡིན་ན། ཨ་ནི་འདི་ཡང་ཚིག་མཛོད་གཅིག་པུའི་དོན་དག་མ་རེད། ཁོ་སྤྱིར་བཏང་ག་བ་ལ་ཡིན་ནའི་ཁོ་བེད་སྤྱོད་ཡོད་པ་ཅིག་རེད། ཁོ་ལོ་རྒྱུས་བྲིས་ཀྱི་ན་ག་རེ་ན་ཁོ་ཚང་དགོས་གནད་འགག་དེ་ཅིག་ཚང་དགོས་རེད་ད་ཁོ། མ་གཞི་ཁོ་ཅིག་ང་ཚོའི་སྙན་ངག་དང་ཚིག་སྙན་པོ་ཟེར་ནས་རིང་པོ་ག་ཚོད་ཟེར་ནས་དེབ་ག་ཚོད་མཐུག་པོ་ཡོད་ནས་ཚང་དགོས་ཡ་དེ་ཅིག་མ་ཚང་པ་ཡིན་ན་ཁོ་ཞེ་དྲག་ཞེ་དྲག་གི་དེ་ཡོད་མ་རེད་ད་ཁོ། ཁྲ་ཁྲ་ཟིང་ཟིང་ཙམ་མ་གཏོགས་ཁོ་སྙིང་པོ་དེ་ཆགས་ཀྱི་མ་རེད་པ་ཁོ། ད་ང་ཚོས་དེ་གི་དོན་འགྲེལ་ཟེར་ཡ་དེ་ག་འདྲས་ཅིག་ལ་ལབ་གི་ཡོད་རེད་ཟེར་ན། ལྟ་གྲུབ་ཀྱི་སྐོར་ལ་ད་མཚན་ཉིད་དང་སྨན་རྩིས། དེ་ནས་སྐྱེ་དངོས་སོགས་ཀྱི་གྲུབ་ཆ་ཆེད་ལས་དང་ནུས་པའི་སྒོ་ནས་འགྲེལ་བཤད་རྒྱག་ད་དེ་ཚོ་ཁོ་དོན་དག་རང་གི་ཆ་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད། ཨ་ནི་ཚིག་འགྲེལ་ཟེར་ཡ་དེ་གཙོ་བོ་དེ་རྗེས་གྲུབ་ཀྱི་མིང་སྦྱོར་བ་དང་ང་ཚོ་ད་ལྟ་བོད་ཀྱི་མིང་གི་ནང་དཔེར་ན་རྗེས་གྲུབ་ཀྱི་མིང་དེ་ཚོ་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་ཁོ་འདིའི་སྒང་ནས་ཚིག་འགྲེལ་རང་སྒང་ནས་འགྲེལ་བཤད་རྒྱག་དཔེར་ན། ང་ཚོ་ལེགས་སྦྱར་གྱི་བུདྡྷ་ལབ་ཡ་དེ། སྒྲ་ལས་བསྒྱུར་བ་སྟེ་ཟེར། སྒྲིབ་པ་གཉིས་ཀྱི་མུན་པ་སངས་ཤིང་མཁྱེན་པ་གཉིས་ཀྱི་སྣང་བ་རྒྱས་པ་ཟེར་དུས་ཁོ་ཚིག་རང་གི་སྒྲ་ཁོ་རང་རང་སྒང་ལ་ཁོ་ད་ང་ཚོས་ཚིག་འགྲེལ་རང་གི་འགྲེལ་བཤད་ཅིག་བརྒྱབ་ནས་འགྲོ་བསྡད་པ་རེད། ཁོ་ད་དེ་གཅིག་རེད། ད་ང་ཚོ་ཚིག་འགྲེལ་ཟེར་དེ་འགྲོ་སྟངས་དེ་དེ་རེད་བ་ཁོ། ཚིག་རང་གི་ངོ་ཐོག་ནས་འགྲེལ་བཤད་བརྒྱབ་རྗེས་ཨ་ནི་དེའི་དོན་དག་དེ་ཕར་ནར་ནས་འདུག་སེ་འགྲོ་ཡ་དེ་ཚིག་འགྲེལ་རེད། ཨ་ནི་དེ་ནས་གྲངས་འགྲེལ་རེད། དབྱེ་བ་ཁག་ལ་རྣམ་གྲངས། གྲངས་འདྲེན་དང་ཁུངས་ལུང་གསལ་སྟོན་ཟེར། དཔེར་ན་མཛོད་རང་འགྲེལ་ལས། ཇི་ལྟར་རྣམ་པ་12་ཡིན་ཞེ་ན། བདེན་པ་ག་རེ་ཟ། བདེན་པ་རྣམས་ལ་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་ཞེས་བྱ་བ། ད་གཅིག་གཅིག་གཅིག་དང་གཉིས་གཉིས་གཉིས་དང་གཉིས་དང་གསུམ་མོ་ཟེར་ནས་ད་ཁོ་གྲངས་ཀ་དེ་གྱིས་འདྲེན་འགྲོ་ནས་ཡི་གེ་དེ་ཨ་མ་དེ་ལ་ཐ་སྙད་གཙོ་བོ་དེ་ལ་འགྲེལ་བཤད་རྒྱག་དགོས་རེད། ད་གྲངས་ཀ་གི་སྒང་ནས་ཁོ་གྲངས་འདྲེན་ཟེར་དེ་དེ་གཙོ་བོ་གྲངས་ཀའི་སྒང་ནས་འགྲོ་དགོས་རེད་བ་ཁོ། ད་དཔེར་ན་བདེན་བཞི་ལབ་ན་ཨ་ནི་དེ་ཀུན་ག་རེ་ཟ་དེ་ཀུན་འབྱུང་བདེན་པ་དང་འགོག་བདེན་དང་ལམ་བདེན་དང་དེ་འདྲའི་ལ་སོགས་པ་ཁོ་གྲངས་ཀ་བཞིའི་སྒང་ནས་ཁོ་གི་བདེན་བཞི་ལ་འགྲེལ་བཤད་བརྒྱབ་བཞག་ན་དེ་ལས་རྒྱས་པ་ཞིག་དགོས་ཀྱི་ཡོད་མ་རེད། ད་ཁོ་ལ་འགྲེལ་བཤད་དེ་ད་དེ་ལས་གལ་སྲིད་དགོས་དགོས་ན་དེའི་བྱེ་བྲག་དེ་ལ་མར་ཕབ་ནས་ཁོ་ལ་དཔེར་ན་ཀུན་འབྱུང་བདེན་པ་དང་སྡུག་བདེན་ཟེར་དེ་རེ་རེ་ལ་ཕབ་དུས་ཁོ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་མ་རེད། ཡི་གེ་ལ་བདེན་བཞི་ཟེར་དེ་ལ་ཁོ་ཡང་མི་གེ་གི་རེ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 ་འགྲེལ་བཤད་དེ་བརྒྱབ་བཞག་པ་ཡིན་ན་ཉིས་བརྩེགས་སུམ་བརྩེགས་ཆགས་འགྲོ་གི་རེད། ཁོ་སྤྱིར་བཏང་འདི་རེད། དེ་བྱེད་དུས་ཁོ་གྲངས་འདྲེན་ཟེར་དེ་གྲངས་ཀ་རང་སྒང་ནས་འགྲེལ་བཤད་བརྒྱབ་བཞག་ན་འགྲིག་གི་ཡོད་རེད། ད་ཁོ་སྤྱིར་བཏང་འདི་རེད། ཨ་ནི་རིགས་འགྲེ་ཟེར་དེ་འདི་རེད། མཆོད་རྫས་ཀྱི་རིགས་དང་འཕྲུལ་འཁོར་སོགས་ལ་ད་དཔེ་རིས་རང་སྒང་ནས་རིགས་འགྲེ་ཟེར་དེ་འདི་རེད། ད་རིགས་གཅིག་དེ་ང་ཚོས་འགྲེལ་བཤད་ག་ཚོད་བརྒྱབ་ནས་དཔེར་ན་དྲིལ་བུ་དང་རྡོ་རྗེ་དང་འདི་འདྲའི་མགོ་མ་ཚོས་མཁན་མི་གཅིག་ལ་དཔེ་འགྲེལ་བཤད་རྒྱབ་ཁག་པོ་རེད། ད་ཁོ་དྲིལ་བུ། དེ་ལས་རི་མོ་ཞིག་བསྟན་བཞག་པ་ནས་འདི་རེད་ད་ཟེར་ལབ་ན་དེ་ཚར་རེད། ད་ཁོ་མགོ་ཚོས་ཚར་རེད། ད་དེ་མི་ཤེས་སྐད་ཡོད་མ་རེད། ད་ཁོ་དེའི་ཆེད་དུ་རིགས་འགྲེ་ཟེར་ཡ་དེ་དཔེ་མི་སྲིད་པའི་ཡང་ཁོ་ཚིག་མཛོད་དང་དེ་འདྲའི་འགྲེལ་བཤད་རྒྱབ་པ་ལས། ལྷག་པར་དུ་ང་ཚོ་དེང་སང་དེ་འདྲའི་རེད་བ། ཁོ་ཚོགས་འདུ་འགྲོ་དེ་འདྲའི་ད་ཅིག་གཏམ་བཤད་བྱས་པ་ཡིན་ན་ཁོ་ཅིག་པོར་པོ་འགྲོ་དེ་འདྲའི་སྟོན་ཡ་ཡོད་ན་ཁོ་སྟབས་བདེ་རུ་ཡོང་གི་འདུག་དེ་ལ་ནས་ད་དུང་སྙིང་རྗེ་མོ་རུ་དེ་འདྲའི་བཟོ་ཡ་ཡོད་པ་ཡིན་ན་དེ་ནང་བཞིན་གྱི་ང་ཚོ་དོན་དག་ག་རེ་རུ་ཅིག་འགྲེལ་བཤད་རྒྱབ་པ་ཡིན་ན་ཡང་ཁོ་རིགས་འགྲེའི་སྒང་ནས་འགྲེལ་བཤད་རྒྱག་ཡ་དེ་ཧ་ཅང་སྟབས་བདེ་བ་ཆགས་ཀྱི་རེད། དེ་རེད། དེ་ནས་སྐབས་འགྲེལ་ཟེར་ཡ་དེ་རེད། སྐབས་ཐོག་སྐབས་ཐོག་གི་འགྲེལ་བཤད་རྒྱག་དེ། སྒྲ་མཐུན་དོན་འཕགས་རྣམས་དང་དུས་ནི་སོགས། སྐབས་ཐོབ་དང་གཞུང་ལུགས་ཀྱི་དབང་གིས་སྐབས་ཕྱེ་ཕྱེ་ནས་འགྲེལ་བ་དེ། དཔེར་ན་འདི་འདྲའི་འདྲ་བ་ཞིག་རེད། སྐབས་ཐོབ་སྐབས་ཐོབ་ཀྱི་དོན་དག་ཅིག་ལ་སྐབས་ཐོབ་ཀྱི་འགྲེལ་བ་དེ་ཁ་ཐུག་ཁ་ཐུག་ཁ་ཐུག་མ་འདྲ་བ་མ་འདྲ་བ་མ་འདྲ་བ་བརྒྱབ་ནས་འགྲོ་དགོས། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ད་དཔེར་ན་དཔེ་རུ་བྱས་ན་ང་ཚོའི་ཡི་གེའི་ནང་ལོགས་ཀྱི་ཁ་ཟེར་ཡ་ཅིག་ཡོད་རེད་བ། ཁོ་ཡི་གེ་ཁ་ཟེར་ཡ་དེ་སྤྱིར་བཏང་ཡི་གེ་ཁ་རེད་ཟེར། དང་པོ་དེ་ད་ང་ཚོ་སྐབས་ཐོབ་ཀྱི་འགྲེལ་བ་དེ་ག་འདྲས་རྒྱབ་ཟེར་ན་འདི་འདྲས་རེད། ད་བོད་ཡིག་གི་གསལ་བྱེད་གཉིས་པ་དེ་ད་ང་ཚོ་ག་ག་སུམ་ཅུའི་ནང་ལ་གཉིས་པ་རེད། ད་དེའི་གི་འགྲོ་སྟངས་ཅིག་བཤད་ནས་དེ་ནས་སྒྲ་འཇུག་ཚུལ་ད་ཁོ་རང་ངོ་བོ་དེ་ད་གིན་བཤད་པ་རེད། དེ་ལ་དཔེ་བརྗོད་ཅིག་ཡོད་ཤག་རེད། ཨ་ནི་གདོང་གི་ཆ་ཤས་ད་ང་ཚོས་དེའི་འགྲེལ་བཤད་དེ་དེ་འདྲ་བྱས། ཁ་ཟེར་ན་དེ་ འགྲེལ་བཤད་དེ་ང་ཚོས་གཙོ་བོ་ར་འདི་འདྲའི་སྒང་དུ་གདོང་གི་ཆ་ཤས་བཟའ་བཏུང་དང་གཏམ་སྨྲ་ཤེས་ཀྱི་དབང་པོའི་སྒོ་སྟེ། ད་འདི་མིའི་ཁ་གི་འགྲེལ་བཤད་འདི་རེད། ད་སྐབས་དོན་གྱི་དོན་དག་གཉིས་པ་སྒང་ལ་སླེབས་སོང་ཨ་ཁོ། སྐབས་འགྲེལ་ཟེར་དེ་འདི་རེད། དོན་དག་གཉིས་པ་སྒང་ལ་མཆོམས་ཚར་རེད། ད་འདི་དང་པོ་དེ་ཡི་གེ་གི་ཁ་དེ་རེད། གཉིས་པ་དེ་ང་ཚོ་མིའི་གདོང་པ་གི་ད་མིའི་ཁ་རེད་བ་ཁོ་དེ་རེད། དཔེ་བརྗོད་དེ། ཁ་ནས་བཤད་ཚད་བདེན་པ་མིན། ཁ་ནས་ཅི་བཤད་འདི་བཤད་མེད། དེ་དཔེ་ལ་བཞག་ནས་དེའི་ནང་ལོགས་ལ་ཁོ་འགྲེལ་པ་དེ་ལེགས་པ་བྱས་བྱས་འདུག་ཟེར་རེད། ཨ་ནི་དེ་ནས་དོན་ཚན་གསུམ་པ་དེ། ད་སྐབས་འགྲེལ་གྱི་སྐབས་འགྲེལ་གཞན་པ་ཅིག་ག་རེ་ཆགས་ཡོད་ཟེར་ན། སྐད་ཆའམ་ངག་ལ་ཡང་གོ་གི་རེད་ཟེར་ཁ་ཟེར་ཡ་དེ། འདི་ག་འདྲས་ཞིག་གོ་གི་རེད་ཟེར་ན། དཔེར་ན་ཨ་མའི་ཁ་ལ་ཉོན་ཟེར། གྲོགས་པོ་ངན་པའི་ཁ་ལ་མ་ཉན་ཟེར་བའི་སྐབས་ཐོབ་ཀྱི་ཁ་ཟེར་ཡ་དེ། སྐད་ཆ་ལ་གོ་གི་ཡོད་རེད་བ། འོ་དེ་གཅིག་བྱས། ཨ་ནི་ཡང་དོན་དག་གསུམ་པ་དེ་འདི་རེད། ནང་དུ་འཇུག་སའི་སྒོའམ་ཁོང་དེ། ཨུ་གོང་དེ་འདྲས་གོ་གི་རེད། དཔེར་ན་ཁུག་མའི་ཁ། དམ་བུའི་ཁ། སྒྱེ་ཁ། དོང་ཁ་ཟེར་ལབ་དུས་ཙ་ནས། དེའི་ཁ་དེ་ཡང་ཁོ་གོ་ཚུལ་གཞན་པ་ཞིག་ཆགས་རེད་བ་ཁོ། དེ་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་དེའི་སྐབས་ཐོབ་ཀྱི་ལྡོག་ཚིག་དེ་ག་རེ་ཟེར་ན་ཞབས་ཟེར་བ། ཁུག་མའི་ཞབས་ཟེར་གྱི་རེད་བ། ང་ཚོ་དོང་གི་ཞབས་ལབ་ཀྱི་རེད་བ་ཁོ། དེ་གཅིག་དུས་ཡང་ཁོ་དེའི་ལྡོག་ཕྱོགས་དེ་ཞབས་དེ་ཆགས་ཀྱི་ཡོད་རེད། རྩ་བའི་ཁ་གི་ལྡོག་ཚིག་དེ་འདི་མ་རེད་བ་ཁོ། ཞབས་མ་རེད། ཡིན་ན་ཡང་། ནང་དུ་འཇུག་སའི་སྒོའམ་ཁོང་པ་དང་འདི་ཚོའི་སྐད་ཆ་བཤད་ཡོང་དུས་ཙ་ནས་ཁོས་དེའི་ཞབས་དེ་དེའི་ལྡོག་ཚིག་ཏག་ཏག་ལ་ཆགས་ཡོད་རེད། ད་འདིའི་ནམ་རྒྱུན་ང་ཚོས་ཀྱི་དཔེ་བསམ་བློ་རེ་མང་པོ་བཏང་རེད། སྐབས་ཐོབ་སྐབས་ཐོབ་སྐབས་ཐོབ་ཀྱི་ཁོ་རང་དོན་དག་རང་ལ་བསམ་བཏང་འགྲོ་དགོས་རེད་མ་གཞི་སྤྱི་ཡོངས་ནས་བསམ་བཏང་རྒྱུ་མེད་རེད་ཁོ། དེ་འདྲས་བྱས། ཨ་ནི་དེ་ནས་མཐའམ་ཉེ་འགྲམ་གྱི་དོན་ལ་འགྲོ་དགོས་རེད། ད་དཔེ་འདྲ་བོ་བཤད་པ་ཡིན་ན་དཔེར་ན་མཚོ་ཁ་དང་དེ་ནས། ཨོ་ཡ། དེ་ནས་གད་ཁ་ལ་མ་འགྲོ། མཚོ་ཁ་གྲུ་གཟིངས་སྒུག་ཏུ་ཕྱིན་ཟེར། ད་འདི་འདྲའི་གི་ཁ་ཟེར་ཡ་དེ་ཡང་ཁོ་ཉེ་འགྲམ་གྱི་དོན་ལ་ཡང་ཁོ་གོ་འགྲོ་གི་རེད། ཁོ་ཁ་ཟེར་ཡ་དེ་དེ་གོ་གི་རེད། ཨ་ནི་ཐོག་ངོས་སམ་སྟེང་གི་སྒང་ཡང་གོ་གི་རེད། བླ་མ་ཁྲི་ཁ་རེ་ཞིག་རི་ཁ་ནས་བསང་ཕུད་ཟེར་ལབ་ན་དེའི་ཁ་དེ་ཡང་སྒང་ཡང་གོ་འགྲོ་གི་རེད་ཁོ། ཨ་དེ་འདྲས་བྱས། ཨ་ནི་མི་དང་ད་སེམས་ཅན་དེ་འདྲས་ཀྱི་ལོ་ཚད་ལ་ཡང་གོ་གི་ཡོད་རེད་བ། མི་ཁ་གིས་བསམ་ཤེས་ཅན་གྱི་ངག་ལ་ཉན་ན་བཟང་ཟེར་དུས་ཁ་ཟེར་ཡ་དེ་གི་ལོ་ཚོད་ཀྱི་རྒན་རྒོན་གྱི་ལོ་ཆེན་པོ་ལ་ཡང་གོ་འགྲོ་གི་རེད་ཁ་ཟེར་ཡ་དེ། ད་དེ་སྒོ་ཕྱུགས་དེ་ཚོ་ལ་གོ་བ་བྱས། ཨ་ནི། ཚིག་དང་། ག་རེ་ཟེར། ཚིག་དང་དངོས་རྫས་སོགས་ཁ་ཅིག་གི་ཆ་ཤས་ཀྱི་དོན་ལ་གོ་གི་ཡ་ཁ་དེ། རེད་བ། སྐད་ཆ་ཁ་ཚང་བཤད་མ་སོང་ཟེར་རེད་བ། དཔེ་ཆ་ཁ་ཚང་མ་སོང་ཟེར་ལབ་དུས་ག་ནི་ཆ་ཤས་ཅིག་ལ་གོ་འགྲོ་བ་དེ་ཁ་ཟེར་ཡ་དེ་གོ་སྐབས། ད་འདི་ཡོང་དུས་རྡོག་རྡོག་རེད་དེ་སྐབས་འགྲེལ་ཟེར་ཡ་དེ་དེ་ལ་ཟེར་གོ་རེད། སྐབས་ཐོག་སྐབས་ཐོག་ནི་ཁོ་འགྱུར་བ་ཐེབས་དེ་གོ་རེད་བ། དོན་དག་འགྲེལ་ས་དེ་ཁ་གཅིག་པོ་རེད་དེ་ཡིན་ནས། ཨ་ནི་ཁ་དོག་ལ་འགྲོ་གི་རེད་བ་ཁོ། དཔེར་ན། རྟའི་བུ་ཁ་དང་རིའི་ཁ་བསྒྱུར་ཟེར་དུས་སྐབས་དུ་ཁ་དེ་ཚོན་ཁྲ་ལ་གོ་དགོས་རེད་མ་གཏོགས་ཡང་གཞན་པ་ཞིག་ལ་གོ་གི་མ་རེད་བ་ཁོ། ཨ་ནི་ད་ག་ནང་བཞིན་གྱི་ད་རྒྱན་ཚིག་སྐབས་ལ་འགྲོ་གི་རེད། ད་དེ་རྗེས་ང་ཚོ་རེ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 ་ཅིག་ཞུས་བསྡད་པ་ཡིན་ན་ཁོ་དེ་དེའི་རྣམ་པ་ཚོའི་ཚིག་མཛོད་ངོ་ངེས་དེ་ཚོ་གི་དེའི་བསམ་བློ་བཏང་དགོས་ར་ཞིག་ཆགས་ཀྱི་ཡོད་ད་ཁོ། དེ་སྐབས་ཐོག་གི་འགྱུར་བ་དེ་ག་རེ་འགྲོ་གི་ཡོད་མེད་དེ་མ་ངོ་བས་ན་ཚིག་མཛོད་ཀྱི་ནང་དུ་དོན་དག་རྡོག་རྡོག་དེ་ཚུར་ལེན་ཐུབ་ཀྱི་མ་རེད་ཁོ། དཔེར་ན་ཡང་ད་ལྟ་འདི་སྒང་འགྲོ་ས་དེ་ཅིག་དོན་ཚན་11་འདུག་བ། དཔེར་ན་ཁ་རུ་བཞག་དེ་11་དེ་ག་རེ་ཟེར་ན་གཙོ་བོ་ཆ་ཚང་མིང་ཚིག་རེད། ནའུན་རང་རེད་མ་གཏོགས་དེ་གཞན་པ་ལ་འགྲོ་གི་ཡོད་མ་རེད། ད་དེ་ཨོ་ནི་ཨེ་ཇེག་ཊིབ་ཁ་དེ་ཨེ་ཇེག་ཊིབ་ཁ་རྒྱན་ཚིག་ལ་འགྲོ་གི་རེད། རྒྱན་ཚིག་ལ་ག་འདྲས་འགྲོ་གི་ཟེར་ན། ཁ་བ་ཡི་བསྡུས་ཚིག་དེ། རོ་ཁ་བ་ལ་རོ་ཁ་བ་དང་སྨན་ཁ་བ། ད་ང་ཚོ་དེ་རོ་ཁ་བ་ཟེར་ཡོད་རེད་བ། ད་ཁ་ཐུག་ཞེ་པོ་འདུག་ཟེར་ཅིག་ཁ་ཅིག་ཡོད་རེད་བ་ཁོ། འོ་དེ་ལ་གོ་འགྲོ་གི་རེད་བ་ཁོ། དེ་སྐབས་ཐོབ་དེ་ཁོ་རྒྱན་ཚིག་ལ་ཆགས་རེད་ཁོ། ཡང་མིང་ཚིག་ལ་ཆགས་ཀྱི་ཡོད་མ་རེད་བ་ཁོ། འོ་འདི་རེད། ཨ་ནི་དེ་ནས་འཇལ་ཚིག་ཟེར་དེ་ད་ང་ཚོ་དབྱིན་ཇི་སྒང་ལ་ག་རེ་མེ་ཇར་མེན་ཊི་ཟེར་གི་རེད་བ། ཚད་བརྒྱབ་ཡག་གི་ཐ་སྙད། དེ་ལ་འགྲོ་གི་རེད། དཔེར་ན་རིའི་ཁ་གང་རིའི་ཁ་ལྟོས་ཟེར་ལབ་དུས་ཙ་ནི་དེའི་ཁ་དེ་ག་རེ་ཚད་བརྒྱབ་ཡག་གི་དེ་ལ་འགྲོ་གི་རེད་མ་གཏོགས་ཡང་ཁོ་གཞན་པ་ཞིག་ལ་འགྲོ་གི་རེད་བ་ཁོ། དེ་བྱེད་དུས་འདི་ཚོ་ཡང་ཨེ་ཇེག་ཊིབ་ལ་འགྲོ་གི་ཡོད་རེད། ཨ་ནི་ཡང་གྲོགས་ཚིག་ལ་ཡང་འགྲོ་གི་ཡོད་རེད། དཔེར་ན། གཏེར་ཁ་དང་དགུན་ཁ་དེ་འདྲའི་ལབ་ན་མིང་མཐའ་ཙམ་ལ་འཇུག་བྱས། ཨ་ནི་ཁོ་ཚིག་གི་ཚིག་གྲོགས་ཚིག་ཟེར་ཁོ་དེ་ལ་འགྲོ་གི་ཡོད་རེད། ཨ་ནི་བྱ་ཚིག་མ་འོངས་པ་དང་ད་ལྟ་བའི་མཐའ་ལ་སྦྱར་བ་ཡིན་ན་ཆར་པ་ཞིག་ཆེ་བ་ཉེ་བ་ལ་སྟོན་པའི་ཨ་ནི་ཁོ་ད་ལྟ་གི་གྲོགས་ཚིག་ལ་འགྲོ་གི་ཡོད་རེད། འོ་ད་དེ་འདྲས་བྱེད་ཡོང་དུས་ཙ་ནས་ཐ་སྙད་གཅིག་ལ་ཡ་ཁོ་སྐབས་འགྲེལ་ཟེར་ཡ་དེ་འདི་རེད། སྐབས་ཐོག་སྐབས་ཐོག་སྐབས་ཐོག་གི་ཁོ་འགྲེལ་བཤད་དེ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཞིག་བསྒྱུར་ནས་འགྲོ་དགོས་ཀྱི་རེད། ཁོ་དེ་ལ་སྐབས་འགྲེལ་ཟེར་གི་རེད། འོ་ད་དེ་གཅིག་བྱས། ཨ་ནི་དེ་ནས་དྲུག་པ་དེ་འདི་རེད། མིང་འགྲེལ་ཟེར་གྱི་རེད་བ། མིང་འགྲེལ་ཟེར་ན་ག་རེ་ཟེར་དགོས་རེད། དོན་གཅིག་མིང་གི་རྣམ་གྲངས་ཡོངས་གྲགས་མ་ཡིན་པ་ལ་ཡོངས་གྲགས་ཀྱི་མིང་གི་འགྲེལ་བཤད་རྒྱག་པ། ད་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དཔེར་ན་འདི་ལ་ད་གཉིས་པ་ནི་ངེས་པ་ཞེས་པའི་དོན་ཏེ་ཟེར་བ་ད། དོན་དག་འདི་འདི་རེད། གཉིས་པ་ལབ་དེ་ཡོངས་གྲགས་མིན་པའི་ཐ་སྙད་གཅིག་རེད། རེད་བ། ཨ་ནི་ངེས་པ་ལབ་དེ་ཡོངས་གྲགས་ཀྱི་ཐ་སྙད་ཅིག་རེད་བ། ཡོངས་གྲགས་དེ་གི་མ་ཡིན་པའི་ཐ་སྙད་དེ་ལ་ཡོངས་གྲགས་ཀྱི་ཐ་སྙད་དེ་གི་འགྲེལ་བཤད་རྒྱབ་དུས་ད་ག་རང་གི་འགྲིག་གི་ཡོད་རེད། ཁོ་དོན་དག་དེ་འགྲེལ་བཤད་རྒྱབ་པ་ལ། དཔེར་ན་གཉིས་པ་ནི་ངེས་པ་ཟེར། ད་འདི་འདྲའི་ཅིག་སྒང་ནས་ཡོངས་གྲགས་ཀྱི་ཐ་སྙད་ཅིག་དོན་དག་གཅིག་པ་གཅིག་རྐྱང་ཡིན་པ་ཅིག་བྱས། ཁོ་ཡོངས་གྲགས་མིན་པའི་ཐ་སྙད་དེ་ཡོངས་གྲགས་ཀྱི་ཐ་སྙད་རྒྱབ་དུས་དེའི་དོན་དག་ལ་ག་རེ་ཟེར་ན་མིང་འགྲེལ་ཟེར། མིང་གིས་མིང་ལ་འགྲེལ་པ་རྒྱབ། ད་ག་རང་འགྲིག་གི་ཡོད། ད་ཁོ་རྫོགས་སོང་རེད་དེ། དེ་གཅིག་བྱས། ཨ་ནི་དེ་ནས་དཔེ་འགྲེལ་རེད། དཔེ་འགྲེལ་དེ་ད་སྙན་ངག་དང་བརྡ་སྤྲོད་དང་འདི་ཚོའི་སྒང་ལ་ད་དཔེ་བརྗོད་བཞག་བྱས། ཨ་ནི་ངེས་པར་དུ་འགྲེལ་བཤད་རྒྱབ་དགོས་མ་གཏོགས་ཡང་ཁོ་ངོ་གདོང་རང་སྒང་ནས་འགྲེལ་བཤད་རྒྱབ་ན་གོ་ཡ་མེད་དེ་གི་རིགས་ཅན་ཡོང་བསྡད་དགོས་རེད་ཁོ། འདི་ཚོ་ལ་ཁོ་དཔེ་འགྲེལ་ཟེར་ཡ་དེ་དེ་རེད། ད་དེ་ཡང་ཚེ་རེ་རེ་རེ་ཅིག་མ་ཞུ་དགོས་བྱས། ཨ་ནི་དེ་ནི་སྒྲུང་འགྲེལ་རེད། འགྲེལ་བཤད་རྒྱབ་དང་སྒྲུང་བརྒྱུད་བྱས་འགྲེལ་བཤད་རྒྱབ་ན་མ་གཏོགས་གོ་རྒྱུ་མེད་མཁན་རིགས་གཅིག་ཡང་ཡོང་བསྡད་ཀྱི་འདུག་ཁོ་ན། ད་གཙོ་བོ་གཙོ་བོ་མངོན་བརྗོད་ཀྱི་རིགས་དེ་ཅིག་རེད། མངོན་བརྗོད་ཀྱི་ཐ་སྙད་ཅིག་འགྲེལ་བཤད་རྒྱབ་པ་ལ་སྒྲུང་དེ་བཤད་ན་མ་གཏོགས་སྐད་གོ་རྒྱུ་ཡོད་མ་རེད་ད་ཁོ། ཡོད་མ་རེད་པ་ད་ཁོ། དཔེར་ན་མགྲིན་སྔོན་ཟེར་ཡ་དེ་གཅིག་དེ་དབང་ཕྱུག་གི་དོན་དག་རེད་ཟེར། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ད་སྒྲུང་བཤད་རྒྱུ་རེད་པ་ཁོ། ཁོ་རང་གིས་དེ་སྒྲུང་དེ་རྗེས་མ་བཤད་ནས་ཁོ་དེ་འདྲ་དེ་འདྲ་རེད་ཟེར་ནས་ཁོ་མགྲིན་སྔོན་ཟེར་ལབ་རེད་ཟེར་ལབ་རེད། ད་ག་རང་རེད་ཁོ། ད་སྒྲུང་སྒང་ནས་འགྲེལ་བཤད། ཨ་ནི་དེ་ནས་གཞུང་འགྲེལ་ཟེར་ཡ་དེ། འབྱུང་ཁུངས་དང་སྤྱོད་སྒོའི་ཐ་སྙད་ཁུངས་དང་བེད་སྤྱོད་སོགས་གསལ་སྟོན་བྱེད། དཔེར་ན་ཟེར། དེད་དཔོན་ཟེར་དེ་ཐ་སྙད་ཅིག་འཁྱོངས་པ་རེད་ར། ཁོ་ཡིན་རྒྱུ་བརྡ་རྙིང་པ་རེད། ཤིན་ཏུ་ཞི་བའི་དོན་དང་གཅིག་ད་ཤིན་ཏུ་ཞི་བའི་དོན་དང་ཁོ་གཉིས་དོན་དག་གཅིག་པ་རེད། དེ་ལབ་དུས་ཞོར་ལ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད་ད་ཁོ་གིས། དུས་ད་དེའི་དོན་དག་དེ་ག་པར་བལྟ་དགོས་རེད་ཟེར་ན་ཤིན་ཏུ་ཞི་བ་དེ་ལ་བལྟ་དགོས་ཀྱི་རེད། དེ་ཡར་འགྲོ་བ་ལ་ཁོ་དེ་གི་ཞོར་ལ་འགྲེལ་བཤད་བརྒྱབ་བྱས་ཁོ་ཐ་སྙད་དེ་ཡར་འཐེན་ནས་འགྲོ་དགོས་རེད། ཁོ་ཕར་འཐེན་འགྲོ་དགོས། ད་དེའི་མིང་ལ་ཞོར་འགྲེལ་ཟེར་དགོས་རེད་ད་ཁོ། དེ་འདྲའི་ང་ཚོས་འགྲེལ་བཤད་ཀྱི་རྒྱབ་སྟངས་དེ་ཡང་ང་ཚོས་གསར་པ་རྩོམ་བྱ་བ་ཁྱེད་མ་རེད། ད་སྔོན་མ་ནས་འགྲོ་སྟངས་དེ་ཡོད་གི་ཡོད་རེད་ད་ཁོ། དེ་ལ་ཞོར་འགྲེལ་ཟེར་དགོས་རེད་ད་ཁོ། ཨ་ནི་དེ་ནས་རྣམ་པ་བཀོད་འགྲེལ་ཟེར་དེ། ད་རྒྱན་ཚིག་དང་། དེ་ཚོ་ལས་མཚོན་བྱ་དང་མཚོན་བྱེད་ཀྱི་འདི་འདྲའི་གི་དངོས་པོ་རྣམ་གྲངས་མང་པོ་ཞིག་ཁོ་ནས་འགྲེལ་བཤད་བརྒྱབ་ན་མ་གཏོགས་ཁོ་ཡང་འགྲེལ་བཤད་བརྒྱབ་པ་མེད་པ་རབ་ཅིག་ཆགས་འདུག་རེད། དཔེར་ན་ལྷོང་ལྷོང་ཟེར་ཡ་དེ་ང་ཚོས་འགྲེལ་བཤད་བརྒྱབ་དུས་ག་འདྲས་རྒྱབ་དགོས་རེད་ཟེར་དུས། ད་འགྲེལ་བཤད་གཞན་པ་ཅིག་སྐོར་ར་བརྒྱབ་ནས་འགྲོ་དགོས་པ་རེད་བ། ཁོ་དཔེར་ན་རི་གཟར་མོའམ་གཡང་ཁ། ག་རེ་ཟེར། གཡང་ཁ་ནས་ཆུ་བོ་འབབ་པའི་སྒྲའི་རྣམ་པ་ཞིག་ལ་ཡ་ཨ་ནི་ལྷོང་ལྷོང་ཟེར་གི་ཡོད་རེད་ཟེར་ད། རེད་བ། དེ་འདྲའི་བྱས་ཡོང་དུས་དེའི་རྣམ་པ་བཀོད་འགྲེལ་ཡུལ་ལྗོངས་ཅིག་གི་རྣམ་པ་ཅིག་བཀོད་བྱས་རེད་བ། འགྲེལ་བཤད་དེ། ཡང་ཡུལ་ལྗོངས་ཡིན་ན་རེད། ད་ག་རེ་ཡིན་ན་ཅིག་གི་རྣམ་པ་ཅིག་བཀོད་བྱས་ཨ་ནི་ཁོ་དོན་དག་ལ་འགྲེལ་བཤད་རྒྱག་དགོས་རེད་མ་གཞི་ངོ་གདོང་རང་ག་ནས་འགྲེལ་བཤད་རྒྱག་དེ་རག་གི་ཡོད་མ་རེད། ད་དེ་དཔེར་ན་ལྷོང་ལྷོང་ཟེར་འདྲ་བོ་དང་དེ་ནས་གཅིག་པ་རེད་བ། ཤར་ཤར་ཟེར་ནར་ནར་ཟེར་རིལ་རིལ་ཟེར་ན་འགྲེལ་བཤད་དེ་ག་འདྲས་རྒྱག་དགོས་རེད་ཟེར་ན་དེ་ཡང་རྒྱབ་སྟངས་དེ་རྣམ་པ་བཀོད་འགྲེལ་སྒང་ནས་འགྲོ་ན་མ་གཏོགས་ཡོང་གི་ཡོད་མ་རེད་བ། དཔེར་ན་རིལ་རིལ་ཟེར་ན་འགྲེལ་བཤད་ག་འདྲས་རྒྱག་དགོས་རེད། དེ་ཡང་ང་ཚོ་གཞན་པ་ཞིག་འཁྱེར་ཡོང་ན་དཔེར་ན་སྤོ་ལོ་འདྲ་བོ་ཞིག་འཁྱེར་ཡོང་ན་འོ་ད་དེ་འདྲ་ཡང་སྤུ་གུ་རྩེད་མོ་རྩེ་ཡག་གི་སྤོ་ལོ་དེ་འདྲའི་རིལ་རིལ་འདུག་ཨ་ཚེ། འོ་དེ་གི་རྣམ་པ་འདྲ་བོ་ཅིག་ལ་ཨ་ནི་རིལ་རིལ་ཟེར་གི་བ་རེད་ཟེར་ལབ་དུས་ཙ་ནི་ཁོ་རྣམ་པ་གཞན་ཅིག་བཀོད་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཁོ་ངོ་གདོང་རང་གི་འགྲེལ་བཤད་རྒྱག་རག་གི་མ་རེད་བ་ཁོ། འོ་ད་དེ་འདྲའི་དུས་ཚོད་ལ་ཡང་ཁོ་རྣམ་པ་བཀོད་འགྲེལ་ཟེར་དེ་དེ་རེད། ཨ་ནི་བཅུ་པ་དེ་ལྡོག་འགྲེལ་ཟེར་དེ། ད་རིགས་གཅིག་ལ་ཨ་ནི་འགྲེལ་བཤད་རྒྱག་པ་ཁོ་ལྡོག་ཕྱོགས་ཀྱི་ཚིག་གི་འགྲེལ་བཤད་རྒྱག་དེ་ཧང་སང་ཡག་པོ་ཆགས་ཀྱི་ཡོད་རེད། ཁོ་ལྡོག་འགྲེལ་ཟེར་དེ་དེ་རེད། ལྡོག་ཕྱོགས་ཀྱི་དོན་དག་དེ་གིས་ཁོ་ལ་འགྲེལ་བཤད་རྒྱབ་ནས་འགྲོ་གི་ཡོད་རེད་ད། དཔེར་ན་དེ་རྒྱན་ཚིག་གི་སྐོར་འགའ་ཞིག་གི་ལྡོག་ཕྱོགས་ཀྱི་ཚིག་འགྲེལ། དཔེར་ན། ད་རྩུབ་མོ་ལབ་རེད་བ། རྩུབ་མོ་ལབ་དུས་འགྲེལ་བཤད་རྒྱབ་དུས་ག་རེ་ཟེར་ན་འཇམ་པོ་གི་ལྡོག་ཟླ་རེད་ད་ཟེར། རེད་བ། ཨ་ད་འདི་འདྲ་ལྡོག་ཟླ་དེ་ཟེར་ངུ་མི་སྙན་པའམ་འབུར་གཤོང་དང་དེ་ནས་འཛེར་བག་ཡོད་མཁན་དེ་འདྲ་ཅིག་ལ་ཡ་ནི་རྩུབ་མོ་ཟེར་ལབ་གི་རེད་ཟེར་ལབ་དུས་ཁོ་གཙོ་བོ་དེ་འགྲེལ་བཤད་དེ་ག་པར་རྒྱག་དགོས་ན་ཁོ་ལྡོག་ཕྱོགས་ནས་རྒྱག་དགོས་རེད་བ། ཁོ་འཇམ་པོ་དེ་གི་ལྡོག་ཕྱོགས་ཡིན་པ་སོང་ཙང་དེ་གང་འགྲེལ་བཤད་རྒྱག་དུས་ཡང་འགྲེལ་བཤད་རྒྱབ་ཡོད་དེ་སྟབས་བདེ་བ་ཆགས་ཀྱི་ཡོད་རེད། ད་འདི་ལ་ལྡོག་འགྲེལ་བྱས། ཨ་ནི་མཆོང་འགྲེལ་ཟེར་ཡ་དེ་རེད། ད་དེ་ལོ་རྒྱུས་ཀྱི་མཆོང་བ་དང་འདི་འདྲའི་གི་ཁོ་འདི་ག་ནས་འགྲེལ་བཤད་བརྒྱབ་ན་འགྲོ་ག་ཡ་རིགས་གཅིག་འདི་མ་བརྒྱབ་པ་ལ་ཐ་སྙད་དེ་གོ་རྒྱུ་མེད་མཁན་རིགས་གཅིག་ད་འདི་རེད། དཔེར་ན་ལོ་རྒྱུས་སྐོར་གྱི་ཐ་སྙད་འདི་སྦྱོར་བ་ཁོ་ད་དེ་བཞིན་གཙོ་བོ་མཆོང་རིམ་རང་ག་ནས་འགྲེལ་བཤད་རྒྱག་དགོས་འགྲོ་དགོས་རེད་ཁོ། ད་འདི་རྗེས་མ་གསལ་བོ་རེད་ཞེས་སོགས་མོ་བ་བཤད། ཨ་ནི་དེ་ནི་བསྒྱུར་འགྲེལ། ཡི་གེ་ཡིག་སྒྱུར་བྱས་ནས་ཕར་ཚུར་དེ་འགྲོ་ཡ་གི་རིགས་ཅིག་ཡོད་རེད་ཁོ། སྐད་ཡིག་གཅིག་གི་སྐད་ཡིག་གི་སྒྲོར་གཞིའི་མིང་ལ་སྐད་ཡིག་གཞན་པ་ཅིག་གི་འགྲེལ་བཤད་བརྒྱབ་ནས་འགྲོ་དགོས་རེད་པ་ཁོ། ད་དེ་དཔེར་ན་ག་རེ་ཟེར། བི་ཡ་ཧ་ར་ས་ཏམ་ཡ་ཟེར་བ་དེ་ལབ་ན་ཐ་སྙད་བདེན་པ་ཟེར། བོད་སྐད་ལ་ཐ་སྙད་བདེན་པ་ལབ་རེད་ཟེར་དུས་ལེགས་སྦྱར་གྱི་ཐ་སྙད་དེ་ལ་འགྲེལ་བཤད་རྒྱབ་དགོས་པ་རེད། ཡིན་ནའི་བོད་སྐད་ཀྱི་ཐ་སྙད་འདི་གི་ཁོ་ལ་འགྲེལ་བཤད་རྒྱབ་བཞག་དུས་ཡང་འགྲིག་གི་ཡོད་རེད་ཁོ། བོད་སྐད་ལ་དེ་རེད། འོ་ད་ཐ་སྙད་བདེན་པ་ཟེར་དོན་དག་དེ་ག་རེ་རེད་ལབ་དུས་ཡང་བོད་སྐད་ཁོ་རང་ཐ་སྙད་བདེན་པ་ཟེར་བོད་ཡིག་གི་ཐ་སྙད་ཅིག་ཡོད་རེད་པ་ཁོ། དེའི་སྐབས་ཐོབ་དེ་ལ་ཁོ་འགྲེལ་བཤད་རྒྱག་དགོས་རེད། དེའི་སྐབས་དེ་ནི་ཁོ་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་མ་རེད་ཁོ། ད་སྐད་ཡིག་གཞན་པ་ཅིག་གིས་སྐད་ཡིག་གཞན་ཅིག་ལ་འགྲེལ་བཤད་རྒྱབ་ན་འགྲོ་གི་རེད་ད་དེ་གི། རེད་པ་ཁོ། ཀ་ལ་ཤ་ལ་བུམ་པ་རེད་ལབ་དུས་ཁོ་སྐད་ཡིག་ཅིག་གིས་སྐད་ཡིག་གཞན་པ་ཅིག་ལ་འགྲེལ་བཤད་རྒྱབ་རེད་པ་ཁོ། ད་འདི་འདྲའི་ཅིག་སྐད་ཡིག་གི་འགྲོ་སྟངས་དེ་འགྲིག་ཡོད་རེད། ཨ་ནི་བུམ་པ་ཟེར་གི་འགྲེལ་བཤད་དེ་ཁོ་ལོགས་སུ་བྲིས་རྒྱུ་རེད་མ་གཏོགས་སྐབས་ཐོབ་དེ་ལ་བྲིས་ན་ཉིས་བརྩེགས་དང་སུམ་བརྩེགས་ཆགས་འགྲོ་གི་རེད་ཁོ། ད་འདི་འདྲའི་བྱས་པ་དེ་ནི་བསྒྱུར་འགྲེལ་ཟེར་དེ་དེ་རེད། འགྲེལ་བཤད་རྒྱབ་སྟངས། ད་འདི་ཅི་ཏན་ཏན་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་པོ་འདི་རྩོམ་སྒྲིག་བྱེད་མཁན་དེ་ཚོ་གི་ག་རེ་ཟེར་དགོས་རེད། རྩ་འཛིན་འདྲ་བོ་ཅིག་རེད། འགྲེལ་བཤད་རྒྱབ་སྟངས་དེ་ག་འདྲས་འདྲ་བོ་ཅིག་རེད་ཟེར་ན། ང་ཚོས་འགྲེལ་བཤད་རྒྱབ་སྟངས་དེ་འདི་འདྲས་ཅིག་གང་འགྲེལ་བཤད་རྒྱབ་དགོས་ཀྱི་རེད་ཟེར། ད་ང་ཚོ་རྩོམ་སྒྲིག་གནང་མཁན་ཡིན་ན་རེད། ང་ཚོ་ཡིན་ན་ཚང་མས་ད་ཅིག་གཞི་རྩ་འདྲ་བོ་ཅིག་འདི་འདྲས་ཅིག་བཟུང་ནས་ཁོ་འགྲེལ་བཤད་དེ་རྒྱག་གི་ཡོད་རེད། ཡིན་ན་ད་ལྟ་ང་ཚོས་རྒྱབ་བཞག་མཁན་འདི་ཆ་ཚང་འདི་ཆ་རྐྱེན་འདྲ་བོ་ཚང་མ་འཛོམས་ཀྱི་ཡོད་རེད་པས་ཟེར་ན་དེ་འདྲས་མ་རེད། རྩ་བ་ནས་འཛོམས་ཀྱི་མ་རེད། ཨ་ནི་མི་སོ་སོ་ལ་ཡང་རྣམ་དཔྱོད་མ་འདྲ་བ་དང་ཁོ་གཅིག་པ་གཅིག་གྱུར་ཡོང་ཡ་ཅིག་ཡོད་མ་རེད། ཡིན་ནའི་ད་ང་ཚོའི་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན། ཚིག་མཛོད་རིག་པ་ཟེར་ནས་མི་འདོད། ཚིག་མཛོད་རིག་པའི་གཞུང་ལུགས་ཟེར་ནས་མ་འགྲིག་པ་ཅིག་ཡོད་མ་རེད་ཁོ། མ་འོངས་པ་ལ་མི་གཅིག་གིས་ཚིག་མཛོད་ཅིག་བསྒྲིགས་ན། སྒྲིག་ལུགས་སྒྲིག་སྟངས་དེ་འདི་འདྲ་ཅིག་རེད་ཟེར་བ། ཁྱད་ཆོས་འདི་འདྲ་ཞིག་ཚང་དགོས་ཀྱི་རེད། འགྲེལ་བཤད་འདི་འདྲ་རྒྱབ་དགོས་རེད། ཁོ་ལ་དབྱེ་བ་འདི་འདྲ་ཞིག་བཀར་དགོས་ཀྱི་རེད། འགོ་འདི་ནས་བཙུགས་ནས་ཚིག་མཛོད་ཅིག་སྔ་མ་མ་ཐོན་བར་དུ་ལས་ཀ་བྱེད་སྟངས་ཀྱི་བརྒྱུད་རིམ་འདི་འདྲ་ཅིག་རེད་ཟེར། ད་ང་ཚོས་ཅིག་རེ་བ་རོ་དེ། ད་འདི་ཅི་མ་ཅིག་ཞིབ་འཇུག་བྱེད། སྐད་ཆ་དྲིས་འགྲོ་འགྲོ་ཅིག་མཐའ་མ་དེ་ང་ཚོ་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཅིག་གཏན་འབེབས་བཟོ་ཡ་དེ་ད་ཁ་སང་ནས་ཤོད་པ་ན་དེ་བོད་ནང་ལོགས་ནས་ང་ཚོ་ཅིག་སྡེ་ཚན་ཁ་ཤས་མཉམ་དུ་མཉམ་འབྲེལ་བྱས་བྱས། གཞུང་ལུགས་ཀྱི་དོན་དེ་གང་ཡིན་ཟེར་ན་ཚིག་མཛོད་བཟོ་མཁན་དེ་ང་ཚོ་སྡེ་ཚན་གཅིག་གཉིས་མ་རེད་བ། ད་ཚིག་མཛོད་ཟེར་དུས་ག་དུས་ཡིན་ན་དགོས་འདྲ་མི་འདྲ་ཐོན་དགོས། ཡིན་ནའི་ད་དེ་འགྲོ་སྟངས་དེ་གཅིག་གྱུར་དེ་ད་ལྟ་བར་ང་ཚོ་མེད་པ་སོང་ཙང་། སྒྲིག་ལུགས་སྒྲིག་སྟངས་དེ་འདི་འདྲས་ཅིག་རེད་ཟེར་ཅིག་དགོས་པར་བཏང་སོང་། དཔེར་ན་ང་ཚོ་ད་ལྟ་དཔེ་མཛོད་རིག་པའི་གཞུང་ལུགས་དེ་ད་ལྟ་ཆ་ཚང་བ་ཅིག་ཆགས་ཡོད་མ་རེད་བ་ཁོ། ད་ག་ནང་བཞིན་ཚིག་མཛོད་རིག་པ་ན་རེད། འདི་མིན་པའི་ད་ཁོ་ཅིག་གཞུང་ལུགས་དགོས་ས་གི་སྡེ་ཚན་དཔེ་མང་པོ་ཅིག་ཡོད་རེད། ང་བོད་ཡིག་སྒང་ལ་ད་གཏན་འབེབས་བཟོ་མ་ཐུབ་པའི་ལྷག་བསྡད་མཁན་དེ་འདྲས་མང་པོ་ཅིག་ཡོད་རེད་ཁོ། འདི་འདྲས་ཅིག་རེད། ད་འདིའི་ཡལ་འདབ་འདི། ངས་ད་ལྟ་ག་རེ་ཟེར་དགོས་རེད། སྨོན་ལམ་ཚིག་མཛོད་ཆེན་མོ་ཟེར་ཡ་དེ་ཅིག་འགྲེལ་བཤད་རྒྱབ་སྟངས་དེ་རྣམ་པ་ཚོ་ངོ་སྤྲོད་མདོར་བསྡུས་ཞུས་པ་རེད། ཡིན་ནའི་གཅིག་བྱས་ན་ཐུགས་ཕན་གསོས་ཡོད། ཡིན་ནའི་གཅིག་བྱས་ན་ཨ་ལས་ད་ཁོ་རང་ཚོའི་བསམ་བློ་དེ་འདྲ་ཞིག་བཏང་འདུག་བསམ་བསམ་འདྲ་ཅིག་ཡོད་ཆོག་གི་རེད། ད་ཁོ་འོ་དེ་འདྲས་ཅིག་སྒང་ནས་མ་གཏོགས་ཡང་ང་ཚོས་དེ་ག་རེ་ཟེར་དགོས་རེད། ཅིག་གང་དྲན་དྲན་འདྲ་བོ་ཅིག་བྱས་ནས་འགྲེལ་བཤད་རྒྱབ་ཆོག་པ་དེ་འདྲས་མ་རེད་ཁོ། འོ་དེ་གཅིག་བྱས། ད་དེ་ནས་ད་དུས་ཚོད་དེ་སྟོང་པ་ཡོད་དུས། གལ་ཆེ་ཤོས་ང་ཚོ་དངོས་གནས་གཞོན་སྐྱེས་འདི་ཚོ་ཡིན་ན་རེད། ལྷག་པར་དུ་སྐད་ཡིག་གཉིས་པ་ཤེས་མཁན་འདི་ཚོས་ཀྱིས་མཉམ་བཞག་དགོས་ས་འདི་དེ་རེད། འདི་ཚིག་མཛོད་གཅིག་པུའི་དོན་དག་མ་རེད། ད་ཁོ་སྤྱིར་བཏང་ནས་འདི་བརྡ་སྤྲོད་ཀྱི་དབྱེ་བ་དེ། ད་ཁ་སང་ང་ཚོས་དེ་ནང་ལོགས་དབྱེ་བ་བགར་བཞག་པ་ཞིག་འདུག་བ་ཁོ། འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ང་ཚོས་བཟོས་བཞག་པ་དེ་ཞེ་པོ་ཡག་པོ་ཡིན་འདི་ཞུ་དགོས་མ་རེད་ད། འདི་དབྱེ་བ་བགར་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའི་ད་འདི་ད་ལྟ་བོད་ཕྱི་ནང་ཕྱི་རྒྱལ་ག་ས་ག་བ་ནས་འདྲ་མི་འདྲ་བཟོས་བཞག་པ་མང་པོ་ཆགས་བསྡད་ཡོད་རེད་ཁོ། ད་འདི་ངེས་པར་དུ་གཅིག་གྱུར་འདྲ་བོ་ཅིག་སྒང་ལ་འགྲོ་དགོས་པ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོས་ཀྱི་ཐབས་ལམ་དང་བསམ་བློ་ཡག་ཤོས་དེ་གཅིག་གྱུར་ཟེར་དེ་ཁ་སང་ཞུས་བསྡད་ཡོད་རེད། བེད་སྤྱོད་བཏང་མཁན་ག་ཚོད་མང་ན་དེ་གཅིག་གྱུར་རེད། ད་རྡོག་རྡོག་ཞུས་ན་རེད་བ། མ་གཏོགས་ཅིག་མཁས་པ་ཁ་ཤས་ཀྱི་མདུན་ལ་ད་གཅིག་གྱུར་ཡོང་ཐབས་ཁོ་རང་མེད་རེད། ད་སོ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 ་གི་དེ་ལ་རྣམ་དཔྱོད་དང་ལྟ་གྲུབ་དང་། ལྷག་པར་དུ་ཁོ་ཅིག་གྲུབ་མཐའ་ཅིག་ཆགས་ཚར་བའི་ཅིག་ཁོ་གྲུབ་མཐའ་དེ་མེད་པ་བཟོ་ཐུབ་མ་རེད་བ་ཁོ། འོ་འདི་འདྲ་བོ་ཅིག་བྱེད་དུས། འདི་སྒང་ལ་རྣམ་པ་ཚོ་ངེས་པར་དུ་མཉམ་བཞག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཁོ། ཨ་ནི་ལྷག་པར་དུ་ང་ཚོ་བོད་ཡིག་མ་གཏོགས་ཁྱོན་ནས་མ་ཤེས་མཁན་འདི་འདྲས་ཀྱི་སྐད་ཡིག་གཉིས་པ་ཅིག་སྦྱང་དགོས་བྱུང་ནས་འདི་ཧ་ཅང་གལ་ཆེན་པོ་རེད། ཕར་ཕྱོགས་ཀྱི་སྐད་ཡིག་དེ་ཚུར་རང་འཕྲོད་ཡ་ལ་ཏག་ཏག་ཕན་ཐོགས་ཀྱི་རེད་ཁོ། ད་ག་ནང་བཞིན་སྐད་ཡིག་གཉིས་པ། བོད་ཡིག་གསར་པ་སྦྱང་དགོས་མཁན་ཅིག་ན་དེ་ལས་ཀྱང་བཤད་མི་དགོས་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཁོ། དེའི་ཆེད་དུ་ད་ང་ཚོ་འདི། ཁ་སང་ང་ཚོས་དེ་དབྱེ་བ་དེ་བྱེད་ཀྱི་ནང་ལོགས་ནས་རེས་རེས་རེས་མར་འགྲེལ་བཤད་བརྒྱབ་ནས་འགྲོ་རེད། ད་དེ་རིང་ང་ཚོ་ད་དུས་ཚོད་རོ་ཅིག་བྱུང་བས་ན་ང་ཚོ་འདི་དང་པོ་དེ་ད་མིང་ཚིག་རང་ལ་ཡང་ང་ཚོ་དེའི་ནང་ཚན་གྱི་དབྱེ་བ་ག་འདྲས་ཞིག་བགར་ཡོད་མེད་འདི་སྒང་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་དགོས་རེད་ཁོ། སྤྱིར་བཏང་གི་ད་མིང་ཚིག་ཟེར་ཡ་འདི་འདི་རེད། རྣམ་པ་ཚོ་ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་བརྡ་སྤྲོད་ཀྱི་དབྱེ་བ་ནང་བཤད་དེ་མིང་ཚིག་ཟེར་ཡ་འདི་མ་རེད། ད་འདི་ང་ཚོས་བསམ་བློ་ག་པར་བཏང་དགོས་ཟེར་ན་དབྱིན་ཇིའི་སྒང་ལ་ཝོར་ཌི་ཟེར་ཡ་ཞིག་འདུག་ངེས་པར་དུ་དེ་ལ་བསམ་བློ་བཏང་ན་ཏག་ཏག་རེ་ཞིག་བསྡད་ཀྱི་ཡོད་རེད་ཁོ། རེད་བ། དབྱིན་ཇིའི་སྒང་ལ་ཝོར་ཌི་ཝོར་ཌི་ཟེར་ཡ་ཞིག་འདུག་གོ། འདི་ལ་བསམ་བློ་བཏང་དགོས་མ་གཏོགས་ང་ཚོའི་གི་སྲོལ་རྒྱུན་གྱི་མིང་ཚིག་ཟིག་དང་མིང་དང་ཚིག་གཉིས་སུ་ཕྱེ་བའི་ཚིག་དང་འདི་འདྲའི་ལ་བསམ་བློ་བཏང་པས་ན་རྦད་དེ་འཁྲུག་འགྲོ་གི་རེད་ཁོ། འདི་རེད། ད་འདིའི་གོ་དོན་དེ་ག་རེ་ཟེར་ན། མིང་ཚིག་ནི་སེམས་ཅན་དང་ས་ཆ་བེམ་པོ་འདུ་ཤེས་སོགས་དངོས་པོ་གང་རུང་གི་ཁྱད་ཆོས་མཚོན་པའི་ཚིག་ཅིག་ལ་ཟེར་གྱི་ཡོད་རེད། ད་ལྟ་འདིའི་སྐབས་ལ། དེ་དུས་ང་ཚོའི་གི་བོད་ཀྱི་ཁྱད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ནང་ནས། ཁྱད་ཆོས་བརྗོད་པའི་མིང་ཁོ་ན་ལ་གོ་གི་རེད་མ་གཏོགས་ཆོས་ཅན་བརྗོད་པའི་མིང་གོ་གི་མ་རེད། ག་ཚོད་ཁྱད་ཆོས་བརྗོད་པའི་མིང་ལ་གོ་གི་མ་རེད། ཁྱད་ཆོས་བརྗོད་པའི་མིང་མང་ཆེ་བ་དེ་འདི་རེད། ང་ཚོ་རྒྱན་ཚིག་ཟེར་ཨེ་ཇེག་ཊིབ་གི་ནང་འགྲོ་གི་རེད་བ་ཁོ། ཨོ་དེ་བྱེད་དུས་ད་ལྟ་གཙོ་བོ་དེ་སྲོལ་རྒྱུན་གྱི་ནང་ནས་ང་ཚོ་ཁྱད་ཆོས་བརྗོད་པའི་མིང་ཟེར་དེ་རེད་ད་ཁོ། ད་དེ་བྱུང་དུས་ད་ང་ཚོས་དེ་ལ་ཞིབ་འཇུག་རེ་བ་ག་རེ་བྱས་ན། ད་དང་པོ་ད་ཁོ་མིང་ཚིག་ཟེར་ཐ་སྙད་ཅིག་བཙུགས་ཡ་ད་དེ་ཁོང་ལ་བཏང་ཡ་དེ་ལས་སླ་བོ་རེད་དེ། དེ་མིང་གི་ནང་ལོགས་ལ་ག་འདྲས་ཅིག་འཛུལ་ཡོད་མེད་ཅིག་ངས་རྣམ་པ་ཚོ་ངོ་སྤྲོད་དེ་ཞུས་པ་ཡིན་ན། གཞུག་གུ་དེའི་ཁོངས་གཏོགས་དེ་ཅིག་རྣམ་པ་ཚོ་ཧ་གོ་གི་རེད། ད་འདི་རེད། བོད་ཀྱི་སྲོལ་རྒྱུན་ལྟར་ན་མིང་ལ་འདོད་སྦྱར་གྱི་མིང་དང་རྗེས་གྲུབ་ཀྱི་མིང་གཉིས་ཡོད་ལ། དང་པོ་འདོད་སྦྱར་གྱི་ མིང་གི་གྲུབ་སྟངས་ནི་སྒྲ་གཅིག་པུ་ལས་གྲུབ་པའི་མིང་ཚིག་དཔེར་ན་ད་ང་ཚོའི་ལྔ་མིང་དེ་ལ་ཟེར་བ་རེད་བ། དཔེར་ན་ས་ཆུ་མེ་རླུང་ཟེར་འདི་འདྲས་ཅིག་སྒྲ་གཅིག་གིས་གྲུབ་བསྡད་མཁན་གྱི་འདོད་སྦྱར་གྱི་མིང་གཅིག་སྒྲ་གཉིས་སམ་དུ་མ་འདུས་པ་ལས་གྲུབ་པའི་འདོད་སྦྱར་གྱི་མིང་གཅིག་ཨ་མ་དང་ཅོ་ཏོ་དང་ཨོ་མ་དང་ད་འདི་འདྲའི་ལ་སོགས་པ་ཁོ་གཅིག་བྱས། ཨ་ནི་མིང་གི་མཐའ་ལ་གུ་དང་ངུ་དང་འུ་དང་བུ་དང་། འོ་ད་དེ་འདྲའི་ཆ་ནས་ཡང་ཁོ་འདོད་སྦྱར་གྱི་མིང་གྲུབ་སྟངས། ཨ་ནི་མིང་གི་མཐའ་ལ་ཡང་བ་དང་བ་དང་དེ་ནི་ག་ཁ་ཁ་ཅ་ཆ་དེ་འདྲའི་གི་སྦྱར་བྱས་རེད་བ། དེ་གཅིག་གི་ཟུར་གྱི་ཆ་ཆ་དེ་གོ་བ་གེ་གེ་ཡོད་མ་བྱེད་སྟངས་བྱས་ནས་ད་དེ་འདྲའི་གི་དབང་གིས་ཡང་འདོད་སྦྱར་གྱི་མིང་གྲུབ་སྟངས་གཅིག་ཨ་ནི་བ་དང་བ་བྱས་ནས་ཆ་མང་གི་གྲུབ་སྟངས། ད་འདི་གཅིག་ང་ཚོ་རེ་རེ་རེ་བསྐྱར་བྱས་ན་ཁོ་རྫོགས་ཡ་གི་མི་འདུག་ཨ་ནི་དེ་ནས་རྗེས་གྲུབ་ཀྱི་མིང་གྲུབ་སྟངས། ད་གི་དེ་འདོད་སྦྱར་གྱི་མིང་གྲུབ་སྟངས་རེད། གཉིས་པ་དེ་རྗེས་གྲུབ་ཀྱི་མིང་གྲུབ་སྟངས་ལ། མིང་གི་སྒྲ་སྔ་ཕྱིའི་དོན་འདྲ་ཞིང་། ཁ་སང་དངོས་པོའི་མིང་ལས་གྲུབ་པ། དཔེར་ན་ཁྱིམ་ཚང་དང་ཚེ་སྲོག་དང་གླུ་གར་དང་འདི་འདྲས་རེད་བ། དེའི་ག་རེ་ཟེར་ན་མིང་སྔ་ཕྱིའི་དོན་དག་གཉིས་གཅིག་པ་ཆགས་ཡོད་རེད། མིང་སྔ་མ་དང་རེད་བ། དཔེར་ན་ཁྱིམ་ལབ་ཡ་དང་ཚང་ལབ་ཡ་གཉིས་ཀ་དོན་དག་གཅིག་པ་རེད། གོ་རྒྱུ་ཡོད་རེད་ད་གོ། ཚེ་དང་སྲོག་ཟེར་དང་གླུ་དང་གར་ཟེར་རེད་བ། གླུ་གར་ཟེར་དེ་ཚོ་ཚང་མ་དོན་དག་ཡིན་ནའི་དེ་གཉིས་མཉམ་དུ་མཉམ་དུ་མཉམ་དུ་སྦྱར་བྱས་ཨ་ནི་ཁོ་ཡང་རྗེས་གྲུབ་ཀྱི་མིང་རྡོག་རྡོག་གཅིག་ཆགས་ཡ་གཅིག་འགྲོ་སྟངས་གཅིག་བྱས། ཨ་ནི་མིང་གི་སྒྲ་སྔ་ཕྱིའི་དོན་འདྲ་ཞིང་། ཁྱད་མེད་ཀྱི་མིང་གིས་གྲུབ་པ། དཔེར་ན་འགྱུར་ལྡོག་དང་མཐུན་སྒྲིལ་དང་གཅིག་འཕེལ་རྒྱས་དང་དེ་འདྲས་བྱས། ཨ་ནི་མིང་སྔ་ཕྱིའི་དོན་འདྲ་ཞིང་བྱེད་འབྲེལ་གྱི་མིང་གིས་གྲུབ་པ། ད་གི་དེ་ཁྱད་མེད་ཅེས་བྱེད་འབྲེལ་གྱི་སྒང་ནས་གྲུབ་པ། ཨ་ནི་མིང་སྔ་ཕྱིའི་དོན་འདྲ་ཞིང་སྔ་མ་ཁྱད་མེད་དང་ཕྱི་མ་བྱེད་འབྲེལ་གྱི་སྒང་ནས་གྲུབ་པ། དཔེར་ན་དར་སྤེལ་དང་མཐུན་སྒྲིལ་དང་མཐུན་སྦྱོར་ཟེར་འདྲ་དེ་འདྲས། ཨ་ནི་མིང་གི་སྒྲ་སྔ་ཕྱི་གཉིས་ཕན་ཚུན་འགལ་བའི་དངོས་པོའི་མིང་གིས་གྲུབ་བསྡད་མཁན། དཔེར་ན་རོང་འབྲོག་ཟེར་འདྲ། མགོ་མཇུག་ཟེར་དང་ལྷ་འདྲེ་ཟེར་དང་ར་ལུག་ཟེར་འདྲ། འདི་ཚོ་རྦད་དེ་ཡང་ལྡོག་ཕྱོགས་ཀྱི་ཚིག་གཉིས་རྡོག་རྡོག་ཅིག་འཁྱེར་ཡོང་བྱས་བྱས་ཡང་ཁོ་ཐ་སྙད་རྡོག་རྡོག་གཅིག་གྲུབ་འགྲོ་ཡ་ཞིག་འགྲོ་སྟངས་གཅིག་ཨ་ནི་མིང་གི་སྒྲ་གི་སྔ་ཕྱི་གཉིས་པོ་དེ་ཕན་ཚུན་འགལ་ཞིང་འཆལ་བའི་མིང་གི་དབང་གིས་གྲུབ་སྟེ། དཔེར་ན་ཉོ་ཚོང་ཟེར་དེ་ཡང་སྒྲ་གཉིས་དེ་དཔེ་འགལ་ཟླ་ཆགས་བསྡད་ཡོད་དེ། ཡིན་ན་ཡང་འཆལ་བ་འདིའི་དབང་གིས་ཁོ་གཉིས་ཐ་སྙད་གཅིག་གྲུབ་འགྲོ་ཡ་ཞིག་འཆལ་བའི་དབང་གིས་ཐ་སྙད་གྲུབ་སྟེ། དཔེར་ན་གཏོང་ལེན་ཟེར་འདྲ་བོ་དེ་འདྲས། ཨ་ནི་མིང་གི་སྒྲ་སྔ་མ་དངོས་པོའི་མིང་དང་ཕྱི་མ་རྒྱན་ཚིག་གི་དབང་གིས་གྲུབ་སྟེ། དཔེར་ན་ལོ་གསར་དང་ནས་ནག་དང་ས་སྐྱ་དང་ལམ་འབྲས་ཟེར་ད་དེ་འདྲས། ད་འདི་ཚོས་ང་ཚོས་ཀྱི་དཔེར་ན་ཚིག་མཛོད་ཀྱི་ནང་ལོགས་ལ་ང་ཚོས་དེ་ཆ་ཚང་ལ་བསམ་བློ་ཅིག་བཏང་ན་འགྲོ་གི་ཡོད་རེད་ཁོ། མིང་ཚིག་ཅིག་རེད་ཟེར་ན་འདིའི་ཁོངས་ནས་ག་པར་འགྲོ་གི་འདུག་ཟེར་ཁོ། ཁོ་ང་ཚོའི་བོད་ཡིག་ལ་དེ་ཀམ་པུ་ཊར་གྱི་ནང་ལ་དེ་ཁོ་ཌེ་ཊ་བེ་སི་དེ་འདྲའི་སོཕ་ཝེར་དེ་འདྲ་བཟོས་རེད། ཁོ་རྟགས་འདྲ་ཞིག་བརྒྱབ་ནས་འགྲོ་གི་ཡོད་རེད། ཨོ་ད་དེའི་སྒྲ་གཉིས་ཀྱིས་གྲུབ་རྒྱུ་རེད་འདུག་ཡང་ན་གཅིག་གིས་གྲུབ་རྒྱུ་རེད་འདུག་གཉིས་ཀྱིས་གྲུབ་རྒྱུ་རེད། ད་འདི་ཚོས་ང་ཚོ་ཅིག་རྩོམ་རིག་དང་ལྷག་པར་དུ་ཅིག་སྐད་བརྡ་རིག་པའི་སྒང་ལ་ཞིབ་འཇུག་གནང་མཁན་དེ་འདྲ་ཡིན་པས་ན་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཨ་དེ་བོད་ནང་ལོགས་ལ་དེའི་སྐོར་ལ་ཞིབ་འཇུག་བྱེད་བཞག་མཁན་མང་པོ་ཡོད་རེད། ད་དེ་མང་པོ་ཞིག་ཡོད་རེད། ང་རྣམ་པ་ཚོ་ཀློག་དེ། དེ་ནི་མིང་གི་སྒྲ་སྔ་མ་རྒྱན་ཚིག་དང་ཕྱི་མ་དེ་དངོས་པོའི་མིང་གིས་གྲུབ་པ། དཔེར་ན་དཀར་ཆུ་དང་སྡིག་སྲིན་དང་ནག་ཆུ་དང་འདི་འདྲས་ལ་སོགས་པ། ཨ་ནི་སྔ་མ་མིང་རྐྱང་དང་ཕྱི་མ་རྒྱན་ཚིག་གི་དབང་གིས་གྲུབ་པ། ད་དེ་ཀློག་མི་དགོས་བྱས། ཨ་ནི་མིང་ཚིག་དང་སྦྱར་ཚིག་གཉིས་མཉམ་དུ་སྦྱར་ནས། དཔེར་ན་མར་དང་སྤུ་ཉག་སྨན་ཐུན་བར་ཁ་ཟེར་ནས་ཁོ་རང་ཚེག་རྒྱག་ཡ་དང་ཁོ་རང་གི་མིང་གཉིས་ཀྱི་སྒང་ནས་གྲུབ་བསྡད་རྒྱུ། ད་འདི་འདྲས་ཀྱི་ཐ་སྙད་ཀྱི་གྲུབ་སྟངས་སྒང་ལ་ད་ང་ཚོས་ཞིབ་འཇུག་བྱེད་དགོས་རེད། ཁོ་ཐ་སྙད་དེ་ག་འདྲས་གྲུབ་ཡོད་རེད་ཟེར་ན་མིང་གཅིག་པུའི་སྒང་ལ་གྲུབ་སྟངས་དེ་འདི་འདྲའི་སྒང་ནས་འགྲོ་བསྡད་ཡོད་རེད། ད་དེ་མང་པོ་ཞིག་རེད། སྔ་ཕྱི་གཉིས་ཆར་རྒྱན་ཚིག་གི་དབང་གིས་མིང་གྲུབ་ཡ། སྔ་ཕྱི་གཉིས་ཆར་ལ་བསྣན་ཚིག་གི་དབང་གིས་མིང་གྲུབ་བསྡད་ཡ། སྔ་མ་ཕྱི་མ་དང་གཉིས་པ་རྒྱན་ཚིག་གིས་གྲུབ་པ། ཨ་ནི་སྔ་མ་གྲངས་ཚིག་དང་ཕྱི་མ་དངོས་པོའི་མིང་གིས་གྲུབ་བསྡད་ཡ། ད་དེའི་ནང་བཞིན་གྱི་དབྱིན་ཇིའི་སྒང་ལ་དེ་འདྲའི་ག་འདྲ་ཡོད་མེད་ནི་ང་ཚོ་མི་ཤེས། བོད་ཡིག་སྒང་ལ་ད་ག་རང་དེ་འདྲའི་དཔེ་མང་པོ་རེད་ད། ད་དེའི་རྩ་བའི་གི་སྡེ་ཚན་དེ་22ཡོད་རེད། ད་ང་ཚོ་ད་ལྟ་དེ་ལ་མིང་ཁོ་རང་གྲུབ་སྟངས་ལ་ཡ། ད་ཐ་སྙད་དེ་ཅིག་ཁོ་མིང་དེ་ག་འདྲས་བྱས་ནས་མིང་གྲུབ་འདུག་ཟེར་ན་ཁོ་དེ་ཞིབ་འཇུག་རེ་བྱེད་དགོས་རེད་ཁོ། ཨ་དེ་རེད། ཨ་ནི་དེའི་གཅིག་པོ་དེ། ད་ད་གི་དེ་རེད། ཨ་ནི་དེའི་གཅིག་པོ་དེ་བྱ་ཚིག་གི་དབང་གིས་མིང་གི་གྲུབ་སྟངས་རེད་བ། མིང་གི་དབྱེ་བ་ལས་ཨ་ནི་ཁོ་རིགས། ཆུ་ཚོད་རྫོགས་སོང་ངས། ཨ་ལགས་སོ་ལགས་སོ། ད་འདི་རེད། ད་འདི་ངས་རེ་རེ་རེ་བྱས་ནས་ཀློག་བསྡད་ན་ང་ཚོ་དེ་དུས་ཚོད་འགོར་ལོང་མ་ཞིག་མི་འདུག་མིང་གཅིག་པོ་ལ་ད་ང་ཚོ་དེ་རྡོག་རྡོག་སྒང་ནས་ཅིག་ཀློག་ཟེར་བ། བྱ་ཚིག་གི་དབང་གིས་མིང་གྲུབ་སྟངས་དེ་ག་འདྲས་རེད་ཆགས་ཟེར། ང་ཚོ་དེའི་ནང་ལོགས་ལ་ཡ་དོན་ཚན་ལྔ་ཅིག་རེད་བ། བྱེད་པའི་སྒོ་ནས་གྲུབ་པ་དང་། ལས་ཀྱི་སྒོ་ནས་གྲུབ་པ། འབྲེལ་བའི་སྒོ་ནས་གྲུབ་པ། ནུས་པའི་སྒོ་ནས་གྲུབ་པ། ཨ་ནི་དམིགས་བསལ་གྱི་དབང་གིས་བྱ་ཚིག་གི་སྒོ་ནས་མིང་གྲུབ་སྟངས་གཅིག་ཨ་ནི་མིང་གི་དབྱེ་བ་ལ་རིགས་ཀྱི་མིང་ངམ་སྤྱི་མིང་གི་སྒང་ནས་འགྲོ་སྟངས་གཅིག་ད་དེ་ལ་གང་ཟག་གི་མིང་། ཨ་ནི་བྱེད་པའི་མིང་། འདུ་ཤེས་ཀྱི་མིང་། དངོས་རྫས་ཀྱི་མིང་། ལས་སྟོན་པའི་མིང་། ཚོགས་པའི་མིང་། ཚོགས་པའི་ཁ་ཏ། ཨ་ནི་ཁྱད་ཆོས་ཀྱི་མིང་། ཨ་ནི་དེ་ནས་དངོས་མིང་ངམ་བྱེ་བྲག་གི་མིང་གི་སྒང་འགྲོ་ཡ་དེ། མི་མང་དང་རྒྱལ་ཁབ་ཀྱི་མིང་། ས་གནས་ཀྱི་མིང་། དཔེ་དེབ་ཀྱི་མིང་། ད་འདི་འདྲས་ཅིག་གི་སྒང་ནས་ཡང་ཁོ་མིང་གི་གྲུབ་སྟངས་ཀྱི་འགྲོ་སྟངས་གཅིག་ཨ་ད་འདི་འདྲས་ཅིག་བྱས་བྱས་མདོར་བསྡུས་ན། མིང་ཚིག་ཅིག་གྲུབ་པ་ལས་ང་ཚོ་ཞིབ་འཇུག་བྱེད་ཀྱི་ན་ཞེ་པོ་ཅིག་བྱས་འདུག་ལ། ད་ལྟ་ང་ཚོས་འདི་ཆ་ཚང་ཞིག་འགྲོ་ཐུབ་ཡོད་མ་རེད་གོ། ད་དུང་མུ་མཐུད་ནས་ཞིབ་འཇུག་ཡག་པོ་ཞིག་བྱེད་ཀྱི་ཡིན་ན། ད་འདིའི་གི་ཚིག་མཛོད་གཅིག་པུའི་གནད་དོན་མ་རེད་གོ། སྐད་བརྡ་རིག་པ་རེད། ལྷག་པར་དུ་བརྡ་སྤྲོད་ཀྱི་ད་དེང་སང་ང་ཚོས་དེ་དུས་ད་གིན་ང་ཚོས་དཔེར་ན་ཅིག་ཕྲད་དང་རྣམ་དབྱེ་དེ་འདྲའི་ནམ་རྒྱུན་གྱི་ཕྲད་རྣམ་དབྱེ་གི་ལས་ཀ་ཏག་ཏག་བྱེད་དེ་ངས་ཆ་ཚང་ཏག་ཏག་ཡོད་པ་གང་ཞིག་ལ་ང་ཚོ་གི་དེ་ལ་ཕྲད་རྣམ་དབྱེ་གི་མིང་མ་བཏགས་རྒྱུ་འདྲ་བོ་དེ་འདྲའི་དཔེ་མང་པོ་ཡོད་རེད། དེ་འདྲའི་གི་རིགས་ཡོད་རེད། ད་ང་ཚོ་ཅིག་བརྡ་སྤྲོད་ཁོ་ཡར་རྒྱས་གཏང་དགོས་ན་འདི་ཚོ་ཞིབ་འཇུག་བྱས་བྱས་ཁོ་རིམ་པས་རིམ་པས་འགྱུར་བ་བཏང་ནས་སྐད་ཡིག་གཞན་དང་འདྲ་འདྲ་མཉམ་མཉམ་ཅིག་སྒང་ལ་འགྲོ་ཐུབ་དགོས་པ་རེད། གཙོ་བོ་དེ་ད་རྣམ་པ་ཚོས་ང་ཚོ་འདི་ཡི་ངོ་སྤྲོད་ཞུ་བའི་དོན་དག་དེ་འདི་རེད། རྣམ་པ་ཚོས་ཐུགས་སྣང་བྱུང་ན་འདྲ་བོ་ཞིག་བསམ་བྱུང་རེད་བ། མ་གཏོགས་ང་ཚོས་འདི་འདྲ་ཞིག་བྱས་ཡོད་ཟེར་འདི་ངོ་མ་གཅིག་པུ་དོན་དག་མ་རེད། ཡིན་ནའི་ང་ཚོས་བྱས་ཡོད་རེད། ད་འདི་འདྲ་བྱས་ནས་འདི་གཅིག་སྟོན་ཡོད་པ་དེ་འདི་རེད། འདིའི་སྒང་ལ་ཡང་ད་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་ཚོའི་སྐོར་ལ་ཞིབ་འཇུག་བྱེད་མཁན་ཉུང་ཉུང་རེད། བོད་ནང་ལོགས་ཏོག་ཙམ་མང་པོ་རེད། ཡོད་པ་ཙམ་དུ་མ་ཟད་པའི་ཁོ་ཚོ་མཁས་པ་དང་དཔེར་ན་དཔའ་རིས་སངས་རྒྱས་ཟེར་ཡ་འདྲ་བོ་ད་འདི་འདྲའི་གི་མཁས་པ་མང་པོ་ཞིག་གིས་ད་ལྟ་ལྕགས་ཐར་རྒྱལ་ཟེར་ཡ་འདྲ་བོ་ཁོ་ཚོ་དཔེ་ཅིག་སྐད་བརྡ་རིག་པའི་སྒང་ལ་དམིགས་བསལ་གྱི་མཁས་པ་དང་དོ་སྣང་ཡོད་མཁན་ཁོ་ཚོས་ཞིབ་འཇུག་གནང་བཞག་པ་ཚོ་དངོས་གནས་ཚད་ལྡན་འདྲ་བོ་འདི་འདྲ་འདུག་བ་ཁོ། དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་འདྲའི་སྐད་བརྡ་རིག་པའི་སྒང་ལ་དངོས་གནས་ཞིབ་འཇུག་བྱས་ནས་ད་ང་ཚོ་བོད་པ་རང་ཡིན་ན་རེད། ད་ཝ་ར་ཎ་སི་སློབ་གྲྭ་ཐོན་རྒྱུ་ཡིན་ན་འདྲ། ད་ས་ར་ནས་ཐོན་རྒྱུ་ཡིན་ན་ག་རེ་ཡིན་ན། ཅིག་སྐད་བརྡ་རིག་པའི་སྒང་ཞིབ་འཇུག་བྱེད་མཁན་དེ་འདྲ་ཅིག་ངས་ནི་ཞེ་དྲག་མཐོང་མ་སོང་། ཡོད་ཡོད་རྒྱུ་རེད་བ་ད་གོ། དེ་བྱེད་དུས་ཡང་འདི་ཚོས་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་གོ། ད་ང་ཚོ་འདི་ཅིག་ཚང་མ་ད་ལྟ་འདི་སྟོང་པ་རེད། སྟོང་པ། ག་རེ་ཟེར་མ་སོང་ང་ཚོ་འདི་ཅིག་རྐུབ་བཀྱག་དེ་བདག་པོ་རྒྱག་མཁན་རང་ཞིག་མེད་པ་ཆེ་ལྷག་བསྡད་ཡོད་རེད་བ་གོ། དེ་ཅིག་དེ་ཡང་ཅིག་སྐད་ཡིག་ལ་ཐུགས་སྣང་གནང་མཁན་དང་འདི་ཅིག་གི་ཅིག་ཐུགས་སྣང་རོགས་ཅིག་བྱུང་ན་རོགས་ཅིག་བསམ་བྱུང་ད་གོ། དེ་ཅིག་ད་དེ་ནང་བཞིན་གྱི་བརྡ་སྤྲོད་ཀྱི་དབྱེ་བ་ཆ་ཚང་ཡིན་དུས་འགྲོ་དགོས། ད་འདི་དེ་མ་ཟད་པའི་ད་ང་ཚོས་དཔེར་ན་ཆབ་སྲིད་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོས་དབྱིན་ཇིའི་ནང་ལོགས་ལ་ཁོ་ད་ལྟ་བ་ལས་རིམ་པ་གསུམ་དབྱེ་བ་དགར་གི་འདུག་བ་ཁོ། བོད་ཡིག་ལ་དགར་དུས་ད་ག་རང་ཡོད་འདུག་བ་ཁོ། ཡིན་ན་ད་ལྟ་ང་ཚོས་ཀྱི་ཅིག་སློབ་དེབ་འབྲི་མཁན་དེ་འདྲའི་ཁ་ཤས་ཅིག་གིས་དཔེ་མཚོན་འདྲ་བོ་བལྟས་བལྟས་བྲིས་བཞག་པ་མ་གཏོགས་ཞིབ་ཚགས་པོ་བྲིས་བཞག་མཁན་ད་ལྟ་བར་དུ་ཅིག་མི་འདུག་བ་ཁོ། ད་འདིའི་ཐ་སྙད་ཡོངས་རྫོགས་ནང་ལོགས་ཚད་བཅད་དེ་ག་འདྲ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ངེས་པར་དུ་འཚོལ་དགོས་ཀྱི་རེད། དེ་ཏག་ཏག་ཅིག་ར་འཕྲོད་པ་ཡག་པོ་ཅིག་བྱུང་པ་ན་ཡིག་སྒྱུར་བྱེད་མཁན་དེ་ཚོ་ལ་ཧང་སང་ཡག་གི་ཕན་ཐོགས་ཆེན་པོ་དངོས་གནས། ཕར་དབྱིན་ཇི་སྒང་ལ་བསྒྱུར་དགོས་ཡིན་ན་འདྲ། ཚུར་བོད་ཡིག་སྒང་ལ་ཕབ་དགོས་ཡིན་ན་ཁོ་དོན་དག་དེ་ཏག་ཏག་ཅིག་ཕབ་ཡ་ལ་གཙོ་བོ་ཐ་སྙད་ཀྱི་དོན་དག་མ་རེད། དངོས་གནས་མ་རེད། ཐ་སྙད་དེ་ཁོ་ག་རེ་བཏགས་ནའི་འགྲིག་གི་ཡོད་རེད། ཁྱད་པར་ཞེ་པོ་ཞེ་པོ་ཁྱད་མ་རེད། གཙོ་བོ་དེ་ཚིག་གི་ཉམས་དེ་རེད་བ། ཚིག་གི་སྦྱོར་བ་གི་འགྲོ་སྟངས་དེ་རེད་བ། ཁོ་ཆ་ཚིག་དང་རྒྱན་ཚིག་དང་བསྣན་ཚིག་དང་འདི་བཅས་ཀྱི་འགྱུར་གྱི་འགྲོ་སྟངས་དེ་ཡག་པོ་ཞིག་ཆགས་པ་ལ། དབྱིན་ཇི་དང་ད་དཔེར་ན་བོད་ཡིག་ནས་བསྒྱུར་བ་ཡིན་ན་དེའི་བར་གྱི་འགྲོ་སྟངས་དེ་ཡག་པོ་ཞིག་ཞིབ་འཇུག་མ་བྱས་པ་ལ་འགྲོ་ས་ཁོ་རང་ཡོད་མ་རེད་བ། ད་ཁོ་ཏག་ཏག་ཅིག་བསྡད་ཐུབ་ཀྱི་མ་རེད་བ་ཁོ། དེ་བྱེད་དུས་ད་འདི་ཚོ་ཚང་མ་ད་ང་ཚོའི་ས་ཆ་སྟོང་པ་རེད། ད་ཁོ་ཅིག་བརྡ་སྤྲོད་སྒང་ནས་བཤད་པ་ཡིན་ན་ད་དེང་རབས་ཀྱི་འགྲོ་སྟངས་ཟེར་བ་རེད་བ་ཁོ། གཅིག་དེ་རེད། གཉིས་པ་དེ་ང་རང་ཚོས་ད་ཅིག་སྲོལ་རྒྱུན་གྱི་འགྲོ་སྟངས་དེ་དཔེ་མ་སྲིད་པའི་རྩ་ཆེན་པོ་རེད། གལ་ཆེན་པོ་རེད། དེ་ཡིན་ནའི་དེ་གཅིག་པོ་འཇུས་པ་ཡིན་ན། ཉི་མ་གཅིག་ལ་ང་ཚོ་རྦད་དེ་ཁོ་རྦད་དེ་བརླག་ཡ་ཡི་ཉེན་ཁ་ཡང་མེད་པ་དེ་འདྲ་རེད་མི་འདུག་པས། དཔེར་ན་འདི་གཅིག་རེད། གཉིས་པ་དེ་ང་ཚོས་ཁ་ནས་བཤད་ཡག་གི་སྐད་ཆ་དེ་དང་ལག་པ་གིས་བྲིས་ཡག་ཡི་གེ་གཉིས་ཀྱི་བར་གྱི་སྟོང་ཆ་དེ་ག་ཚོད་ཅིག་འདུག་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་རེད། དཔེ་མ་སྲིད་པའི་སྟོང་ཆ་ཆེན་པོ་རེད། ཆེ་རུ་ཆེ་རུ་ཆེར་འགྲོ་གི་ཡོད་རེད། དེ་ག་ཚོད་ཆེ་རུ་འགྲོ་བ་དེའི་ཚོད་ཀྱིས་ང་ཚོའི་སྐད་ཡིག་གི་ཚེ་སྲོག་ལ་ཡང་ནི་ཉེན་ཁ་དེ་ཆེ་རུ་ཆེ་རུ་ཆེར་འགྲོ་གི་ཡོད་རེད་གོ། ཨ་ནི་དེ་ད་སེལ་ཡག་གི་ཐབས་ལམ་ཅིག་ག་རེ་ཡོད་རེད། འགྲོ་སྟངས་རེ་བ་གཉིས་རེད། གཅིག་དེ་སོ་སོའི་རིག་གཞུང་རྙིང་པ་དེ་བྱས་གཡུག་བྱས་རེད་བ། ད་ལྟ་གི་བེད་སྤྱོད་བཏང་ཡག་གི་ཐ་སྙད་གཅིག་པོ་དེ་བེད་སྤྱོད་བཏང་བྱས་ཕར་བཟོ་བཅོས་བྱས་པ་དེ་རེད། ད་དཔེར་ན་ད་ལྟ་འབྲུག་པ་གི་ཙོང་ཁ་གི་བཟོ་འགྲོ་སྟངས་དེ་རེད་གཅིག་རེད་བ། བྱས་བྱས་སྔ་མ་དེ་བྱས་ཚང་མ་གཡུག་བཞག་པ་བྱས། ད་ད་ལྟ་ང་ཚོས་ཁ་ལ་ག་རེ་ལབ་ཀྱི་ཡོད་མེད་དེ་སྒང་ལ་གོམ་པ་བརྒྱབ་ནས་ཤུགས་བརྒྱབ་ནས་འགྲོ་སྟངས་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་ན། སྔ་མ་དེ་མ་གཡུག་པ་བྱས་དེ་འཇུས་བྱས་དེང་སང་གི་ཁ་སྐད་ལབ་བསྡད་ཡ་དེ་བྱས་ཡི་གེ་སྒང་ལ་ཡར་བྲིས་བྱས་དེ་གཉིས། ད་ལྟ་ང་ཚོའི་མིང་ཚོགས་ནང་ལ་སྐད་ཆ་བཤད་བསྡད་ཡ་གི་ཁ་སྐད་དེ་བྱས་ཡི་གེ་སྒང་ལ་ཡར་ཕབ་བྱས་ཨ་ནི་སྔ་མའི་དེ་སྒང་ལ་སྣོན་པ་བརྒྱབ་བྱས་ཨ་ནི་སོ་སོའི་སྐད་ཡིག་བདག་པོ་བྱས་དེ་གཉིས་གཅིག་རེད། དེ་འདྲའི་མ་བྱུང་བ་ཡིན་ན་ད་ལྟ་ང་ཚོའི་དཔེར་ན་སཾ་སྐྲྀ་ཏ་འདྲ་བ་ཡིན་ན་ག་རེ་ལབ་དགོས་རེད། དེ་ dead language ཟེར་བ་རེད་བ། ཁོ་སྐད་ཡིག་ཤི་རྒྱུ། ད་དེང་སང་ང་ཚོའི་བོད་ཡིག་ལ་ཡང་དབྱིན་ཇི་ཁ་ཤས་ཀྱིས་སྐད་ཡིག་ཤི་རྒྱུ་ཟེར་གྱི་ཡོད་རེད། དེ་ཡོད་པ་ལ་ཁོ་ཚོ་རྒྱུ་མཚན་ཡོད་རེད་ད། ང་ཚོས་བོད་ཡིག་དེ་སྐད་ཡིག་ཤི་རྒྱུ་རེད་ཟེར་ལབ་ན་ང་ཚོ་རླུང་ལངས་ཀྱི་རེད་བ། ད་དངོས་ཡོད་གནས་ཚུལ་གྱི་ཞིབ་འཇུག་བྱས་པ་ཡིན་ན། ང་ཚོའི་བསྟན་བཅོས་ནང་ལོགས་ཡོད་བསྡད་པའི་ཐ་སྙད་དེ་བྱས་ཉི་མ་གཅིག་གི་མི་གཅིག་གིས་བེད་སྤྱོད་བཏང་ཡག་གི་ཐ་སྙད་གཉིས་ཀྱི་བར་གྱི་སྟོང་ཆ་དེ་ལ་ཁོ་ཚོས་དེ་བརྒྱ་ཆ་དེ་བསྡུར་གྱི་ཡོད་རེད་ད་ཁོ། རེད་བ། དེ་གཉིས་བར་ལ་སྟོང་ཆ་ག་ཚོད་ཞིག་འདུག་གཙོ་བོ་འདི་རེད། དུས་སྟོང་ཆ་ཧང་སང་ཡ་ཆེན་པོ། དེ་བྱེད་དུས་ང་ཚོས་ད་ཁོ་ཚོས་ག་རེ་ཟེར་གྱི་རེད། གཞུག་གུ་དེ་བོད་ཡིག་དེ་སྤྱི་ཚོགས་ལ་དགོས་མཁོ་ཡོད་པའི་སྐད་ཡིག་ཅིག་མ་རེད་ཟེར། དེ་ཅིག་ཆོས་ལུགས་པ་དང་ཡང་ན་ཅིག་ལྟ་གྲུབ་སྨྲ་བ་དང་འདི་འདྲ་གི་ཅིག་ཆེད་ལས་པ་ཅིག་གི་སྐད་ཡིག་རེད་མ་གཏོགས་དེ་སྤྱི་ཚོགས་ནང་ལ་བེད་སྤྱོད་ཡོད་པ་ཅིག་རེད་མི་འདུག་སྤྱི་ཚོགས་ནང་ཡོད་བསྡད་པའི་སྐད་ཆ་བཤད་ཡ་དེ་གཉིས་བར་ལ་དཔེ་སྟོང་ཆ་ཆེན་པོ་དང་འགྲོ་སྟངས་ཡང་མ་འདྲ་བ་འདུག་ཁོ་ཚོས་ཞིབ་འཇུག་བྱེད་མཁན་དེ་འདི་འདྲ་ལབ་གི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། དེ་བཞིན་དུ་ད་འདི་ག་འདྲས་ཅིག་སེལ་དགོས་ཀྱི་ཡོད་མེད་སྒང་ལ་ཡང་དཔེར་ན་རྣམ་པ་ཚོ་གིས་ཚང་མས་བསམ་བློ་བཏང་དགོས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད། དེ་འདྲའི་སོང་ཙང་ད་ང་ཚོའི་བསམ་བློ་འདྲ་བོ་ཡག་ཤོས་དེ་ཡུལ་སྐད་དེ་ཅིག་ཡར་སྒྲིག་གཞི་ནང་གི་དུས་ཚོད་ནང་ལ་ཡར་བླུགས་རེད་བ། ཡུལ་སྐད་ཡོངས་རྫོགས་ད་ཡོང་གི་མ་རེད། ད་གང་ཐུབ་ཐུབ་ཡར་བླུགས་བྱས་དེ་ནི་སོ་སོའི་སྐད་ཡིག་དེ་ཡར་ཕྱུག་རུ་བཏང་ཡ་དང་གཅིག་གཉིས་པ་དེ་ཡུལ་སྐད་དེ་ཅིག་ཡི་གེ་སྒང་ལ་བསྒྱུར། ཨ་ནི་ག་ས་ག་བ་བེད་སྤྱོད་བཏང་པས་ན་ཁོ་དེ་དེ་ནི་ཡི་གེ་སྒང་ལ་ཡོད་མཁན་ང་ཚོ་ཡིག་སྐད་ནང་གཅིག་ཟེར་གི་རེད་བ། ཁོ་དེ་ཆགས་ཀྱི་རེད་བ་ཁོ། ད་དེ་མ་བྱུང་པས་ན་ང་ཚོའི་བོད་པའི་གི་རྩོམ་ཡིག་ཀློག་ན་འདི་ག་རེ་ཟེར་དགོས་རེད། མིས་སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་མི་འདུག་ཨ་གོ། ང་ནི་དེ་ཁྱོན་ནས་ཡོང་གི་མི་འདུག་གང་ལྟར། དེ་ག་རེ་བྱས་ནས་མ་འགྲིག་པ་ཟེར་ན། སྐད་ཆ་བཤད་ཡ་དང་ཁོ་གཉིས་བར་གྱི་སྟོང་ཆ་ཆེ་དྲགས་པ་འདི་རེད་བ་གོ། དེ་ནི་ལྷག་པར་དུ་ང་ཚོའི་གི་ཅིག་ཚོར་བ་དང་རྣམ་འགྱུར་སྟོན་ཡ་དང་འདི་འདྲའི་རིགས་ཧ་ཅང་མང་པོ་ཅིག་ཁ་རྒྱུན་ལ་ཁ་སྒང་ལ་ཡོད་པ་བྱས་ཡི་གེ་སྒང་ལ་ཡར་བཀོད་མ་ཐུབ་ནས་ལྷག་བསྡད་མཁན། དེ་འདྲའི་མང་པོ་ཅིག་ཏུ་ཡི་གེ་རྩོམ་ཡིག་བྲིས་པས་ན་འདི་ནང་ལོགས་ལ་ཅིག་ཡི་གེ་ཡིག་གཟུགས་བྲིས་ཡ་དེ་གི་མི་གི་སེམས་ཚོར་ཆ་ཚང་ཅིག་མཚོན་མ་ཐུབ་མཁན་ཅིག་དེ་འདྲ་ཆགས་བསྡད་ཡོད་རེད་གོ། ད་འདི་རྗེས་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁོ་འདི་རྣམ་པ་ཚོ་ཞོར་ལ་ཡང་ཅིག་ག་རེ་ཟེར་དྲན་སྐུལ་གྱི་བཟོ་འདྲ་ཅིག་ཤོད་བཞག་ན་ཡག་མེད་འགྲོ་བསམ་བྱུང་། ལགས་སོ། ཐུགས་རྗེ་གནང་། རྒན་སྨོན་ལམ་ལགས་ཐུགས་རྗེ་གནང་ཞུ་གི་ཡིན། རྒན་ལགས་ཀྱིས་སྨོན་ལམ་ཚིག་མཛོད་ཀྱི་སྐོར་ལ་ཉི་མ་གཉིས་ཀྱི་རིང་ལ་དངོས་གནས་ཧང་སང་ཡག་གི་གཏམ་བཤད་ཞིབ་ཚགས་པོ་དང་གལ་ཆེན་པོ་མང་པོ་ཅིག་ཐོག་ལ་གནང་སོང་། ཚིག་མཛོད་དེ་དངོས་གནས་དྲང་གནས་ཧང་སང་ཡག་གི་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གི་ད་སྐད་ཡིག་ག་འདྲས་ཅིག་ཡིན་ན་སྐད་ཡིག་དེ་ཉར་ཚགས་བྱེད་ཡ་ལ། སྐད་ཡིག་འདི་ཡར་རྒྱས་བཏང་ཡ་ལ་ད་ཚིག་མཛོད་འདི་ཧང་སང་ཡང་གལ་ཆེན་པོ་རེད་བསམ་གི་འདུག་ད་ག་ནང་བཞིན་སྨོན་ལམ་ཚིག་མཛོད་འདི་བཟོ་སྟངས་དང་ད་ལྟ་གི་མིང་འདི་ཚོ་གོ་རིམ་སྒྲིག་སྟངས་དང་སྒྲིག་འཛུགས་བཟོ་སྟངས་འདི་ཚོ་ཅིག་ལྟ་དུས་དངོས་གནས་ང་ཧང་སང་སོང་། དྲང་པོ་བཤད་ན་ཌོ་ལར་རྦད་ཁོ་རང་ཐེར་འབུམ་མང་པོ་གི་རིན་ཐང་ལས་ལྷག་པ་རེད་བསམ་གི་འདུག་རིན་ཐང་བྲལ་བ་འདྲ་བོ་ཅིག་དཔེ་ཆ་ཚིག་མཛོད་འདྲ་བོ་དེ་ཅ་ལག་འདྲ་བོ་ཡིན་ན་ང་ཚོ་ཅ་ལག་མང་པོ་ཅིག་ཕར་ཚུར་གཏོར་ནས་བཞག་བཞག་ན་ག་ལེ་ག་ལེ་བརླག་འགྲོ་གི་རེད། ཅ་ལག་འདི་ཚོ་ཕར་སྒམ་འདྲ་བོ་ཅིག་ནས་སོ་སོའི་སྡེ་ཚན་ཕྱེ་ནས་བཞག་བཞག་ན་བརླག་ཡ་མེད་པ་ཅིག་འཕྲོ་བརླག་འགྲོ་ཡ་མེད་པ་དེ་འདྲའི་གི་བཟོ་འདྲ་བོ་ཅིག་ཧང་སང་ཡང་གལ་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ང་ཚོ་ཡུལ་སྐད་ལ་ཡོད་པའི་གི་ཡིག་སྐད་དང་མཐུན་པའི་གི་ཡུལ་སྐད་ལ་ཡོད་པའི་ཡི་གེ་མང་པོ་ཅིག་ཡར་བཅུག་ཡ་ཅིག་ཡོད་ར། དེ་དངོས་གནས་གལ་ཆེན་པོ་ཞིག་མཐོང་སོང་ར། ང་ཚོ་ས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 ོ་གི་ལུང་པ་སོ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 ་ལ་སྐད་རྒྱག་སྟངས་མ་འདྲ་བ་མང་པོ་ཅིག་ཡོད་རེད་དེ། སྤྱི་ཚོགས་ཀྱི་ཡོངས་གྲགས་ཀྱི་རྩོམ་ཡིག་ནང་ལ་མ་བྲིས་ངེས། སྐད་རྦད་ཁོ་རང་གོ་བདེ་བོ་གོ་བ་ཡག་པོ་ཡོད་མཁན་དེ་འདྲའི་མང་པོ་ཅིག་འདུག་དེ་འདྲའི་ལ་སོགས་པ་ཡང་འཆར་གཞི་མང་པོ་ཡོད་ས་རེད། དེ་ཚོ་དངོས་གནས་ཧང་སང་ཡག་པོ་འདུག་བསམ་གི་འདུག་ཨ་ནི་རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དེའི་རྗེས་ལ་དྲི་བ་བཏང་རོགས་གནང་ཞུ་ཡིན། མི་གཅིག་གིས་གཅིག་གི་དྲི་བ་གཅིག་གཅིག་སྟབས་བདེ་བོ་བྱས་ནས་བཏང་རོགས་གནང་ཞུ་ཡིན། རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ཡིན། ད་ངའི་དྲི་བ་ཆུང་ཆུང་ཅིག་ཡིན། དྲི་བ་དེ་དེ་འདྲ་ཞིག་ཡིན་གི་ལ། ང་ཚོ་ད་དེང་སང་ཚན་རྩལ་ཐོན་ཡོང་དུས་ཙམ་ཕྲུ་གུ་མང་པོ་ཞིག་བོད་ཕྱི་ནང་གཉིས་ཆའི་ནང་ལ་ལག་ཐོག་ཁར་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་ད་ང་ཚོ་དེང་སང་སྐད་འཕྲིན་དེ་ཧ་ཅང་རྒྱུགས་ཆེ་བོ་རེད་ཤག་དེའི་ནང་ལོགས་ལ་མང་པོ་ཅིག་གི་ཚོགས་པ་འདྲ་མ་འདྲ་དེ་འདྲ་མང་པོ་ནང་ལོགས་ལ་ཨ་ནི་འགའ་ཤས་ཀྱིས་ད་ཁྱོད་བོད་པ་སོང་ཙང་བོད་ཡིག་བྲིས་ཤོག་ཟེར་འདྲ་ཟེར་ཕ། ད་ག་རེ་ཡིན་ན་དེ་འདྲ་ཞིག་བཤད་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་ཚུར་ལན་ག་རེ་རྒྱག་ཟེར་ན། སྔོན་མ་བོད་ཡིག་ཡོད། ད་དེ་བོད་ཡིག་གི་མ་ལག་ཏུ་བླུགས་ན་ཁ་པར་ལས་ཀ་བྱེད་ཀྱི་མི་འདུག་སོང་ཙང་ད་མང་ཆེ་བ་དེ་རྒྱུ་མཚན་དེ་དྲངས་ཡོང་གི་འདུག་ར། དེ་འདྲ་དུས་ཙམ་པ་དེ་ང་ཚོ་བོད་དེ་བོད་ཕྱི་ལོགས་ཉན་ཚོ་ཡ་དེ་འདྲའི་ཁ་ཤས་རྒྱུ་མཚན་དེ་འཁྱེར་ཡོང་གི་འདུག་ཨ་ནི་དེ་འདྲ་ད་དེ་གི་མ་ལག་དེ་ང་ཚོ་གི་བཟོ་ཉན་ཁུལ་མ་ལག་ག་རེ་ད་གི་ཚད་གཞི་རུ་འདང་ཡོད་མ་རེད་པས། ཡང་ན་ང་ཚོའི་སྤྱིར་བཏང་ང་ཚོ་བོད་སྐད་ཡིག་ད་ག་རང་གི་ཅིག་གི་ཡང་བྱེད་ལས་ཅིག་དང་འབྲེལ་བ་ཡོད་རེད། དེ་དྲི་བ་རུ་ཅིག་ད་མ་ལག་དེ་གི་དེ་འདྲའི་རང་ད་ཡིན་གྱི་མ་རེད། ཁོ་རང་ཚོས་ད་ཅིག་བེད་སྤྱོད་བཏང་ཤེས་མ་ཤེས་རང་གི་དཀའ་ངལ་ཕལ་ཆེར་འཕྲད་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་གཅིག་དེ་དེ་ཡོད་རེད། ད་ཀུ་ཤུ་དང་དེ་ཨེ་པལ་དང་འདི་ཚོ་ལ་ད་དཀའ་ངལ་ཅིག་ཁེལ་ཡོད་མ་རེད་བ། ཁོ་རང་ད་བོད་ཡིག་སྒང་ལ་ཅིག་ཡི་གེ་བྲིས་ཡ་ད་ཕར་ཚུར་ད་ཁོ་དཀའ་ངལ་ཅི་ཡང་མེད་རེད་ལབ་ནས་འགྲིག་གི་ཡོད་རེད། ཁོ་དཀའ་ངལ་ཡོད་མ་རེད། ཡིན་ནའི་ད་ད་ལྟ་གི་ཨན་ཌྲོ་ཡིཌ་ཡོད་རེད་བ། ཨན་ཌྲོ་ཡིཌ་གི་འདི་གི་རིགས་ཁ་ཤས་ལ་ཡ་ཁོ་ཚོ་གི་རུ་ཊི་ཟེར་ཅིག་བྱས་ཡོད་རེད། ཁོ་ཕ་གི་ད་ང་ཚོ་འདི་གི་ཡིག་གཟུགས་བླུགས་ས་དང་ད་དེ་རྗེས་བླུགས་ས་གི་ཕོལ་ཌར་ཅིག་ཨ་མ་ཅིག་ཡོད་རེད་བ། དེ་ཁོ་ཚོས་དང་པོ་བགོ་བཤའ་བརྒྱབ་བཞག་ཡོད་རེད། ད་ཁོ་ལོག་བྱས་བཞག་ཡོད་རེད་བ། ཁོ་དེ་བཞིན་དུ་ད་ང་ཚོ་དེ་རུ་ཊི་ཟེར་ཅིག་འགྲོ་སྟངས་ཅིག་ཡོད་རེད། ཁོ་དེ་བྱས་རྗེས་ཁོ་ཁ་གཏོར་རྗེས་ཨ་ནི་འདིའི་ནང་ལོགས་ད་ང་ཚོ་ག་རེ་དགོས་ཀྱི་འདུག་དེ་ཡར་བླུགས་ནས་འགྲོ་སྟངས་ཅིག་ཡོད་རེད། ཁོ་ཡང་འདི་ཅིག་ཁྲིམས་འགལ་དང་དེ་འདྲའི་གང་མ་རེད། ཡིན་ནའི་འདི་གི་སྐྱོན་ཅིག་ག་རེ་བྱེད་དགོས་རེད་ཟེར་ན། བྷ་རེ་སི་དེ་འདྲ་ཡོད་ན་འཛུལ་ཡ་ལ་དཔེ་མགྱོགས་པོ་ཡོད་རེད། ད་ཁོ་ཚོ་དེ་སྔོན་ལ་བྷ་རེ་སི་མ་འཛུལ་ཡ་གི་དོན་དག་ལ་སྒོ་བརྒྱབ་ཡོད་རེད་བ། ད་ཁོ་སྒོ་བརྒྱབ་བཞག་ཡོད་རེད། དེ་བྱེད་དུས་ད་ང་ཚོས་དེ་ཡང་དེ་ང་ཚོའི་བོད་ཡིག་གི་ཡིག་གཟུགས་གཅིག་པུ་དོན་དག་མ་རེད། ག་རེ་ཡིན་ན་གཅིག་བླུགས་པ་ལ་ཁོ་ཚོས་སྒོ་བརྒྱབ་བཞག་ཡོད་རེད་བ། ཁོ་ད་འདི་ཡར་བཅུག་ཡ་ལ་ཡ་ནི་ཁོ་ད་ང་ཚོ་ཝིན་ཌོ་སི་ཡོད་ཅིག་ཡོད་རེད་བ། ཝིན་ཌོ་སི་ན་ཅིག་ལབ་ཀྱི་འདུག་དེ་ཡང་སིས་ཊམ་ཨ་མ་དེ་ལ་འབྲེལ་བ་བྱས་ནས་བྱེད་དགོས་ངེས་མཉེན་ཆས་ཅིག་ཡར་བླུག་དགོས་ཡོད་ན་དེ་ངེས་པར་དུ་རུ་ཊི་བྱེད་དགོས་རེད། མ་གཞི་དེ་མ་བྱས་ན་ཁོ་ཚོ་ཆོག་མཆན་དེ་སྤྲད་ཡོད་མ་རེད། ཁོ་ཚོས་མ་སྤྲད་ཡ་དེ་ག་རེ་དེ་ནང་ལ་ཅིག་ན་ཚ་དང་དེ་འདྲའི་བཀག་ཡ་གི་དོན་དག་རེད། ད་ཁོ་ཁ་ཕྱེ་བཞག་པ་ཡིན་ན་དེ་ནང་ན་ཚ་འཛུལ་ཡ་དེ་ལས་སླ་ཡོད་རེད་ད་ཁོ། དེའི་དབང་གིས་ཁ་པར་འཕྲོ་བརླག་འགྲོ་ཡ་དེ་ནི་དེ་འདྲས་ཡོང་སྲིད་ཀྱི་རེད། དེ་བོད་ཡིག་གཅིག་པོ་མ་རེད། དཔེར་ན་ང་ཚོ་གེམ་འདྲ་འདྲ་མི་འདྲ་དེ་འདྲས་ཉོ་མི་དགོས་ཀྱི་རིགས་བེད་སྤྱོད་བཏང་དགོས་ཀྱི་རིགས་ཡོད་རེད་བ་ཁོ། འོ་འདི་འདྲས་བེད་སྤྱོད་བཏང་བ་ལ་ཡང་ཁོ་རུཊ་མ་བྱས་པ་ལ་ཡོང་གི་མ་རེད་ཁོ། གཅིག་དེ་རེད། དེ་མིན་པའི་ད་ཁོ་སོ་སོའི་བེད་སྤྱོད་བཏང་ཤེས་མ་ཤེས་དང་དེའི་ནང་ལོགས་ལ་ཅིག་ན་ཚ་འཛུལ་ཡ་དང་འདྲ་མི་འདྲ་འདི་འདྲས་གས་ཡོང་གི་རེད་མ་གཏོགས། གཞན་པ་ང་ཚོ་ཅིག་བོད་ཡིག་གི་དཀའ་ངལ་དང་འདི་འདྲས་སྐད་མ་རེད། སྐད་མ་རེད། ཁོ་རང་ཡིག་གཟུགས་ཀྱི་འགྲོ་སྟངས་ཀྱི་ཅིག་ཁོ་རང་རིམ་པ་ཅིག་རྒྱལ་སྤྱིའི་རིམ་པ་ཅིག་ཡོད་རེད། ད་ག་རང་འདི་གི་རྫོགས་རེད་མ་གཞི། དེ་ནས་ཕར་ཕུད་ནས་ཁོ་ལ་ཅིག་དམིགས་བསལ་གྱི་ཁྱད་ཆོས་འདྲ་ཅིག་སྟོན་ཡོང་དང་མ་བསགས་འདྲ་ཅིག་སྐད་ཡོད་མ་རེད་ཁོ། ད་ལྟ་ངའི་དྲི་བ་འདི་ད་ལྟ་ང་ཚོ་བོད་སྐད་ནང་རྒན་ལགས་འདི་གསུངས་ས། Part of speech དགོས་རེད་གསུངས། Part of speech བརྡ་སྤྲོད་ནང་ལ་དབྱེ་བ་དགོས་གསུངས། འདི་ནང་ལོགས་ད་ལྟ་རྒན་ལགས་ཡིས་ད་ལྟ་གཅིག་ད་ལྟ་ཨིན་ཇི་ནང་ལ་is are am ལ་སོགས་པ་འདི་གི་འདི་ང་ཚོ་བྱ་ཚིག་ནང་ལ་བཞག་དགོས་རེད། འགྲིག་གོ། འདི་ང་ཚོའི་བོད་སྐད་ལ་འདི་བྱ་ཚིག་ནང་ལ་ཡ་འགྲིག་ན་ཏག་ཏག་བསྡད་ཀྱི་མ་རེད་གསུངས་སོ། ཡིན་པ་ཡིན་ན་ད་ལྟ་ང་ཚོ་བོད་པའི་མཁས་པའི་ནང་ལ་འདི་ཁ་ཤས་ཀྱིས་བྱ་ཚིག་ནང་ལ་འདུག་གི་རེད། ཁ་ཤས་འདུག་གི་མ་རེད་གསུང་མཁན་དེ་མང་པོ་ཞིག་འདུག་ད་རྒན་ལགས་དང་པོ་འདི་ཡང་དེ་དབྱེ་བ་འདི་སྒྲུབ་ཚིག་ལབ་ཅིག་ལ་ཡ་བསྡུས་ན་འགྲིག་གི་རེད་གསུངས་སོང་། ཡིན་པ་ཡིན་ན་ཡང་འདི་ང་ད་སྒྲུབ་ཚིག་ལབ་ན་ཅིག་དགག་པའི་གི་ལྡོག་ཕྱོགས་ར། ད་བྱས་ཙང་ང་ཚོས་ད་ལྟ་ཡང་མེད་དང་མ་ཡིན་མ་རེད་ལ་སོགས་པ་གི་དགག་ཚིག་དེ་འདྲ་ཡོད་ར། ད་ it isn't ལབ་ཡ་དང་ aren't ལབ་ཡ་དེ་འདྲ་ཡོད་ར། དེ་ཚོ་ནི་སྒྲུབ་ཚིག་ནང་ལ་ཡང་བསྡུ་མ་ཐུབ་པའི་དཀའ་ངལ་རུ་ཞིག་མཐོང་མི་འདུག་འོ་དེ་ཅིག་ཞུ་ཡ་ཡིན་ར། དཔེ་བྱས་ན་ is are am གི་དེ་ལྟ་ན་དེ་ཚོ་སྒྲུབ་ཚིག་ར། ཡིན་མ་རེད་ལབ་ཟེར་གི་དེ། ཡིན་པ་ཡིན་ན་ཡང་མ་རེད་ལ་སོགས་པ་དང་མ་ཡིན་ལ་སོགས་པ་དེ་གའི་དེ་ནི་ཡང་ཅིག་ག་བ་དེ་འོ་རེད་ཞུ། གཉིས་པ་དེ་ད་ལྟ་ཡ་རྒན་ལགས་ཅིག་ཐ་མ་དེ་ལ་ཅིག་དགོངས་ཚུལ་གསུངས་སོང་། དེ་ལ་ཡང་ངས་བསམ་ཚུལ་ཞུ་ཡ་བྱུང་སོང་ར། ཁ་སྐད་དང་དེ་ཅིག་ག་ད་ཡི་གེ་བར་ལ་ཡ་ཅིག་ག་ཁ་སོར་ད་སྟོང་ཆ་སེལ་བའི་ཆེད་དུ་ང་ཚོ་ད་ཁ་སྐད་དེ་གཙོ་བོ་ཡིན་པ་ཡིན། ད་ང་བསམ་ཚུལ་ཟེར་ན་ནམ་རྒྱུན་ནས་ར་ཅིག་ཁ་ལོར་ད་ཁ་སྐད་དང་ཡི་གེ་འདི་གཉིས་པ་ཅིག་ནམ་རྒྱུན་ཡི་གེ་ནང་ལ་ཡ་ཁ་སྐད་བརྗོད་པ་ཡིན་ན་དེ་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོ་ད་ལྟ་མཁས་པ་མང་པོ་གིས་ད་རྒྱབ་སྐྱོར་གནང་གི་འདུག་གྲོང་ཚིག་མ་ཡང་ཅིག་བེད་སྤྱོད་བཏང་མི་ཆོག་རེད། མེད་པའི་ཡི་གེ་བྲིས་པའི་སྐབས་དེ་འདྲའི་གྲོང་ཚིག་བེད་སྤྱོད་བཏང་ན་ཆེས་ཐ་ཤལ་རེད་གསུང་ཡ་དེ་འདྲའི་བཀའ་བཀྱོན་དེ་གནང་གི་འདུག་བྱས་ཙང་ད་ལྟ་ཡ་ང་ཚོ་ཐབས་ལམ་སེལ་ཡ་དེ་ལ་ང་ཚོ་གི་ཅིག་གི་བོད་པའི་ད་ང་ཚོ་ཅིག་ཁ་སྐད་བརྗོད་ར། ཁ་སྐད་དེ་གང་ཐུབ་ཐུབ་ཅིག་གི་མེད་པ་བཟོས་ནས་ང་ཚོའི་ད་བཀའ་བསྟན་བཅོས་ནང་ལ་ཡོད་པའི་ཚིག་གཞུང་ལུགས་ཀྱི་ཚིག་དེ་འདྲ་ཡོད་ར། དེ་ཚོ་གང་ཐུབ་ཐུབ་ཨ་ནི་མར་སྦྱང་ཡ་བྱས་པ་ཡ་ད་ཡ་སྦྱར་ནས་སོ་སོས་ཡ་གང་དེ་མར་མ་ཕབ་པ་བྱས། གང་བཀའ་བསྟན་བཅོས་དེ་གའི་ཚིག་ཚང་མ་སླ་བོ་བཟོས། གྲོང་ཚིག་ནང་ལ་བཟོས་ལབ་ན་ཏག་ཏག་བསྡད་ཀྱི་མ་ར། བྱས་ཙང་ང་ཚོའི་གི་ངོས་ནས་ད་གང་ཐུབ་ཐུབ་ཀྱི་གྲོང་སྐད་དེ་མ་སྤང་ཡ་གི་འབད་བརྩོན་བྱས། དེ་ལ་ཆོས་སྤང་བས་ནི་བཀའ་བསྟན་བཅོས་ནང་ལ་ཡོད་པའི་ཚིག་དེ་གའི་དེ་ནི་གང་ཐུབ་ཐུབ་སྦྱང་ཡ་བྱས་པ་ཡིན་ན་ཅིག་ཁ་སོ་དེ་ཚོ་གཉིས་བར་ལ་ཡ་ཁྱད་པར་ཧེ་བག་མེད་པ་དེ་འདྲ་ད་ཆགས་ཀྱི་མ་རེད། དེ་ཡིན་ན་ཡ་དེ་ཐག་ཉེ་རུ་བཏང་ཡ་བྱོས་ར། ཁ་ན་ང་ཚོ་ད་ལྟ་ཡ་གང་དེ་གའི་དེ་ད་ལྟ་ཡ་མེད་བཏང་བ་རིག་གཞུང་རྙིང་པ་དེ་གའི་དེ་ཚིག་རྙིང་པ་དེ་ག་ དྲི་བ་ཁ་ཐུག་གསུངས་བཞག་རོགས། ཨོ་ཡ་མེད་བཏང་བ་ཡིན་ན་ཁ་སང་ན་ཅིག་བཀའ་བསྟན་བཅོས་དེ་གའི་དེ་ང་ཚོའི་ད་ལྟ་མ་འོངས་པ་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་ཐག་རིང་པོ་བཤད་ན་དེ་ཚོའི་གི་ཐོག་དེ་ཚོ་ཡང་བཅས་ལ་མ་ཤེས་མེད་པ་བརླག་འགྲོ་ཡ་གི་ཉེན་ཁ་ཡོད་ར། བྱས་ཙང་འདི་ཐོག་ལ་དེ་ག་གཉིས་པ་འདི་དེ་ག་བསམ་ཚུལ་རུ་ཤིང་། ལགས་སོ་ལགས་སོ་ལགས་སོ། ཨ་ནི་དང་པོ་འདི་འདི་རེད། སྒྲུབ་ཚིག་ཞུ་བ་འདི་རེད། ད་ལྟ་ང་ཚོ་འདིའི་ནང་ལ་ཡ་ཅིག་ལས་ཚིག་རྗེས་མཐུན་པ་ཟེར་ཡ་དང་བྱ་ཚིག་རྗེས་མཐུན་པ་ཟེར་ཡ་འདྲ་བོ། འོ་ད་འདི་འདྲའི་གི་མིང་བཏགས་ཡོད་རེད། ཡང་ན་ཁོ་ཡིན་ནའི་ད་ང་ཚོའི་བོད་པ་ལ་བྱ་ཚིག་ཟེར་ཡ་དེ་གོ་དོན་འབྱོར་བ་གོ། འདི་ངེས་པར་དུ་གོ་ཅིག་ཕྱག་དཔེའི་རྣམ་པ་ཞིག་དགོས་ཀྱི་ཡོད་རེད་ད་གོ། བོད་སྐད་ཀྱི་ནང་ལོགས་ལ་ཡ་བྱ་ཚིག་ཟེར་ན་ཕྱག་དཔེའི་རྣམ་པ་ཞིག་དགོས། དེ་ཡིན་ཡོད་རེད་འདུག་ལབ་དེ་གི་དོན་དག་ཅིག་ཁོ་ཡིན་པའམ་ཡོད་པ་ཅིག་ཚུར་སྒྲུབ་ཀྱི་ཡོད་པ་ཅིག་ཡིན་པ་ཙམ་ཞིག་སྟོན་དགོས་རེད་མ་གཏོགས་དེ་ནི་ཕར་ཕུད་ནས་ཕྱག་དཔེའི་རྣམ་པ་རེད་དེ་རྩ་བ་ཉིད་ནས་མེད་རེད། དེ་གསལ་པོ་རེད། བོད་ཡིག་ནང་ལོགས་ཟེར་དགོས་རེད་ད་གོ། དེ་རེད། ཨ་ནི་དུས་ཀྱི་སྒང་ནས་འགྱུར་བ་བཏང་ཡ་ཅིག་རྩ་བ་ནས་མེད་རེད། ད་ང་ཚོའི་བྱ་ཚིག་ཟེར་ཡ་དེ་ག་འདྲས་ཅིག་དགོས་ཀྱི་རེད། ཁོ་རང་ཁོ་རང་ཚད་གཞི་ཅིག་བཞག་ཡོད་རེད་གོ། དེ་རེད། རྩ་བའི་ད་མིང་དེ་དེ་ལ་མིང་འདྲ་མི་འདྲ་བཏགས་ཡ་ང་ཚོས་ཐབས་ཤེས་མང་པོ་བྱས་རེད། རྩ་བ་དེ་ད་ལྟ་སྒྲུབ་ཟེར་ཡ་དེ། ད་ང་དེ་ན་ཁ་ཐུག་དེ་དྲན་མ་སོང་། འདི་སྔ་མའི་ང་ཚོའི་འཇུ་མི་ཕམ་ཡིན་པ་ཡོད། མི་ཕམ་གྱི་གཞུང་གཅིག་གི་ནང་ལོགས་ལ་ཡ་འདི་གསལ་པོ་བཤད་ཡོད་རེད་ད་གོ། དེ་ནས་ཡིན་ཡོད་ལ་སོགས་ཁ་ཚེ་སྒྲུབ་པའི་རྣམ་ཅན་ཅིག་ག་རེ་ཅིག་ཅིག་ཅིག་ཟེར་ཡ་ཅིག་གསལ་པོ་རེད། ཁོ་རང་འདི་ན་གསལ་པོ་གསལ་པོ་གསུངས་ཡོད་རེད་ད་གོ། དེ་བརྡ་སྤྲོད་སྐོར་ཅིག་སྤྱི་བཏང་གི། དེ་བྱེད་དུས། སྒྲུབ་ཟེར་དུས་ཡང་གཞན་པ་ཅིག་བཀག་ནས་ཡིན་གཅིག་མིན་ཚུར་སྒྲུབ་ཡ་དེ་གཅིག་པུའི་དོན་དག་དེ་མ་རེད། ཡིན་ན་ཁོ་རང་ལ་ཅིག་ཡོད་པ་ཅིག་འཐད་པ་ཅིག་སྟོན་གྱི་འདུག་ད་འདིའི་སྒང་ལ་ད་ལྟ་ག་རེ་ཟེར་ང་ཚོའི་འདི་ཡོད་པ་རྒན་ད་ལྟ་ཐུབ་བསྟན་སྦྱིན་པ་ལགས། ང་ཚོས་འདི་སྒང་ལ་གྲོས་བསྡུར་མང་པོ་བྱས་རེད། ཁོ་རང་ང་ཚོ་ཚང་མ་གཅིག་གྱུར་བཟོ་ཡ་རེད་བྱས་རེད། བྱས་བྱས་ནི་ཉེ་ཆར་རང་ང་ཚོ་འདི་སྒང་ལ་གྲོས་བསྡུར་ཆ་ཚང་བྱས་རེད། ཡིན་ན་ང་ཚོས་གི་འདི་མིང་བཏགས་སྟངས་ད་ག་རང་སྒང་ལ་ད་ག་རེ་བཏགས་མ་བཏགས་འདི་ཞེ་པོ་གནད་འགག་ཅིག་གང་མ་རེད་གོ། རེད་བ་གོ། གཙོ་བོ་མ་རེད། གཙོ་བོ་དེ་ང་ཚོས་ད་ལྟ་བར་དུ་ག་རེ་ཞིབ་འཇུག་བྱས་སོང་། ཐ་སྙད་འབུམ་གཅིག་འཁྱེར་ཡོང་ནི་རེད་བ་གོ། མདོར་བསྡུས་ན། དེའི་ས་ཁོངས་རེ་རེའི་ནང་ལ་འཛུལ་ཐུབ་ལྟ་དགོས་ཡ་དེ་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁོ་ལ་མ་སོང་ནས་ཁོ་ད་ཅིག་ས་མིག་ཅིག་རག་དགོས་ཀྱི་ཡོད་རེད་གཙོ་བོ་དེ། དེ་མ་ལ་ང་ཚོས་གི་དེ་འགྱུར་བ་མང་པོ་བཏང་རེད་ཁོ། གཙོ་བོ་དེ་རེད། ཨ་ནི་མིང་ལ་སྒྲུབ་ཚིག་ལམ་ནས་བསྒྲིགས་དུས་འོ་དེ་མིན་ན་ལས་ཚིག་རྒྱུན་མཐུན་པ་ཟེར་ནས་ཁོ་ཚོ་དཔེར་ན་ཕལ་ཆེར་དེ་བཏགས་ཡོད་རེད། བྱ་ཚིག་རྒྱུན་མཐུན་པ་ཟེར་མཁན་ཡོད་རེད། ཡིན་ན་ཡང་བྱ་ཚིག་རྒྱུན་མཐུན་པ་ཟེར་མཁན་རྗེས་སུ་མཐུན་སྟངས་ཀྱི་ཅིག་དགོས་རེད་པ། ད་ང་ཚོ་བོད་སྐད་ནང་ལོགས་ལ་འདི་སྐད་ཡོད་མ་རེད། ད་ཁོ་རྣམ་པ་རོ་ཞིག་སྒྲུབ་ཟེར་ཡ་གི་འདིའི་ཚིག་ངོ་གདོང་རང་ནས་དེ་ལ་གོ་རྒྱུ་ཅིག་རག་གི་ཡོད་རེད་ད་ཁོ། རེད་བ། ཁོ་མི་ཡིན་འདི་མི་རེད་ཟེར་རོ་ཅིག་རེད་བ། ཁོ་ང་མི་ཡིན་ཟེར་རོ་འདི་འདྲས་ལབ་དུས་འདི་ཡིན་ཟེར་དེ་ག་རེ་སྟོན་གི་རེད། རྡོག་རྡོག་དེ་རེད་བ་ད་ཁོ། རེད་ཟེར་འགྲོ་ད་ཡིན་ཡོད་རེད་འདུག་སྣང་ད་བོད་སྐད་ལ་དགའ་རོགས་ཡོད་རེད། ཕལ་ཆེར་འདི་འདྲའི་60 70ཅིག་ཡོད་རེད། ད་ཁོ་དེ་འདྲའི་ཅིག་དེ་དང་དོན་དག་གཅིག་པ་ཅིག་གི་ཐ་སྙད་ཅིག་ད་ཁོ་ཚོ་ལ་ས་མིག་ཅིག་དགོས་ཀྱི་རེད་ད། ཡིན་ན་དེ་ཅིག་ཆ་ཚང་ཅིག་དབྱིན་ཇིའི་སྒང་ལ་བསྒྱུར་དུས་དབྱིན་ཇི་གི་དོན་དག་གི་དེ་ནང་ལོགས་ལ་ཏག་ཏག་ཕར་སླེབས་ཀྱི་རེད་ཟེར་ན་དེ་དཔེ་ཁག་པོ་རེད་སླེབས་ཡ་དེ། ཡིན་ན་དབྱིན་ཇི་གི་ནང་ལོགས་ཡོད་དེ་ཡིན་དུས་ཚུར་སླེབས་ན་ང་ཚོས་དེ་བོད་སྐད་སྒང་ནས་ད་ལྟ་སྒྲུབ་ཚིག་ཟེར་དེ་སྒང་ཚུར་འཛུལ་ཐུབ་ཀྱི་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ན་ཚིག་དུམ་གི་དབང་དུ་འགྲོ་ན་ད་ཁོ་གནས་ཚུལ་ལོགས་ཀ་རེད་ད། ཚིག་དུམ་སྒང་ནས་སྐབས་ཐོབ་སྐབས་ཐོབ་ཀྱི་འབྲེལ་བ་འགྲོ་གི་མ་ཚད་དེའི་བར་རུ་ལ་ཨེ་སི་དང་འདི་འདྲ་ཅིག་ཡོད་པ་ཡིན་ན་ཡིན་གཅིག་མིན་གཉིས་དེ་སྐབས་ཐོབ་ཀྱི་སྒང་ནས་སྒྲུབ་ཚིག་ཟེར་དེ་འགྲོ་མི་འགྲོ་དེ་ལྟ་རྒྱུ་རེད་བ་ཁོ། ནང་དུ་གཅིག་དེ་རེད། ཨ་ནི་གཉིས་པ་དེ་ག་རེ་དགོས། མིན་མ་རེད། མ་གཅིག་པ་གཅིག་རྐྱང་དེ་དོན་དག་ཁྱད་པར་གྱི་མི་འདུག་མ་ཡིན་ལབ་པ་ཙམ་གྱིས་དེའི་དོན་དག་དེ་མ་རེད། མ་ཡིན་ལབ་པ་ཙམ་གྱིས་དེའི་ཡིན་རང་ལ་བསམ་བློ་བཏང་དགོས་རེད་མ་གཏོགས་མ་ཡིན་གཉིས་ཀ་སྦྱར་ན་དེ་ཆགས་ཀྱི་མ་རེད་བ་ཁོ། སྒྲུབ་ཚིག་ཆགས་ཀྱི་མ་རེད་ཁོ། ཆགས་ཀྱི་མ་རེད། མ་ཡིན་ཟེར་ཅིག་དེ་ཆགས་ཀྱི་མ་རེད། དྲི་བ་ཆུང་ཆུང་ཅིག་ར། ད་ལྟ་འབྲེལ་ཚུལ་གྱི་རྣམ་གཞག་གསུངས་པའི་སྐབས་སུ་དོན་ཚན་བཅུ་གྲངས་ཅིག་གསུངས་གནང་ས་ར། འདིའི་ནང་ལོགས་ནས་ནི་ད་ལྟ་སྐབས་འབྲེལ་དང་ནི་ཞོར་འབྲེལ་གཉིས་ལ་ཁྱད་པར་ག་རེ་ཡོད་ན། སྐབས་འབྲེལ་དང་ཞོར་འབྲེལ། ལ་ལ་ལ། སྐབས་འབྲེལ་ལབ་རྒྱུ་དེ་རེད་ཅིག་སྐབས་ཐོག་སྐབས་ཐོག་སྐབས་ཐོག་ཁོ་རང་ཁ་ཐུག་ཁ་ཐུག་ཁ་ཐུག་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཡ་རེད་བ། སྐབས་ཐོག་དེ་རེད། ཞོར་འབྲེལ་ལབ་ཡ་དེ་གཞན་པ་ཅིག་བཤད་པའི་ཞོར་ལ་ཁོ་འགྲེལ་པ་བརྒྱབ་ནས་འགྲོ་དགོས་པ་ད་དེ། དེ་ངས་སྒང་དེ་ནས་ཁྱོད་དེ་བསྟན་དགོས་ཨ་དེ། ཞོར་འབྲེལ་ཟེར་དེ་འདི་ཟེར་དགོས་རེད་གོ། བཤད་ཡ་དེ་གཞན་པ་ཅིག་བཤད་དགོས་རེད་ད་དེའི་ཞོར་ལ་ཁོ་བཤད་ནས་འགྲོ་དགོས་རེད་བ། སྐབས་འབྲེལ་ཟེར་དུས་ཁོ་རང་གི་གནད་དོན་ངོ་མ་དང་སྐབས་ཐོག་སྐབས་ཐོག་སྐབས་ཐོག་ལ་ཁོ་འགྲོ་ཡ་དེ་དེ་ལ་ཟེར་དགོས་རེད། མ་གཞི། དེ་རེད། སྐབས་འབྲེལ་ཟེར་དེ་དེ་རེད་བ། དེ་ནས་ག་རེ་ཡིན་གོ་གཅིག་དེ་ཞོར་འབྲེལ་ལབ་རེད་བ། ཞོར་འབྲེལ། དེ་འདི་ལབ་པ་རེད། དཔེར་ན་དཔེ་འདྲ་བོ་སྒང་ནས་བཤད་ཤག་ལས་སླ་བ་རེད་བ། དཔེར་ན་ག་འདྲའི་འདྲ་བོ་ཅིག་རེད་ཟེར་ན་དེ་བོར་ཟེར་བ་རེད་བ། དེ་བོར་ཟེར་དེ་ག་རེ་རེད་ཟེར་དུས་སྤྱིར་བཏང་བརྡ་རྙིང་པ་རེད། ཤིན་ཏུ་ཞེས་པའི་དོན་དང་གཅིག་ཟེར་བ་རེད་ད། ཤིན་ཏུ་ཤིན་ཏུ་ཟེར་སྦྱོར་བ་ང་ཚོས་ད་ཡོད་དེ་རེད། འོ་འདི་དག་དོན་དག་གཅིག་པ་རེད་ལབ་རེད་ད་གོ། ད་འདི་ལ་ཞོར་འབྲེལ་ཟེར་དུས་ད་བོད་ཡིག་ཞོར་ལ་ཁོ་འགྲེལ་བཤད་བརྒྱབ་ནས་འགྲོ་རེད་ད་གོ། འདི་ལ་ཞོར་འབྲེལ་ཟེར་བ་རེད། འདི་གསལ་པོ་ཆགས་སོང་ལགས། ཀྱི་སྨོན་ལམ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན་ད། ཚིག་མཛོད་འདི་ཆ་བཞག་པ་ན་གཅིག་སློབ་གཉེར་བ་གཅིག་དང་ཡང་སྒོས་ད་བོད་ཕྱི་ནང་ཚང་མ་ལ་དངོས་གནས་དགོས་མཁོ་དང་མཐུན་པའི་ད་དངོས་གནས་རང་དཔེ་ཡག་པོ་འདུག་ཞུ་ཡ་ཡིན། སྤྱིར་བཏང་ནམ་རྒྱུན་ཚིག་མཛོད་བེད་སྤྱོད་བཏང་མཁན་ཆ་ནས་ཡིན་ན་འདྲ། ཡང་དེ་མིན་གཅིག་སློབ་སྦྱོང་དང་འབྲེལ་བའི་ག་རེ་ཡིན་ན་ཚིག་མཛོད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་འདུག་ཨ་ནི་དེ་ནས་ང་རང་དྲི་བ་འདྲ་བོ་འདི་འདྲས་ཅིག་སླེབས་སོང་། ཨ་ནི་ང་ཚོ་ནམ་རྒྱུན་བཀའ་དང་བསྟན་བཅོས་ཀྱི་ད་ཐ་སྙད་དང་བརྡ་ཆད་འདི་གཅིག་དང་མི་ཨ་ནི་ང་ཚོ་མང་ཚོགས་དཀྱུས་མ་གཅིག་གིས་ནམ་རྒྱུན་བེད་སྤྱོད་བཏང་ཡ་འདི་གཉིས་བར་དུ་བར་སྟོང་འདི་ང་ཚོ་ཚང་མས་མཁྱེན་གསལ་རེད་བ། འདི་གཅིག་བྱས། གཉིས་པ་དེ་ཡང་མང་ཚོགས་ནང་ལ་ཡོད་པའི་ད་ང་ཚོ་ཐ་སྙད་མང་པོ་ཅིག་ཡོད་རེད་བ། མང་ཚོགས་ད་སྤྱི་བཏང་རྒན་གྱིས་གསུངས་པའི་ཡུལ་སྐད་ཁག་ཅིག་བྱས་རེད་བ། ད་ནང་བཞིན་པའི་ང་ཚོ་ག་རེ་ཟེར་ན་མང་ཚོགས་ནམ་རྒྱུན་འཚོ་བའི་ད་ལས་གཞི་མང་པོ་ཅིག་ཡོད་རེད་བ། ཞིང་ལས་ཡིན་ན་འདྲ། འབྲོག་ལས་ཡིན་ན་འདི་དང་འབྲེལ་བའི་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་རེད་བ། དཔེར་ན་ཅིག་བཞག་ན་ཅིག་བཙས་མ་བརྔ་དུས་ཙམ་པ་ཅ་ལག་ད་ཡོ་བྱད་འདི་གའི་རྒན་གྱིས་ད་གིན་ཡོ་བྱད་ཅིག་ལབ་ཟེར་བ། ཅ་དངོས་འདི་གའི་མིང་འདི་གའི་ཅིག་བྱས། ད་ནང་བཞིན་དབྱུག་གུ་བཏང་དུས་ཅ་ལག་མིང་ཆ་ཚང་ཅིག་ཡོད་རེད་བ། ད་ཡིན་ན་ལོ་ད་ལྟའི་དུས་ཚོད་ལ་ང་ཚོ་ག་རེ་ཟེར་ན་མང་ཚོགས་མང་ཆེ་བ་དེ་བཀའ་དང་བསྟན་བཅོས་ཀྱི་གཞུང་གི་ཐ་སྙད་དེ་གཅིག་མགོ་མ་ཚོས་པ་གཅིག་ཡིན་པ་རེད་བ། གཉིས་པ་དེ་གཅིག་ཡང་མང་ཚོགས་དཀྱིལ་ལ་ཡོད་པའི་ང་ཚོའི་ནམ་རྒྱུན་གྱི་གཅིག་ཞིང་ལས་འཕྲུལ་ཆས་ཀྱི་དེ་གའི་ཚང་མ་ལོ་ད་ང་ཚོའི་སྤྱོད་ཡུལ་འདི་ད་ལྟ་བརླག་འགྲོ་བ་རེད་བ། རང་བཞིན་གྱིས་ག་ཅི་ལབ་ན་ང་ཚོ་ཚང་མ་འཕྲུལ་ཆས་སླེབས་དུས་ཙམ་པ་ད་ད་ལྟའི་ཆ་ལ་ང་ཚོས་གཅིག་རྒྱལ་སྲས་འདྲ་བོ་དང་གཅིག་ཨང་པ་འདྲ་བོ་ཅིག་ལབ་ན་ཕལ་ཆེར་དཀའ་ལས་ཁག་པོ་ཅིག་འདུག་ར། བྱས་ཙང་འདིའི་ཐོག་ལ་ཡང་རྒན་ལགས་ལ་དགོངས་འཆར་ག་ཡོད། ག་ཅི་ལབ་ན་ང་ཚོའི་ད་ལྟའི་ད་ཅིག་སྐད་ཡིག་ལ་དེ་ ག་དུས་ཡིན་ན་བཀོལ་སྤྱོད་ཅིག་ལ་རག་ལས་ཀྱི་རེད་ཟེར། བཀོལ་སྤྱོད་མ་བྱས་པ་ཡིན་ན་ཐ་སྙད་དེ་ཡོད་པ་ཡིན་ན་ད་ག་ལེ་ག་ལེ་བརླག་འགྲོ་ཡ་དེ་རང་བཞིན་ཅིག་རེད་བ། བྱས་ཙང་ང་ཚོ་ད་ལྟའི་སྤྱི་ཚོགས་ནང་ལ་དཔེ་འཕྲུལ་ཆས་ཀྱི་ཡོ་བྱད་ཡིན་དུས་ཙམ་པ་འདི་དང་འབྲེལ་བའི་ཐ་སྙད་ང་ཚོ་བོད་ལ་དཔེར་ན་ཆ་བཞག་ན་ཅིག་ཅ་ལག་ཅིག་བརྐོས་རྒྱག་དགོས་ཡིན་ན་དེའི་ནང་ལ་ཅ་ལག་ཆུང་ཆུང་ཡན་ཆད་ལ་ཚང་མ་ལོག་ལ་འདི་ཡོད་རེད་བ། ད་ཁ་ལོ་མིང་ཐ་སྙད་དེ་ཡོད་རེད་བ། བོད་པའི་གནའ་སྔ་མོ་ནས་ཡོད་རེད་བ། ཡིན་ནའི་ད་ལྟའི་ཆ་ལ་ཡང་ག་ལེ་ག་ལེ་བརླག་འགྲོ་གི་རེད་བ། ད་འདི་སྲུང་སྐྱོབ་བྱེད་ཡ་ལ་རྒན་ལགས་ཀྱི་ཚིག་མཛོད་དང་འབྲེལ་བའི་ཡང་མིན་ན་ཡོ་བྱད་དང་རིགས་ཡང་ཅ་ལག་ཅ་དངོས་རིགས་སྡེ་ཚན་ཁག་ལོགས་ཀ་ཅིག་ལ་ཅིག་བཟོ་ཡ་འདི་འདྲ་བྱས་ཞུས་ན་ཡང་དང་སྨོན་ལམ་ཚིག་མཛོད་ཆེན་མོའི་ནང་ལ་ཆ་ཚང་ཅིག་བཀོད་ཡ་འདི་འདྲ། ང་རང་ད་ལྟའི་འདི་ནང་ལ་ཡང་ཐ་སྙད་མང་པོ་ཅིག་ཨང་པ་དང་ཞིང་པའི་ཡོ་བྱད་བྱེད་ཡ་ཅ་ལག་དང་འབྲོག་པའི་ཡོ་བྱད་བྱེད་ཡ་ཆ་ཚང་ཅིག་མང་པོ་ཅིག་ཐ་སྙད་འདི་ང་ད་ལྟ་བྱས་མ་སོང་། ཡང་ཟུར་དུ་ཁ་སྡེ་ཚན་ཅིག་བཟོ་ཡ་གི་འཆར་གཞི་ཡོད་ན་འོ་འདི་ཐོག་ལ་རྒན་ལགས་དགོངས་ཚུལ་གསུངས་ཡོད་ན་རྒན་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་འདི་འདི་འདྲ་རེད། ད་ང་ཚོ་འདིའི་སྐོར་ལ་བསམ་བློ་བཏང་ས་ཁག་གཉིས་རེ་བ་ཞིག་འདུག་དྲན་གྱི་འདུག་རེད་བ། ད་ང་ཚོའི་སྐད་ཡིག་ཉམས་ཆག་འགྲོ་གི་འདུག་ཟེར་ཅིག་ཚང་མ་ལ་འདི་དངོས་གནས་ཅིག་བསམ་བློ་བཏང་མཁན་ཅིག་ཡིན་ཚུན་ཆད་ལ་ཅིག་སེམས་འཚབ་ཅིག་ཡོད་རེད་བ། ད་གོ་ད་འདིའི་ཡོང་ལ་ག་འདྲའི་རེ་བ་བྱེད་དགོས་རེད་ཟེར་མཁན་ད་ང་ཚོ་བསམ་ཚུལ་འདྲ་ཅིག་མང་པོ་ཅིག་ཡོང་དུས་ད་བབ་ས་རེ་བ་ཅིག་ཡར་བཤད་མར་བཤད་རྡོག་རྡོག་བཤད་དུས་ཐ་སྙད་གསར་པ་དང་དེ་ནས་སློབ་དེབ་དང་དེ་འདྲ་ཅིག་སྒང་ལ་ང་ཚོ་བབ་གི་ཡོད་རེད་བ། ད་གོ་དེ་འདྲའི་ཅིག་སྒང་ལ་འགྲེལ་བཤད་རོ་སྐད་ཆ་རོ་བཤད་ཚང་མས་ད་འདི་སྒང་ལ་ཤུགས་རྒྱག་གི་ཡོད་རེད་ཅིག་བྱེད་དུས། ད་དོན་དག་ཞིག་དེ་ག་རེ་རེད་ཟེར་ན། ང་ཚོས་ཀྱི་ད་ང་ཚོ་གཅིག་པུ་མ་རེད། རྒྱ་གར་ཡིན་ན་འདྲ་དབྱིན་ཇི་ཡིན་ན་རེད། ཉིན་མ་གཅིག་ལ་ཡ་ཁོ་ཚོས་ཐ་སྙད་ག་ཚོད་ཅིག་བེད་སྤྱོད་བཏང་གི་ཡོད་རེད། རེད་བ། སྤྱིར་བཏང་གི་མི་གཅིག་གིས་ཞེ་དྲག་མང་པོ་བཏང་གི་ཡོད་མ་རེད། ཡོད་མ་རེད། རེད་བ། གཅིག་གནད་འགག་གཅིག་དེ་རེད། ད་སྤྱིར་བཏང་གི་མི་དཀྱུས་མ་གཅིག་ལ་བསམ་བློ་བཏང་དགོས་རེད་བ། ང་ཚོས། ང་ཚོའི་བོད་པ་རོ་ཅིག་ཆ་བཞག་པ་ཡིན་ན། ད་ག་ནང་བཞིན་རེད་གོ། ད་སྤྱིར་བཏང་ནམ་རྒྱུན་བེད་སྤྱོད་བཏང་དགོས་ཡ་གི་ཐ་སྙད་ཅིག་ཡོད་རེད་བ་གོ། དེ་གྲངས་ཀ་རོ་ཅིག་ན་ག་གེ་མང་པོ་ཅིག་ཡོད་མ་རེད་གོ། ད་ལྟ་ང་ཚོ་ཁ་སང་ང་ཚོས་མདོར་བསྡུས་ཅིག་ཞུས་ཡོད་རེད། དཔེར་ན་རྒྱུན་སྤྱོད་ཀྱི་ཐ་སྙད་འདྲ་བོ་ཅིག་ན། ད་ལྟ་Voice America ཡིན་ན་རེད། དེ་མིན་པའི་གསར་འགྱུར་ལྟ་མཁན་དེ་བཅས་ཀྱི་ཐ་སྙད་དེ་2800ནས་3000གི་བར་རུ་རེད། གསར་འགྱུར་བཤད་ཡག་གི་སྐད་ཆ་རེད་ད་དེ། ད་ཁོ་ཁ་ཐུག་ཁ་ཐུག་ལ་ཡང་ཁོ་ཚོའི་ཆབ་སྲིད་དང་དེ་འདྲའི་ཅ་ལག་གསར་པ་ར་མིང་དེ་འདྲའི་ད་ལས་ཡོད་ཀྱི་མ་ཡོངས་གྲགས་ཀྱི་འགྲེལ་བཤད་རྒྱབ་པ་དེ་ཁོ་ཚོ་འདི་རེད། དེ་བཞིན་དུ་ང་ཚོའི་སྤྱིར་བཏང་གི་མི་དཀྱུས་མ་ཅིག་གི་ཉི་མ་གཅིག་ལ་ཐ་སྙད། དཔེར་ན་ང་ཚོ་ཞོགས་ཀས་ནས་ཡར་ལངས་ད་ཁོ་ཅིག་འཛིན་གྲྭ་ལ་འགྲོ་ནས་སློབ་སྦྱོང་བྱེད་ཡག་གི་ཐ་སྙད་དེ་ཅིག་ད་ལོགས་ཀ་རེད་མ་གཏོགས་སྤྱིར་བཏང་ཉི་མ་གཅིག་གི་འཚོ་བའི་ནང་ལོགས་ལ་ཐ་སྙད་500དེ་བེད་སྤྱོད་བཏང་གི་ཨ་ཡོད། རེད་བ་ཡ། ཞེ་དྲག་མང་པོ་ཡོད་མ་རེད། དེ་ནས་ང་ཚོ་ཐ་སྙད་གསར་པ་མང་པོ་ཅིག་བཟོ་ཡ་བྱེད་རེད་བ། ཁོ་དེ་བཟོ་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ལྷག་པར་དུ་ཚིག་མཛོད་བཟོ་དགོས་ཡ་དང་དེ་ནི་མི་ལ་སུ་ལ་དགོས་ཀྱི་ཡིན་ན་ཁོ་ཁྲག་ཁྲག་ཁྲག་སྤྲད་ཅིག་དགོས་ཡ་དེ་དངོས་གནས་གལ་ཆེན་པོ་རེད། ཡིན་ན་ད་དེ་བེད་སྤྱོད་དེ་ག་འདྲས་བཏང་གི་ཡོད་མེད་དེ་བསམ་བློ་བཏང་དགོས་རེད་ཁོ། དེ་བཞིན་དུ་དཔེར་ན་སྐད་ཡིག་ཉམས་ཆག་འགྲོ་ཡ་གཙོ་བོ་རེད་ཅིག་དེ་ཐ་སྙད་གཅིག་པུ་དོན་དག་མ་རེད་ཁོ། བྱ་ཚིག་དང་རྒྱན་ཚིག་དང་འདི་ཅིག་འཕྲོ་བརླག་གཅིག་འགྲོ་བ་ཡིན་ན། ཁྱོན་ནས་སུབ་ཐབས་མེད་པའི་དཔེ་གྱོང་ཆེན་པོ་རེད། ད་རྙོག་དྲ་ཆེན་པོ་རེད། ཐ་སྙད་གཅིག་ལག་ནས་ཞུ་ཞུ་གནད་འགག་གང་ཡོད་མ་རེད། དངོས་གནས་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་རེད་བ། གང་ཡོད་མ་རེད་ཁོ། ད་གིན་ངས་ཞུས་ཡོད་དེ་རེད། ཐ་སྙད་གཅིག་ལོ་10 100 200 ཨ་ནི་300 ཡང་ན་ཁྱོད་ལུང་པ་དེ་ནས་ལུང་པ་གཞན་པ་ཞིག་འགྲོ་ན་ཐ་སྙད་དེ་བེད་སྤྱོད་ཁོ་རང་ཡོད་མ་རེད་དེ། མེད་པ་ཅིག་ཨུ་ཚུགས་བརྒྱབ་ནས་ཆོས་སུ་གང་ཡོད་མ་རེད། མི་དེ་ལ་དགོས་མཁོ་ཁོ་རང་ཡོད་མ་རེད་ཁོ། དེ་རེད། ཡིན་ནའི་ནམ་རྒྱུན་དགོས་མཁོ་ཡོད་པའི་རིགས་ཅིག་ཡོད་རེད་བ། ད་དེ་ང་ཚོས་ངེས་པར་དུ་ཤུགས་རྒྱག་དགོས། ལྷག་པར་ད་བྱ་ཚིག་དང་རྒྱན་ཚིག་ད་ནན་ཚིག་ཟེར་ཏེ་ད་ལྟ་འདིའི་རིགས་དེ་ཅི། དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་གཅིག་པོ་དཔེ་རུ་བཞག་ན་ད་དེ་ནམ་རྒྱུན་དེ་གསུང་མཁན་མང་པོ་རེད། བྱ་ཚིག་མང་པོ་ཞེ་པོ་ཅིག་དཔེ་དོན་དག་གཅིག་གི་འཕྲོ་བརླག་བཏང་འགྲོ་གི་རེད་བ། དཔེར་ན་ང་ཚོ་རྒྱབ་ཟེར་གཅིག་པོ་གི་ད་བྱ་ཚིག་ག་ཚོད་ཅིག་མེད་པ་བཟོས་ཚར་རེད་བ། པ་ལས་རྒྱབ་རེད། དེ་ནས་ཆར་པ་རྒྱབ་རེད། ད་ག་རེ་ཡིན་ན་གཅིག་རེད་བ། འོ་ད་འདི་སྐད་རྒྱབ་རེད། ད་ཚང་མ་རྒྱབ་ཆགས་རེད་བ་ཁོ། དེ་ནས་བཞག་ལ་ཡ་འགྲོ་ད་གཅིག་བྱས་ཤག་གཉིས་ཤག་ཟེར་འདི་གཅིག་པོ་གི་དཔེ་སོ་སོའི་བརྡ་སྤྲོད་ཀྱི་འགྲོ་སྟངས་མང་པོ་ཅིག་དཔེ་འཕྲོ་བརླག་བཏང་ཡོད་རེད། ད་འདི་རྒྱུ་ནི་ཁ་གསབ་ཐབས་མེད་པའི་རྙོག་དྲ་ཆེན་པོ་རེད། ད་ཅིག་དཔེ་གྱོང་ཆེན་པོ། མི་ཚེ་ཁོ་རང་ལ་ཡང་ཁ་གསབ་ཡ་མེད་རྒྱུ་དེ་འདྲ་རེད། ཐ་སྙད་ཅིག་ད་དེ་འདྲའི་རེད་ཅིག་རེད་ཁོ། དེ་ཚོ་ལ་ལྟོས་ན། རེད་བ། ད་ལྟ་ང་ཚོས་ཅིག་བྱེད་དུས་ད་ཅ་ལག་གསར་པ་མང་པོ་ཅིག་སླེབས་ཡོད་རེད། དངོས་ཡོད་གནས་ཚུལ་རེད། ད་དེ་ཅིག་ངས་ངེས་པར་དུ་མིང་ཅིག་བཏགས་དགོས་ཀྱི་རེད། ཡིན་ནའི་མིང་བཏགས་ཡ་དེ་ང་ཚོས་དཔེ་ཏོག་ཙམ་ཀླད་པ་ལྗང་ཁུ་དང་ཏོག་ཙམ་མཁྲེགས་པོ་བྱས་མང་དྲགས་པ་རེད་ཁོ། མང་དྲགས་ནས་ད་དེ་ཅིག་མཁྲེགས་པོ་མཁྲེགས་པོ་ཅིག་བཏགས། མི་ཅིག་གིས་ཀློག་མ་ཤེས་པའི་ཀློག་ཁག་པོ་བཟོས་བཞག་རེད། ད་ཡང་ཅིག་ཀློག་བདེ་བོ་རེ་ཅིག་ཡིན་ནའི་འགྲིག་ཡོད་རེད། མི་ལམ་སང་གི་ཀླད་པ་དང་དེ་ཐ་སྙད་དེ་འཇུ་ཐུབ་ཀྱི་རེད་བ་ཁོ། མཁྲེགས་པོ་མཁྲེགས་པོ་ཟེར་དུས་དེ་ཐེངས་མ་གཅིག་གཉིས་གསུམ་བཞི་ཅིག་ལབ་ནས་ད་དུང་ང་ཚོ་དེ་བློ་ལ་བསྡད་ཀྱི་མི་འདུག་ཁོ། ཐ་སྙད་ཀློག་ཁག་པོ་བཟོས་བཞག་པ་ཡིན་ན། འདི་འདྲའི་བྱས་བྱས་ཨ་ནི་བེད་སྤྱོད་བཏང་མཁན་ཞེ་དྲག་ཅིག་སྐད་གྲགས་ཀྱི་ཡོད་མ་རེད་ད་ཁོ། ཅིག་ད་དེ་གི་གནད་དོན་ཕྱོགས་གཉིས་ཀ་ནས་བསམ་བློ་བཏང་དགོས་པ་དཔེ་གལ་ཆེན་པོ་རེད། ད་ང་ཚོ་ཅིག་བཟོ་མཁན་དེ་ཅིག་ད་བཟོ་དགོས་རེད། ད་ཆ་ཚང་བཟོ་དགོས་རེད། འཛམ་གླིང་ཡོད་ཚད་པོ་ཅིག་བཟོ་དགོས་རེད། ད་ཐ་སྙད་དེ་ཅིག་ཆ་ཚང་དེ་ང་ཚོའི་སྨོན་ལམ་ཚིག་མཛོད་འདྲ་བོ་ཆ་བཞག་པ་ན་ད་ལྟ་ང་ཚོའི་ལོ་དགུ་གི་ལས་འཆར་འདིའི་ནང་ལོགས་ལ་ང་ཚོ་ཐ་སྙད་གསར་པ་གང་ལག་པ་འཆང་མེད་མེད་བྱས་ཡིན། རྒྱུ་མཚན་གཅིག་དེ་ཁ་སང་ང་ཚོས་ཞུ་ཡ་དེ་རེད། ད་ད་ལྟ་མང་པོ་ཅིག་བཟོ་བསྡད་ཡོད་རེད། ང་ཚོས་ཁོ་ཚོ་སྒུག་བསྡད་ཡ་ལྟ་གོ། ཁོ་ཚོས་ག་ཚོད་བར་དུ་བཟོས་ཚར་འདུག་ག་ཚོད་བྱེད་བསྡད་ཀྱི་འདུག་ཨ་ནི་ང་ཚོས་ད་ལྟ་འདི་ཁ་སང་ཞུ་ཡ་དེ་རེད། དབྱིན་ཇི་དང་འདི་ནས་ཚིག་མཛོད་ཀྱི་ཐ་སྙད་དེ་བསྒྱུར་མ་དགོས་བྱས་དོན་དག་དེ་བསྒྱུར་བྱས་ང་ཚོ་ཆེན་པོ་ཞིག་བཟོ་ཡ་གི་ད་ང་ཚོ་ལས་ཀ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཁོ་ཚོས་ཀྱི་ཐ་སྙད་དེ་ཅིག་བསྒྱུར་ཡོད་རེད་ག་དེ་ཅིག་ཡག་ཅིག་འཁྱེར་ཡོང་ན་ག་ཚོད་ཅིག་ར་འཕྲོད་ཀྱི་འདུག་ག་ཚོད་ཅིག་ར་འཕྲོད་ཀྱི་མི་འདུག་འདི་ལྟ་ངན་དེ་ང་ཚོ་རྐང་བཙུགས་ནས་དབྱིན་ཇི་མ་ཤེས་མཁན་མི་ཁ་ཤས་ལ་འདི་ཚོ་ཅིག་ག་རེ་ཟེར་དགོས་རེད། ཐ་སྙད་དེ་བཏགས་ཡག་གི་སྒང་ལ་ཤུགས་རྒྱག་ཡག་ང་ཚོ་འབད་རྩོལ་འདི་བྱེད་ཀྱི་ཡོད། དེ་གང་ཡིན་ཟེར་ན་ཁོ། དཔེར་ན་འདི་འདྲ་བོ་ཅིག་ཡིན་ན་ཁོ་དེའི་དོན་དག་དེ། དེ་ལ་དབྱིན་ཇི་ག་རེ་ལབ་དགོས་ཀྱི་ཡོད་མེད་དེ་ཤེས་དགོས་ཀྱི་ཡོད་མ་རེད་ཁོ། དེ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ག་རེ་རེད་འདུག་ཤེས་སོང་ན་མི་ཅིག་ཁོ་ཐ་སྙད་དེ་བཏགས་ནས་འགྲིག་གི་ཡོད་རེད། ང་ནི་ཅ་ལག་གི་རིགས་དེ་བྱས། དེ་བྱེད་དུས་ང་ཚོས་ད་ལྟ་གི་ཁོ་རང་གི་དོན་དག་དེ་ཚུར་བསྒྱུར་ཐ་སྙད་དེ་བསྒྱུར་མ་དགོས་བྱས། འདུག་ཟིན་ད་ཁ་སང་ང་ཚོས་ངོ་སྤྲོད་ཞུ་དེ་དེ་རེད། ཨ་ནི་དེ་ཡོད་དུས་ཨ་ནི་རིམ་པ་གཞན་པ་ཅིག་གི་སྒང་ནས་ང་ཚོ་ཐ་སྙད་གསར་པ་སྒང་ལ་གོམ་པ་སྤོ་ཡ་འདྲ་བོ་འཆར་གཞི་དེ་འདྲ་ཡིན། ཡིན་ནའི་དེ་སྒྲུབ་ཀྱི་ཐུབ་ཀྱི་ཡོད་དམ་མེད་ད་ང་ཚོ་བཤད་ཚོད་ཐུབ་ཀྱི་མ་རེད་བ། ཁོ་ག་རེ་ཡིན་ནའི་གང་ལྟར་ང་ཚོ་ཅིག་རེ་བ་འདྲ་བོ་ཅིག་བརྒྱབ་ནས་འགྲོ་གི་ཡོད་ཞེས། རྒན་སྨོན་ལམ་ལགས་ལ་ཡ་འཚམས་འདྲི་ཞུ་བ་དང་། དེ་རིང་གུས་མོའི་ག་ཅིག་དྲི་བ་དེ་དྲི་བ་ཆུང་ཆུང་ཞིག་ཡིན་ར། ཡིན་པས་ནས་ག་རེ་ཡིན་ལབ་ན། ད་ལྟ་རྒན་སྨོན་ལམ་ལགས་ཁྱེད་རང་མཚན་ལ་རྒན་སྨོན་ལམ་ཡིན་དུས་ཙམ་པ་ད་ལྟ་སྨོན་ལམ་གྱི་ཚིག་མཛོད་དེ་ལ་སྨོན་ལམ་བཏགས་པ་རེད་ཞུ་ཡ་ཡིན་ར། དེ་ནས་དྲི་བ་གཉིས་པ་དེ་ད་ལྟ་ང་ཚོ་སྨོན་ལམ་གྱི་ཚིག་མཛོད་མདུན་ལ་ཡ་ད་ལྟ་ང་ཚོ་བོད་ལ་ཡིན་ན་དེ་མགོ་པོ་དེ་དཔེ་བེད་སྤྱོད་བཏང་གི་ར། ན་འོ་དེ་ཡིན་དུས་ཙམ་པ་ཚིག་མཛོད་མདུན་ལ་མགོ་པོ་བཞག་དགོས་རྒྱུ་མཚན་ག་རེ་ཡིན་ན། དེ་ཚབ་ཡང་བདུད་རྩི་རུ་བཞག་མ་ཡིན་པ་ཨ་ནི་དེ་བཞག་དགོས་རྒྱུ་མཚན་ག་རེ། དྲི་བ་ད་ག་རང་ཡིན། ཨ་ལགས་སོ། ད་དེ་ད་དེ་འདྲའི་འདྲ་བོ་རེད། མིང་དེ་གཅིག་ད་ངའི་མིང་ལ་སྨོན་ལམ་ཟེར་རེད། འདི་ནས་ང་ཚོ་དེ་ལས་ཁུངས་མིང་ལ་སྨོན་ལམ་དེ་བརྡ་འཕྲིན་ཞིབ་འཇུག་ཁང་ལབ་ཀྱི་ཡོད་རེད་རོ། སྨོན་ལམ་ལབ་ན་ང་ཚོ་སྨོན་ལམ་རྒྱབ་ཡ་རང་རེད། གཅིག་དེ་རེད། གཉིས་པ་ད་སྐུ་ཞབས་སྨོན་ལམ་རང་རེད་རོ། གོ་ད་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ཚིག་མཛོད་ལས་ད་ང་ཚོའི་སྟོང་དཀར་ཚིག་མཛོད་ཟེར་འགྲོ་ད་གོ་ཅིག་མིང་བཏགས་བཞག་པ་དེ་འདྲ་བྱས་ཡོད་རེད་པ་གོ། དེ་ནས་ད་ལྟ་འདྲ་བོ་བྱས་ན་སྨོན་ལམ་ཟེར་ཡ་དེ་ད་ལྟ་ང་ལ་ང་མི་སྒེར་གཅིག་ལ་དབང་གི་ཡོད་མ་རེད། ང་ཚོ་དེ་ལས་ཁུངས་དེ་ལ་དབང་གི་ཡོད་རེད། སྨོན་ལམ་ཟེར་ཡ་དེ་ཡང་ཐེ་བ་ཅིག་གཅིག་སླེབས་ཡོད་རེད་གོ། དེ་རེད། ཨ་ནི་ཕོར་པ་དེ་བཞག་དགོས་དེ་ད་དེ་རེད། འདི་ང་ཚོའི་བསམ་བློ་རེ་སྔན་མ་ཆུང་མང་པོ་བཏང་མྱོང་ཡོད། གཅིག་དེ་ད་དེ་རེད། སྐུ་ཞབས་ཀྱི་གྲྭ་པའི་ཕོར་པ་རེད་པ། གྲྭ་ཕོར་རེད། གྲྭ་ཕོར་དེ་རེད། དེ་གཅིག་ཡིན་ཟེར་བ་རེད། ད་གཉིས་པ་དེ་ང་ཚོ་དེའི་ནང་ལོགས་ལ་བི་གའི་ཅིག་ཇ་རོ་ཞིག་ཅིག་བླུགས་ཡོད་ཟེར་བ་རེད། ད་ཁོ་དེའི་རྣམ་པ་ཚོ་གིས་དེ་བྱེད་རོགས་གནང་ཟེར་བ་རེད། ད་རྡོག་རྡོག་རོ་ཞིག་དེ་འདྲ་ཅིག་ཡིན། ཨ་ནི་གཅིག་དེ་ང་ཚོ་ད་ཁམས་དང་ཨ་མདོའི་ཕྱོགས་ལ་དེ་ཅིག་གཏམ་དཔེ་རོ་ཞིག་ཤུགས་ཆེན་པོ་རེད་བ། སོ་སོའི་ཁ་ཕོར་དེ་སོ་སོས་བདག་པོ་རྒྱག་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་ཁོ་རྡོག་རྡོག་རོ་ཞིག་དེ་བྱེད་དུས། ང་ཚོའི་སོ་སོའི་གི་མི་རིགས་ཀྱི་རིག་གཞུང་འདི་ཅིག་སོ་སོས་བདག་པོ་རྒྱབ་དགོས་རེད་ཟེར། ང་དེའི་བསམ་བློ་རུ་འདི་འདྲའི་ར་ཅིག་འཁོར་བྱས། ཨ་ནི་ད་གཅིག་དེ་དེའི་གྲྭ་ཕོར་དེ་ཡང་ལུང་པ་གཞན་པ་ནས་བཟོས་བཞག་པ་དེ་འདྲ་ཅིག་ཧ་ལམ་མ་རེད། ཅིག་བོད་པ་རང་གིས་བཟོས་བཞག་པའི་བཟོ་འདྲ་ཅིག་རེད་འདུག་གོ། དེ་འདྲའི་ཅིག་དཔེ་ར་བྱས་བྱས་འདུག་བཟོས་རྒྱུ་རེད། གཞན་གང་མ་རེད། ང་དྲི་བ་མེད། ང་དེ་དྲི་བ་མེད་ར། ད་ང་ཐ་མ་རེད་དོ། ང་གི་ཡ་ནི་དེ་དཔེ་ཡག་པོ་བཏང་སོང་། ད་ང་ཚིགས་བཅད་སྐྱོར། དེ་དགེ་ལགས་ལ་བསྟོད་པ་ཡིན་ར། བཀྲ་ཤིས་རྟེན་འབྲེལ་མཚོན་གི་ད་རེད། འདི་ང་རང་གི་ད་ཚོར་བ་ཡིན། འདི་ད་རང་མཚོན་ཐུབ་ཀྱི་རེད་བཟང་། ད་སྙན་ངག་མ་སྐྱོར་བྱས་ཁ་ཐུག་སྐྱོར་ཞིག་དམར་སེར་ངུར་སྨྲིག་གིས་བརྒྱན་པའི་རབ་བྱུང་པ། དུས་ཐོག་ཏུ་ཆར་པ་ཕབ་པའི་རྟུལ་ཕོད་ཅན། གློག་འཕྲིན་ཚིག་མཛོད་བསྐྲུན་པའི་གསར་གཏོད་པ། དགེ་བཤེས་བློ་བཟང་སྨོན་ལམ་བཀའ་དྲིན་ཆེ། རྒན་ལགས་དེ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ངའི་དྲི་བ་དེ་ཁྱེད་རང་ང་རང་ལྟ་དུས་ཙམ་པ་ལ་གནད་འགག་ཆེན་པོ་ད་གས་མཐོང་མི་འདུག་དེ་ཡིན་ན་འདི་ཡང་བསྐྱར་ཡང་བསྐྱར་དཀའ་ངལ་ཆུང་ཆུང་ཞིག་མཐོང་གི་འདུག་ར། ཡིན་ན་འདི་ཡང་བསྐྱར་ཡང་བསྐྱར་བྱེད་དུས་དཀའ་ངལ་ཆེན་པོ་འདྲ་བོ་ཞིག་ཆགས་འགྲོ་གི་འདུག་ར། ངེད་ཀྱི་དེ་དྲི་བ་དེ་འབྲེལ་བ་ཡོད་དེ་མཛུབ་གནོན་དང་འབྲེལ་བ་ཡིན། ང་ཚོ་བོད་ཡིག་གི་མཛུབ་གནོན་བྱེད་ར་དེ་དང་འབྲེལ་བ་ཡིན། དེ་ང་ལ་ག་རེ་ག་རེ་དཀའ་ངལ་འཕྲད་སོང་དེ་རྒན་ལགས་ཞུ་འདོད་བྱུང་ར། ནམ་རྒྱུན་ང་ཚོ་དེ་Microsoft Word་ནང་ལ་བོད་ཡིག་དེ་མཛུབ་གནོན་དེ་ཊའི་པིང་བྱེད་དུས་ཙམ་པ་ལ། ཚེག་space་མནན་དུས་ཙམ་པ་ལ་ཚེག་གཅིག་ཚེག་སླེབས་ཀྱི་འདུག་ཨ་གི། ཨ་ནི་space་དེ་ཐེངས་གཉིས་མནན་དུས་སྐབས་སུ་དེ་space་ཆགས་ཀྱི་འདུག་གཞི་ནས། བྱས་ཙང་ཤད་དང་དེ་ཚོ་བརྒྱབ་དུས་ཙམ་པ་ལ། ག་འདྲས་ཟེར་བ། ང་ད་ལྟ་བར་དུ་དེ་ངས་དེ་འདྲ་རོ་ཞིག་དང་ངས་ནོར་ཡིན་ཟེར་བ་བྱས། ངས་ག་རེ་ཚོར་སོང་ལབ་ན་ཚེག་ཐེངས་གཅིག་མནན་དུས་space་ཐེངས་གཅིག་མནན་དུས་སྐབས་ཚེག་གཅིག་བྱས། ཡང་བསྐྱར་དེ་སྒང་ལ་space་དང་མུ་མཐུད་ནས་space་གཅིག་མནན་དུས་ཙམ་པ་ལ་ཡང་space་སླེབས་ཀྱི་འདུག་བསམ་སོང་། དེ་མ་རེད། མ་རེད། ཨ་ལེ། འདི་བྱས་འདི་ནོར་ཡིན་ས་ར། འདི་སྒང་ལ་ད་དུང་དེ་ང་ཚོ་དེ་བོད་ཡིག་སྐབས་སུ་ཨ་ནི་ཛ་འདི་ཨ་ནི་ཤིབ་ཌི་ལ་བཞག་འདུག་ཨ་གི། ཛ་དེ་ཤིབ་ཌི་ལ་བཞག་པའི་རྒྱུ་མཚན་ག་རེ་ཡིན་ན་བསམ། ངས་ཀྱི་སྒྲ་གདངས་ཀྱི་ཐོག་ནས་སྐད་གདངས་ཀྱི་ཐོག་ནས་བྱས་པ་ཡིན་ན་འདི་ཛེད་ལ་བཞག་ན་དེ་བདེ་བ་ཡོད་འདུག་ཨེ་འདྲ་བྱས་ནས་ང་རང་དེ་ཚོར་སོང་ར། དེ་དཔེ་དེ་ཌི་ལ་བཞག་དགོས་རྒྱུ་མཚན་ག་རེ་ཡིན་ན། ཤིབ་ཌི་ལ་དེ་འདྲའི་དཀའ་ལས་ཁག་པོ་ཆགས་ཀྱི་འདུག་གི། དང་པོ་ཁོ་རང་ནི་དཔེར་ན་བ་འོ་ར་ཛ་ད་འདྲ་བོ་བྲིས་དགོས་ན་དང་པོ་ཁོ་རང་ཨེ་དང་ཨེ་མང་པོ་ཞིག་འགྲོ་དགོས་ར། ཨེ་མཉམ་དུ་མཐུད་དགོས་ར་གི། དེ་ག་ལ་ཡང་བསྐྱར་ཤིབ་དང་ཌི་གི་ཡང་བསྐྱར་ཛ་ཅིག་སྣོན་དགོས་འདུག་དེ་གཅིག་བྱས་ར། ནམ་རྒྱུན་ང་ཚོ་བོད་ཡིག་བྲིས་དུས་ཙམ་པ་ལ་ཡིག་ཕྲེང་རེ་རེ་འགྲོ་དུས་སྐབས་སུ། ཨ་ནི་ཡིག་ཕྲེང་གཅིག་དེ་ཨ་ནི་ག་རེ་ཟ། ད་འདི་ག་སྤོ་སྟོང་ཆ་བྱས་ཚིག་གྲུབ་འདི་བར་དུ་རྫོགས་དུས་ཙམ་པ་ལ་ཡང་བསྐྱར་ཚིག་གྲུབ་གསར་པ་འགོ་བཙུགས་ར་གི། འདི་འགོ་བཙུགས་དུས་སྐབས་སུ་མུ་མཐུད་ནས་ཨིན་ཇི་ནང་བཞིན་འགྲོ་གི་མི་འདུག་ཨ་གི། བེད་ཁོ་རང་མ་བཟོས་འདི་བཟོ་ཡ་ལ་ཡང་ང་ལ་དཀའ་ངལ་ཤུགས་འཕྲད་ཡོད་དེ། དེ་ཏག་ཏག་ཡར་སླེབས་བྱས་ད་ལྟ་དེ་ཕར་ཕྱོགས་ཀྱི་བང་དང་ཚུར་ཕྱོགས་བང་ཏག་ཏག་འགྲོ་གི་མི་འདུག་དེ་དཔེ་བ་རན་ཅིག་མ་འགྲོ་ཅིག་མར་ཟག་ཡོང་འདུག་ཐིག་གཉིས་པ་དེ་ལ་མར་ཟག་ཡོང་། དེ་བྱས་ཨ་ནི་ད་ཡང་བོད་ཡིག་གི་ཡིག་གཟུགས་ཀྱི་ཚེག་དེ་ཚེག་ཅིག་ཡོད་རེད་བ། དེ་དང་ཨིན་ཇི་གི་ཡིག་གཟུགས་ཀྱི་ཚེག་དེ་ཚེག་གྲངས་ཏག་ཏག་བསྡད་ཀྱི་མི་འདུག་ང་རང་བསམ་ཚུལ་བྱས་ན་བོད་ཡིག་གི་ཚེག་གྲངས་18་དེ་ཨིན་ཇི་ལ་ཚེག་གྲངས་18་བྱས་ན་ཁོ་གཉིས་ཆེ་ཆུང་ཐེབས་འགྲོ་གི་འདུག་དེ་མཚམས་མཚམས་ང་ཚོ་བོད་ཡིག་དང་ཨིན་ཇི་གཉིས་ལྷན་དུ་སྦྱར་དགོས་ཁེལ་གྱི་འདུག་ཨ་གི། རེད། དེ་དུས་ཙམ་པ་ལ་བོད་ཡིག་18་བཞག་ཨིན་ཇི་ཡི་18་ད་ག་རང་མུ་མཐུད་འགྲོ་བཞག་པ་ཡིན་ན་ཨིན་ཇི་ཡིག་གཟུགས་དེ་དཔེ་ཆུང་ཆུང་ཆགས་འགྲོ་གི་འདུག་དེ་ཆེ་ཆུང་ག་འདྲས་བྱས་ནས་དཀའ་ངལ་དེ་འདྲ་ཞིག་འཕྲད་ཡོད་འདུག་དེ་ངས་ཞུ་འདོད་བྱུང་ཡོད། ཐུགས་རྗེ་ཆེ་གནང་། དང་པོ་དེ་ད་ཕལ་ཆེར་དེ་དཀའ་ངལ་དེ་ཡོད་མ་རེད། ཨ་ནི་དེ་གི་བར་གི་དོན་དག་དེ་འདི་རེད། ད་ལྟ་གི་མར་ཟག་འགྲོ་ཡ་དེ་རེད་བ་ཁོ། དེ་ཁ་མ་སྙོམས་ཡ་དེ་དེའི་བར་དེ་ཡིན་པ། དྲི་བ་གཉིས་པ་དེ་རེད་བ། དང་པོ་དེ་ད་ཅི་དེ་ཅག་ལན་རྒྱག་དགོས་ཡ་གི་མི་འདུག་རེད་བ་ཁོ། དེ་མ་རེད། ཁྱེད་རང་ནོར་རེད། ད་དེ་རེད་བ། ད་དེ་ལ་ཁྱེད་རང་འགྲེལ་བཤད་རྒྱག་ཡ་ལྷག་ཡོད་མ་རེད། ད་དེ་ཁྲེབ་ཁྲེབ་རྒྱག་ཡ་དེ་རེད་བ། ཌི་དེ་རེད་བ། ཌི་རྒྱག་ཡ་དེ་རེད་བ། ཤིབ་ཌི་རྒྱག་དེ། དེ་ལ་ཛ་ལ་དེ་རེད་བ། ཛ་རེད་བ། རེད་རེད་རེད་རེད། དེ་རེད། དེ་དེ་འདྲ་མ་རེད། དེ་ངས་བཟོས་བཞག་མ་རེད་ད། ད་དེ་ག་རེ་བྱས་ནས་བྱས་པ་རེད་ཟེར་ན། ད་ང་ཚོས་དང་པོ་དེ་ཀི་བོར་དེ་བཟོ་དགོས་ར། ཀི་བོར་ཟེར་ད་མཛུབ་གནོན་དེ་བཟོ་དགོས་ར་བ། བཟོ་དུས། ད་ང་ཚོས་མ་འདྲ་བ་གསར་པ་ཞིག་བཟོས་ན་ཡང་ང་ཚོ་རྙོག་དྲ་གསར་པ་གཅིག་སླེབས་རེད། དེ་རེད། དངོས་གནས་རེད། ད་བོད་ནང་ལོགས་ལ་ག་རེ་བྱས་རེད། དང་པོ་དེ་བན་ཌི་ཏ་དང་དེ་ནས་བེ་ཏ་ཕོན་ཊི་ཟེར་ཁོ་ཚོའི་འགྲོ་སྟངས་ལོགས་ཀ་གཅིག་བཟོས་ཚར་རེད། ད་ཚང་མ་གཅིག་སྐོམ་བསྡད་ཡོད་རེད། ཨ་ནི་ང་ཚོ་རྒྱ་གར་ནང་ལོགས་ལ་ད་གཙོ་བོ་རེད་ཤུགས་ཆེ་རེད། TCRC གི་འགྲོ་སྟངས་དེ་ད་ང་ཚོ་སྔོན་མ་གི་རྡ་རམ་ས་ལའི་དཔེ་མཛོད་ཀྱི་ཚེ་ཆེན་གྱི་སྒྲོལ་དཀར་དང་ཁོ་ཚོ་གི་འགྲོ་སྟངས་གཅིག་པ་བྱས་བྱས། ད་ལྟ་གི་པུ་ནེ་ནས་བཟོས་བྱས་ད་འདི་ང་ཚོ་TCRC གི་ཀི་བོར་འགྲོ་སྟངས་བྱས་རེད་པ་ཁོ། ད་འདི་རྒྱ་གར་ནང་ལ་ང་ཚོ་རྒྱ་གྲགས་བོད་གྲགས་ར་ཡོད་ཚད་ཚང་མ་གཅིག་གིས་སྐོམ་བསྡད་ཡོད་རེད་ད། ད་ང་ཚོ་དེ་སྨོན་ལམ་བོད་ཡིག་འདོན་དུས་སྐབས་ལ། ང་ཚོས་ཀི་བོར་མ་འདྲ་ངེས་གསར་པ་ཅིག་ཡང་ཅིག་བཟོས་པ་ཡིན་ན། ཡང་རྙོག་དྲ་ཐེབས་པ་གཅིག་རེད་ད། ད་མ་འདྲ་བ་གཅིག་མང་འགྲོ་མ་གཏོགས་ག་གེ་ཕན་གི་མི་འདུག་དེ་གཅིག་ནི་ང་ཚོས་མཐའ་མ་དེ་ག་རེ་བྱས་རེད་ཟེར་ན། སྨོན་ལམ་ཚིག་མཛོད་བཟོ་དུས་TCRC གི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་ཡིན་པ་བྱས་ཡོད་པ་བྱས། བན་ཌི་ཏ་ལ་ཡི་ཅིག་རོ་བོད་ནང་གི་དེ་དང་འགྲོ་སྟངས་ཡང་གཅིག་པ་གཅིག་རྐྱང་ཡོད་པ་ཅིག་དེ་འདྲའི་ཀི་བོར་འགྲོ་སྟངས་མ་འདྲ་ངེས་གསུམ་ཟིན། འདི་ནི་ཁྱེད་རང་ག་རེ་འདོད་ཀྱི་ཡིན་ན་ད་ང་ཚོ་དེའི་སྒང་ལ་བཞག་རེད། དེ་རེད། ཡིན་ན་འདི་ཁོ་ཚོས་གི་བཟོ་ཡ་དེ་ད་ག་ཚོད་བསམ་བློ་མ་བཏང་བཟོས་ཡོད་མ་རེད་ད། གཙོ་བོ་ང་ཚོ་ཕྱི་ལོགས་བཟོ་ཡ་དེ་དབྱིན་ཇིའི་སྒྲ་གདངས་ལ་བསྟུན་ནས་བཟོས་རེད། བོད་ནང་གི་བཟོ་ཡ་དེ་ཚོ་ཡི་གེ་གི་གྲངས་ཀ་བེད་སྤྱོད་མང་ཉུང་ལ་བསྟུན་བཟོས་རེད། དཔེར་ན་ཡི་གེ་ས་དང་ཁ་དང་དེ་ཚོ་ལ་སོགས་པ་བེད་སྤྱོད་མང་ཤོས་ཆགས་ཀྱི་ཡོད་རེད་བ། ད་ནམ་རྒྱུན་དེ་བཞིན་དུ་དེའི་མཛུབ་གུ་བཞི་དེ་ཐག་ཉེ་ས་དེ་ཁོ་ཚོ་དེ་བཞག་བྱས། ཨ་ནི་དེ་ནས་བེད་སྤྱོད་ཉུང་རུ་ཉུང་རུ་འགྲོ་དེ་ཕར་ཐག་ཐག་ལ་བཞག་ནས་བོད་ནང་གི་ད་ལྟ་བན་ཌི་ཏ་དང་ཁོ་ཚོ་གི་འགྲོ་སྟངས་དེ་དེ་འདྲ་རེད། ད་བསམ་བློ་གཅིག་ཡང་མ་བཏང་མཁན་དེ་ཕལ་ཆེར་འབྲུག་པའི་དེ་ཡིན་པ་ཡོད། མགོ་ནས་ཁ་ཁ་བྱས་ནས་30་ཐམ་པ་དེ་ཕར་བརྩིས་བཞག་རེད་བ། ད་དེ་བསམ་བློ་བཏང་དགོས་ཡ་གལ་ཡོད་མ་རེད་བ་ཁོ། དང་པོ་གཉིས་པ་གསུམ་པ་བྱས་ནས་ཁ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 ་བྱས་ཕར་བསྒྲིགས་བཞག་རེད། ད་ཁོ་དེ་བསམ་བློ་གཅིག་ཡང་མ་བཏང་བའི་ལས་ཀ་དེ་རེད། ད་ལྟ་འདི་འདྲ་བོ་ཅིག་ནས་ཡང་བསམ་བློ་བཏང་ཡོད་རེད། གཙོ་བོ་དེ་དབྱིན་ཇི་གི་སྒྲ་གདངས་དང་ཁོ་གཉིས་མཐུན་པ་བྱས་ནས་བཟོས་རེད་བ་ཁོ། ཡིན་ན་འདི་གཙོ་བོ་ང་ཚོས་བཤད་བཞག་ས་དེ་TCRC བཤད་བཞག་རེད། འདི་མ་བཞག་པ་བྱས་བྱས་ང་ཚོ་གཅིག་བཟོས་ནས་བཟོ་མ་ཐུབ་ཡ་སྐད་མ་འདི་འགྱུར་བ་བཏང་ཡ་གཅིག་པ་རེད་བ་ཁོ། ཡིན་ནའི་ཡང་ང་ཚོ་རྙོག་དྲ་གཅིག་ལངས་མ་གཏོགས་སྐད་ཕན་ཐོགས་མི་འདུག་དེ་སོང་ཙང་། ང་ཚོས་ཁོ་ཚོ་ལ་བསྟུན་ནས་བཟོས་ཡིན་ཟེར་དོན་དག་རུ་རྡོག་རྡོག་དེ་གཅིག་བྱས་རེད་བ་ཁོ། གཉིས་པ་དེ་ཡི་གེ་གི་དེ་རེད། ཝོར་ནང་ལོགས་ལ་ཡི་གེ་འབྲི་དུས་མཐའ་ཡི་ཡོན་དེ་ཁ་མ་མཉམ་ཡ་དེ་བོད་ཡིག་གཅིག་པོ་མ་རེད། ཧིན་དུ་ལ་ད་ག་རང་ཡོད་རེད། ད་དེ་སྐད་ཡིག་མང་པོ་ཞིག་ལ་ཁོ་ཝོར་ཁོ་རང་རང་གི་ང་ཚོ་དཀའ་ངལ་ཟེར་ནས་མི་འདུག་དེ་ཆགས་བསྡད་དགོས་རེད་ཁོ། དབྱིན་ཇི་འདྲ་བ་འདི་ད་གང་ལ་གང་འཚམ་ཡག་པོ་བསྡད་ཀྱི་འདུག་མ་གཏོགས། བ་རུ་ལ་དེ་སི་པེ་སི་སྟོང་པ་བཞག་མ་བཞག་ནས་འགྲོ་དགོས་ངེས་ཀྱི་སྐད་ཡིག་ཚང་མ་ལ་འདི་དཀའ་ངལ་དེ་ཡོད་རེད་ཁོ། ཁ་མ་སྙོམས་ཡ་ཅིག་ཡོད་རེད་པ་ཁོ། རྒྱ་ཡིག་རྒྱབ་ནས་ད་ག་རང་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་རྩ་བའི་འདི་འདྲས་རེད། ཁོ་ཚོ་དེ་ཞེ་དྲག་གི་ལས་ཀ་དེ་བྱེད་ཀྱི་མ་རེད་པ་ཞིག་དགོས་ཡ་ཟེར་ཡོད་མ། ཁོ་ཚོ་དེའི་མིང་ལ་ཨོ་ཕི་སི་ཟེར་གི་འདུག་ཨོ་ཕི་སི་ཟེར་དུས་ལས་ཁུངས་ནང་ལོགས་ཀྱི་ལས་ཀ་ཆུང་ཙག་དེ་ཚོ་བྱེད་ས་དང་རྩོམ་ཡིག་འདྲ་དེ་འདྲས་བྲིས་ས་ཅིག་བཟོས་རེད་དེ། མི་ཞིག་དེབ་སྒྲིག་ས་ལ་བཟོས་ཡོད་མ་རེད་ཨོ་ཕི་སི་དེ་ར། མའི་ཀྲོ་སོཕ་ཁོ་ཚོ་གི་དེབ་སྒྲིག་ས་འདི་ལོགས་སུ་ཡོད་རེད་བ། ད་ལྟ་གི་ཅིག་ཡོད་རེད། འདི་ན་ང་ཚོ་ད་ལྟ་བ་ཅིག་ཨིན་ཌི་ཛའིན་ཡིན་ན་རེད། པེ་ཇི་མེ་ཀར་ཡིན་ན་རེད། ག་རེ་ཡིན་ན་ཁོ་རང་དེབ་སྒྲིག་ས་འདི་དེབ་སྒྲིག་ས་ལོགས་ཀ་རེད། ཡང་ཁོ་རང་ཁྱད་ཆོས་གཅིག་ཡོད་རེད་བ། འདི་རེད། མའི་ཀྲོ་སོཕ་ཨོ་ཕི་སི་དེ་ཨོ་ཕི་སི་གི་ལས་ཀ་བྱེད་ས་གི་འདི་ནི་ལས་ཀ་ཆུང་ཙག་གི་ད་ག་རེ་ཟེར་དགོས་རེད། ཅིག་ཡི་གེ་འབྲི་རེ་དང་ཕར་ཚུར་ཅིག་ཙར་ཙུར་ལས་ཀ་བྱེད་ས་རེད་མ་གཏོགས་དེབ་སྒྲིག་ས་དེ་འདྲས་མ་རེད་ཁོ། ཡིན་ནའི་ད་ང་ཚོ་ཁ་ཤས་ཀྱིས་དེ་དེ་ནང་དེབ་རུ་བསྒྲིགས་ནས་གང་ལྟར་ཅིག་འདོན་འདོན་བཞག་གི་རེད་བ། ཁོ་མ་གཏོགས་དེབ་སྒྲིག་ས་གི་མཉེན་ཆས་དེ་འདྲས་མ་རེད་ཁོ། ད་ང་ཚོ་ཨིན་ཌི་ཛའིན་དང་འདི་ཚོའི་ནང་འགྲོ་ལོག་ན་བོད་ཡིག་ལ་དཀའ་ངལ་ཅིག་གང་ཡང་ཡོད་མ་རེད། ཏག་ཏག་ཡོད། དེ་ནས་ག་རེ་ཡིན་གོ། ད་ཅིག་ངས་རྒྱས་བཤད། ཡི་གེ་ཡིག་གཟུགས་ཆེ་ཆུང་། ད་འདིའི་དཀའ་ངལ་ཡག་ཤོས་འདྲ་བོ་དེ་ང་ཚོ་སྨོན་ལམ་བོད་ཡིག་གསུམ་པ་དེ་ཡིན་ཟེར་ངས་སྤོར་ཤོར་འདྲ་བོ་བཤད་ཀྱི་ཡོད། རེད་བ། སྨོན་ལམ་བོད་ཡིག་གསུམ་པ་དང་དབྱིན་ཇིའི་ཡིག་གཟུགས་གཉིས་ཀྱི་བར་ལ་ཆེ་ཆུང་ཞེ་དྲག་ཁྱད་པར་ཡོད་མ་རེད། ད་ཧི་མ་ལ་ཡ་འདྲ་བོ་ཅིག་ན་ང་ཚོས་ཀྱི་དེ་ནམ་རྒྱུན་གྱི་ཡི་གེ་ཀློག་དགོས་ན་20་སྒང་ལ་མ་བཞག་ན་ཀློག་ཁོ་ན་ཐུབ་ཀྱི་མི་འདུག་གོ། དེ་བཞིན་དུ་ད་ལྟ་ང་ཚོས་འདི་སྨོན་ལམ་བོད་ཡིག་དེ་ཡིག་གཟུགས་ཀྱི་ཆེ་ཆུང་དེ་དབྱིན་ཇི་དང་ཁ་མཉམ་ཤོས་ཆེ་ཆུང་འདྲ་ཤོས་དེ་ཆགས་ཡོད་རེད། དེ་ནས་གཅིག་པ་གཅིག་རྐྱང་ཞིག་དགོས་ན་ད་ལྟ་དེ་སྨོན་ལམ་ཡིག་གཟུགས་ནང་ཡུ་ནི་སྨོན་ལམ་ཡུ་ནི་སན་སི་ཕིག་ཟེར་གཅིག་ཡོད་རེད་གོ། དེ་རྐང་བཙུགས་ནས་གློག་ཀླད་རང་ནང་ལྟ་ཡག་དོན་དག་ལ་བཟོས་རེད། དེ་དང་དབྱིན་ཇི་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་ཡོད་ད་གོ། དེ་རེད། གཞན་པ་དེ་ཚོ་ཡང་ཏོག་ཙམ་འགྱུར་བ་བཏང་ཡོད་རེད། དེ་མ་བཏང་ན་གང་བོད་ཡིག་ལ་ཅིག་མང་པོ་ཞིག་བཙལ་དགོས་རོགས་གོ། དེ་བཞིན་དུ་དང་པོ་ནས་འགོ་བཙུགས་ནས་ཡི་གེ་ཁ་ཤས་ཁོ་དང་མཉམ་པོ་བཟོས། ཁ་ཤས་རྦད་དེ་རིང་པོ་ཞིག་བཟོས་བཞག་ནས་མ་འདྲ་ངེས་བཟོ་ས་ཡང་འགྲོ་གི་མ་རེད་བ་གོ། བོད་ཡིག་ལ་དཀའ་ངལ་ཅིག་དེ་རེད། ཧི་མ་ལ་ཡའི་ཡིག་གཟུགས་དེ་ཆུང་དྲགས་ནས་ང་ཚོ་རྦད་དེ་ཌེ་སི་ཊོབ་སྒང་ལ་བཞག་དུས་ཀློག་ཁོ་རང་ཤེས་ཀྱི་མི་འདུག་གོ། ད་འདིའི་སྨོན་ལམ་སྒང་ལ་བཞག་པ་ཡིན་ན་དབྱིན་ཇི་དང་ཆེ་ཆུང་གཅིག་པ་གཅིག་རྐྱང་བསྡད་ཀྱི་རེད་ད་གོ། རྡོག་རྡོག་རེད་དེ་དེ་རེད། དཔེར་ན་དེ། འོ་ད་འདི་བོད་ཡིག་གི་དེ་བྱས་རེད་བ་གོ། ད་མ་ཚད་ག་འདྲ་ར་ཞིག་ཡིན། འོ་ད་འདི་བྱས་འདྲ་བ་ཡིན་ན་འདི་གི་དབྱིན་ཇི་གི་ཡིག་གཟུགས་དང་ཆེ་ཆུང་གཅིག་པ་གཅིག་རྐྱང་ཡོད་རེད་ད་གོ། རྡོག་རྡོག་ར་ཞིག་རེད་བ་གོ། ཧི་མ་ལ་ཡ་ར་ཞིག་བཞག་པ་ཡིན་ན་ཀློག་ཁོ་རང་ཐུབ་ཀྱི་མ་རེད་ད། རྡོག་རྡོག་ར་དེ། འདི་བོད་ཡིག་ནས་འགྱུར་བ་བཏང་ཤེས་ན་འགྲིག་ཡོད་རེད་གོ། འགྱུར་བ་བཏང་ཡ་འདི་རྣམ་པ་ཚོ་དག་བལྟས་པ་ཡིན་ན་འདི་ནང་རེད། ཝིན་ཌོ་7་ཡིན་ན། དེ་པར་སོ་ན་ལའི་ཛི་ཟེར་འདི་ནང་ལ་ཕྱིན། འདི་ཚོན་ཁྲ་གཅིག་བརྗེ་པོ་རྒྱག་ཞིག་ད་གོ། འདི་ནང་ལ་ཕྱིན། འདི་ནང་ལ་ཕྱིན། འདི་ནས་འགྲོ། འདི་ནང་ཨའི་ཀོན་ཟེར་ཡོད་ད་དེ། ངས་དེ་སྨོན་ལམ་སྒང་ལ་བཞག་འདུག་གོ། དེ་བཞག་པ་ཡིན་ན་ཁོ་ཆ་ཚང་འགྲོ་གི་རེད། ཨ་ནི་ཝིན་ཌོ་8་ད་དེ་ངས་ལམ་སང་སྤྲད་མ་སོང་། དེ་རྣམ་པ་ཚོ་གུ་གུལ་ནང་ལོགས་ལ་གཅིག་མནན་ཤོག་ད་ཧྲག་ཅིག་སྟོན་གི་རེད་གོ། དེ་མནན་ཤོག་ཟེར་གི་རེད། དེ་རྣམ་ད་ཏག་ཏག་འགྲོ་གི་རེད་གོ། དེ་ཝིན་ཌོ་8་བྱས་ཝིན་ཌོ་10་ཡོད་རེད་བ། ད་ཝིན་ཌོ་10་པ་སླེབས་བསྡད་རེད་གོ། དེ་ཚོའི་ནང་ལོགས་ལ། ད་དཔེར་ན་ང་ཚོས་ཀྱི་དེ་དེ་འདྲས་རེད། ཡིག་གཟུགས་དེ་ཚང་མ་དེ་ལས་ར་ཧི་མ་ལ་ཡ་ར་བ་ཞིག་སྒང་ལ་བཞག་པ་ཡིན་ན། ཡིག་གཟུགས་ཀྱི་ཆེ་ཆུང་དེ་ཁོ་རང་གི་དེ་ཌི་ཕོལ་ཊི་སའི་ཛི་དང་པོ་གི་ཨ་མ་དེ་དང་གཅིག་པ་གཅིག་རྐྱང་རེད། ངས་ཆེ་ཆུང་ཅིག་སྐད་བཏང་ཡོད་མ་རེད། དཔེར་ན། དེ་འདྲའི་འདྲ་བོ་ཞིག་ཁོ་ཧི་མ་ལ་ཡ་ཡིག་གཟུགས་དགུ་སྒང་ལ་བཞག་ན་བོད་ཡིག་རྩ་བ་ཉིད་ནས་ཀློག་ཁོ་རང་ཐུབ་ཀྱི་མ་རེད་ད་གོ། འཁྲིས་ལ་སླེབས་དུས་ནས། ང་ད་ངས་དེ་འགག་སོང་གོ། ཨོ་འདི་དོན་དག་གཅིག་དེ་འདི་རེད་ད། རྩ་བའི་ཡིག་གཟུགས་སུབ་ད་འདྲ་མི་འདྲ་ལ་མཐོ་དམན་དང་དེའི་བར་དུ་གི་ཆེ་ཆུང་འདྲ་མི་འདྲ་ཞེ་པོ་མང་པོ་ཡོད་རེད་ཁོ། ཡིན་གཅིག་ནས་ཚང་མ་གཅིག་པ་མ་རེད་ཁོ། ད་ག་བ་འདྲ་ཟེར་ཏེ། དེ། ཁྱེད་ནི་གོ་འདུག་སེ་ངས་ཕྲན་ནས་བལྟས་ནས་དེ་ཀློག་ཐུབ། ཡི་གེ་ཚང་མ་དེ་འདྲ་ཆགས་འགྲོ་གི་ད་གོ་དེ། དེ་ཧི་མ་ལ་ཡ་སྒང་ལ་བཞག་པ་ཡིན་ན། འདི་ནང་ལ་ཕྱིན་རོགས་གོ། དེ་ལ་བཞག་དེ་ལ་བཞག་དེ་ནས་ཨའི་ཀོན་བྱས་འདི་བྱས། འདི་རེད། སན་སི་ཕིག་ཟེར། ད་འདིའི་སྒང་ལ་བཞག་པ་ཡིན་ན་ཁོ་དེ་གཙོ་བོ་ཡིག་གཟུགས་འདི་བཟོ་ཡ་དེ་གློག་ཀླད་ཀྱི་ནང་ལོགས་ལ་སྙིང་རྗེ་མོ་དང་དབྱིན་ཇི་དང་ཆེ་ཆུང་གཅིག་པ་མཐོང་ཡ་གི་དོན་དག་ལ་ཅིག་བཟོ་རྒྱུ་དེ་རེད་བ་ཁོ། ཨ་ནི་ང་ཚོ་དེབ་མ་པར་སྐྲུན་བྱས་ཡིན་ན་ད་སོ་སོས་ཡར་འཐེན་མར་འཐེན་གར་མཐོ་དམན་འདྲ་ཅིག་སྒྲིག་བསྡད་ན་འགྲིག་གི་ཡོད་རེད་ཁོ། ན། དེ་གཙང་མ་རེད་ས། ན། སོང་། ཨ་ནི་ད་ག་རང་དུས་ཚོད་ཟིན་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན།